བཤད་མཁན་མང་པོ་མེད་ན་སྤྲད་མཁན་ཁག་པོ་མི་འདུག་དེ་ལ་ཁ་ནས་ཁྱོད་ལ། རེད། འོ་དེ་ཡིན་ཟེར་ད་ཁྱེད། དེ་ནས་ཕར་ཤོག་ཅིག་མི་འདུག་ཡ་ད་ང་ཚོ་ཞུས་བཞག་ལ། རེད་རེད་རེད་རེད། སོ། ལགས་སོ། ད་ཐོག་མ་འདི་ལ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡས་ཡིན་ལ། ད་རིང་ང་ཚོ་འདི་ངོ་དེབ་ཀྱི་ཐད་གཏོང་གཟིགས་གནང་མཁན་ཨ་ནི་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཨ་རི་ནིའུ་ཡོག་ནས་གུས་མོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་གི་ཡོད། ངའི་མིང་ལ་ཡ་སྨན་པ་རྗེ་བཙུན་འཆི་མེད་ཅེས་ཞུ་གི་ཡོད། ད་རིང་ང་ཚོ་དེ་ངོ་དེབ་ཀྱི་ཐད་གཏོང་ཐོག་ལ་འདི་བཅར་ཡས་འདི་ཉེ་ཆར་བདུན་ཕྲག་གཅིག་གོང་ལ་ཡ་ད་ང་ཚོའི་ངོ་དེབ་ཀྱི་སྒང་ལ་དེ་འདྲ་ཞིག་བྱས་འབྲས་ནད་སྔོན་འགོག་གི་སྐོར་ལ་ང་ཚོས་གསལ་བསྒྲགས་ཅིག་འདུག་བྱས་ཕུལ་ཡོད། ད་རིང་དེ་ང་ཚོ་དངོས་སུ་ད་འདི་འབྲས་ནད་སྔོན་འགོག་གི་ད་འཕྲོད་བསྟེན་དང་འབྲེལ་བའི་འབྲས་ནད་སྔོན་འགོག་སྐོར་ལ་ཡ་ང་ཚོས་དེ་དངོས་སུ་བཅར་བྱས་ཨ་ནི་དེ་ལ་སྨན་པ་ཚུལ་མིན་སྐལ་བཟང་ལགས་ཀྱིས་ཨ་ནི་ལྷན་རྒྱས་ཚོ་ལ་ཡ་འདུག་བྱས་འཕྲོད་བསྟེན་གྱི་འདུག་བྱས་གཏམ་བཤད་གསུང་བཤད་དེ་འདྲ་གནང་གི་རེད། ཨ་ལ་ང་ལ་འདིའི་གསུང་བཤད་དེ་དབུ་འཛུགས་མ་ཞུས་གོང་ལ་ཡ་གུས་མོས་འདི་ནས་མར་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན་བསམ་སོང་། རྩ་བའི་གི་ལྷན་རྒྱས་ཚོ་ངོ་དེབ་ནམ་ཞག་རྒྱུན་དུ་ད་ང་ཚོ་གི་དེ་འདྲ་རྗེ་བཙུན་ཀུན་ཕན་གླིང་གི་ཚོགས་པའི་གི་ངོ་དེབ་ཀྱི་སྒང་ལ་ད་ནམ་རྒྱུན་ནམ་ཞག་རྒྱུན་དུ་ད་ཐུགས་སྣང་དང་དོ་སྣང་གནང་བཞུགས་མཁན་གྱི་ཨ་ནི་མི་མང་པོ་ཅིག་གིས་ང་ཚོ་ལ་ཡ་བཀའ་འདྲི་ཅིག་ག་རེ་གནང་གི་འདུག་ཞུས་པ་ཡིན་ན། དེ་ང་ཚོའི་གི་ད་ལྟ་ཚོགས་པ་འདི་ཨ་ནི་ས་ཆ་ག་བ་ལ་ཡོད་རེད། ང་ཚོའི་སེན་ཊར་འདི་ས་ཆ་ག་བ་ཡོད་རེད་ཞེས་བྱས་བཀའ་འདྲི་འདི་འདྲའི་སྒེར་ལ་ད་ཅིག་ཟུར་ལ་ཡ་ངོ་དེབ་ཀྱི་ད་མེ་སེན་ཇར་ཞུ་གི་ཡོད་རེད་བ་ལ། དེ་འདྲའི་ལ་ཡ་བཀའ་འདྲི་གནང་མཁན་འདི་འདྲ་ནམ་རྒྱུན་ཕེབས་ཀྱི་འདུག་འདི་བྱས་བྱས་ན་རྣམ་པ་ཚོའི་རྩ་བའི་གི་མང་པོ་ཅིག་གིས་མཁྱེན་མདོག་ཁ་པོ་རེད། ང་ཚོའི་གི་ཚོགས་པ་འདི་ས་ཆ་ག་བ་ཡོད་ག་བ་ཡོད་མེད་དེ་མང་པོ་ཅིག་གིས་ད་མཁྱེན་གྱི་མེད་དུས་ཨ་ནི་ང་ཚོས་འདི་ནས་ཡ་ཅིག་དེ་འདྲ་ཅིག་ཞུས་ན་བསམ་སོང་བ་ལ། ང་ཚོས་ཡང་གསལ་བཤད་ཟེར་དགོས་རེད་བ། འདི་དང་ངོ་སྤྲོད་ཅིག་ཞུས་ན་བསམ་སོང་། རྩ་བའི་གི་ང་ཚོའི་གི་ད་ལྟ་ཚོགས་པ་འདི་ཨ་ནི་ཨ་རིའི་གི་ནང་དུ་ནིའུ་ཡོག་ནང་དུ་འདུག་བྱས་ཡོད་རེད་ཅེས་ཞུ་ཡས་ཡིན། ནམ་ཞག་རྒྱུན་དུ་ད་ང་ཚོའི་གི་རྩ་བའི་གི་ཚོགས་པའི་གི་ད་དམིགས་ཡུལ་དང་ཅིག་ལས་འཆར་འདྲ་བོ་གཙོ་བོ་འདི་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། བོད་ཀྱི་རིག་གཞུང་གི་ད་འདུག་བྱས་སྲུང་སྐྱོབ་ཀྱི་ཆེད་དུ་ད་ང་ཚོ་བཙུན་པའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། འདི་གི་ཐོག་ནས་ནམ་རྒྱུན་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་སྒོ་ནས་སྤྱི་ཚོགས་ལ་ཡང་འཕྲོད་བསྟེན་སྔོན་འགོག་གི་ཆེད་དུ་ཨ་ནི་ས་གནས་ནིའུ་ཡོག་ནིའུ་ཇེར་སི་གི་མི་མང་རྣམ་པ་ཚོ་དང་ད་ག་ནང་བཞིན་ད་ཨ་རི་ནིའུ་ཡོག་གཅིག་པོ་མིན་པའི་གི་ས་གནས་ད་ས་ཕྱོགས་གཞན་པ་ལ་ཡང་ཨ་ནི་ང་ཚོའི་ཕྱོགས་བསྐྱོད་ཀྱི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་ཞབས་ཞུ་ཅིག་སྒྲུབ་བསྡད་ཀྱི་ཡོད་རེད། ཨ་ནི་ཞར་བྱུང་དུ་དེ་ང་ཚོའི་ས་གནས་ནིའུ་ཡོག་ནང་དུ་རྒྱུན་དུ་ད་དེ་འདྲའི་ཡོ་གའི་གི་འཛིན་གྲྭ་ལུས་སྦྱོང་རེད་བ། འཕྲོད་བསྟེན་བདེ་ཐང་ལ་ཕན་པའི་ཆེད་དུ་ལུས་སྦྱོང་འཛིན་གྲྭ་ཅིག་ང་ཚོ་རྟག་པར་འདུག་སེ་གོ་སྒྲིག་ཞུས་བསྡད་ཀྱི་ཡོད་ལ། མཉམ་དུ་ལ་ཡ་སྐབས་རེ་ཡང་ང་ཚོའི་ལུས་རྩལ་འཕྲོད་བསྟེན་རང་དང་འབྲེལ་བ་ཡོད་པའི་གི་ཛུམ་པ་ཟེར་དུས་ད་དེ་འདྲའི་གཞས་དང་ཞབས་བྲོའི་ཐོག་ནས་ད་རེད་བ། འཕྲོད་བསྟེན་ལ་ཡ་ད་དེང་སང་ཛུམ་པ་ཟེར་ནས་འཁྲབ་ཡ་དེ་འདྲའི་གཞས་དེ་འདྲའི་ཞིག་ཡོད་རེད་བ། འཕྲོད་བསྟེན་བདེ་ཐང་ལ་ཕན་པའི་ཆེད་དུ་དེ་འདྲའི་ཡང་ང་ཚོ་སྐབས་རེ་གོ་སྒྲིག་ཞུ་གི་ཡོད། དེ་བཞིན་ད་ང་རང་ཚོ་གི་གཙོ་ཆེ་གི་ད་ང་རང་ཚོ་བོད་མི་རིགས་ཀྱི་ད་བླ་སྲོག་རེད་བ། སྲོག་རྩ་ལྟ་བུ་ད་འདི་གཙོ་བོ་དེ་ང་ཚོ་རང་ཚོའི་བོད་ཀྱི་སྐད་ཡིག་དེ་ཆགས་བསྡད་ཡོད་དུས་ཨ་ནི་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་ཡས་ཀྱི་སླད་དུ་ཨ་ནི་ང་ཚོའི་སྐབས་རེ་ཨ་ནི་བོད་ཡིག་ལ་ཡང་དོ་སྣང་ཡོད་མཁན་ཡོད་པ་ཡིན་ན་ཨ་ནི་དེ་གས་ལ་ཁོང་རྣམ་པ་ཚོ་ལ་ཡང་སྤྱི་ཚོགས་ལ་ཡང་ད་བོད་ཡིག་གི་ཡང་འཛིན་གྲྭ་ཅིག་ང་ཚོ་འདི་ཞེ་པོ་ཅིག་ཞུ་བཞིན་པ་ཡིན་ཞེས་ཞུ་ཡས་ཡིན། དེ་བཞིན་ཨ་ནི་སྐབས་རེ་སྐབས་རེ་ཡང་ང་ཚོའི་གི་ཆོས་ཕྱོགས་ཀྱི་ཨ་ནི་བྱེད་སྒོ་ཁག་དེ་འདྲའི་ད་ཚོགས་པའི་གི་ཐོག་ནས་ཆོས་ཕྱོགས་ཀྱི་བྱེད་སྒོ་འདི་ཨ་ནི་སྐབས་རེ་ང་ཚོ་སྒྲོལ་མ་མཚན་ལྡན་འདི་འདྲའི་གནང་ཡས་ལ་སོགས་པ་དེ་འདྲའི་ཅིག་གི་ཐོག་ནས་ད་གཙོ་ཆེ་ཤོས་འདི་ད་ང་རང་ཚོའི་གི་བོད་པའི་གི་རིག་གཞུང་སྲུང་སྐྱོབ་ཀྱི་ད་འདུག་སེ་ཚོགས་པ་ཅིག་ང་ཚོ་ཆགས་བསྡད་ཡོད་དུས་ཨ་ནི་དེ་འདྲའི་གི་ད་ལྟའི་ཆ་ལ་ཡང་ལས་འཆར་འདི་འདྲའི་ཅིག་ང་ཚོ་གོ་སྒྲིག་ཞུ་བྱས་ཨ་ནི་ལས་འཆར་འདི་འགྲོ་དང་འགྲོ་བཞིན་པའི་གི་དེ་འདྲའི་ཅིག་ཆགས་བསྡད་ཡོད་ཅེས་འདི་ཅིག་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། ད་ད་རེས་ང་ཚོའི་གི་ད་གལ་ཆེ་ཤོས་ཀྱི་ད་ང་ཚོ་དེ་ད་རེས་དེ་འདུག་སེ་ངོ་དེབ་ཀྱི་ཐད་གཏོང་གི་བརྒྱུད་ནས་ཨ་ནི་གོ་སྒྲིག་ཞུ་དགོས་ཡས་གཙོ་བོ་དེ་ད་ག་རེ་ཡིན་ཞུ་བ་ཡིན་ན། འབྲས་ནད་སྔོན་འགོག་གི་སྐོར་ལ་རེད་བ། འབྲས་ནད་ཟེར་དུས་ད་ཀེན་སར་རེད་བ་ལ། བོད་པའི་གི་གསོ་བ་རིག་པའི་གི་ནང་ལ་འབྲས་ནད་ཟེར་གི་རེད་བ། ད་ཕྱི་ལུགས་ཀྱི་ཐོག་ནས་ཀེན་སར་གྱི་ནད་གཞི་རེད་བ། ད་འབྲས་ནད་ཀེན་སར་གྱི་ཐོག་ལ་ཡ་ཨ་ནི་ང་ཚོའི་མང་ཚོགས་ལ་སྤྱི་ཚོགས་ལ་ཡ་ད་ངོ་དེབ་ཀྱི་ཐད་གཏོང་གཟིགས་གནང་མཁན་ཚོ་དང་ད་ག་ནང་བཞིན་སྤྱི་ཡོངས་ཀྱི་ད་མི་མང་གི་སྤྱི་ཚོགས་འཕྲོད་བསྟེན་སྤྱི་ལ་ཕན་ཡས་ཀྱི་ཆེད་དུ་ཨ་ ང་ཚོའི་དེ་འབྲས་ནད་སྔོན་འགོག་གི་ཐོག་ལ་ང་ཚོ་སྨན་རམས་པ་ཚུལ་སྐལ་བཟང་ལགས་ང་ཚོ་ཆེད་མངགས་གདན་འདྲེན་ཞུས་བྱས། ཨ་ནི་དེ་ལ་གཏམ་བཤད་ཅིག་གནང་རོགས་ཞེས་ཟེར་ནས་དེ་འདྲ་ཅིག་ཁ་སང་ཞུས་པ་ནང་བཞིན། ཨ་ནི་སྨན་པ་ལགས་ཀྱིས་ཨེམ་ཆི་ལགས་ཀྱིས་ད་དེ་རིང་ང་ཚོ་དངོས་སུ་དེ་ཕེབས་བྱས། ཨ་ནི་རྣམ་པ་ཚོ་ལ་འདུག་བྱས་ངོ་སྤྲོད་ཅིག་ནད་འབྲས་སྔོན་འགོག་གི་ཐད་ལ་འདུག་སེ་བཀའ་སློབ་གསུང་བཤད་ཅིག་གནང་གི་རེད། ད་རྩ་བའི་གི་ད་རྣམ་པ་ཚོ་ལ་ཡ་སྨན་པ་ཚུལ་ཁྲིམས་ལགས་ཆ་བཞག་པ་ཡིན་ན། ད་ཡང་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ཁོ་རང་གཙོ་བོ་ད་ལྟ་སྨན་རྩིས་ཁང་ནས་ཐོན་གནང་བའི་གི་སྨན་པ་ཅིག་ཏུ་ཆགས་བསྡད་ཡོད་རེད། དེ་ནས་འདི་ཡང་ཨ་ནི་སྨན་རྩིས་ཁང་གི་ད་ལྟ་སྨན་རམས་པ་ཅིག་བྱས། དེ་སྨན་རམས་པ་གི་ཐོག་ནས་དེ་ང་རང་ཚོ་ད་ལྟ་སྨན་རྩིས་ཁང་དུ་ད་ད་ལྟ་བར་དུ་སྨན་རྩིས་ཁང་ལ་ཡ་ཞབས་ཞུ་ཞུས་བྱས། མི་ལོ་25་གི་དུས་ཡུན་གྱི་རིང་ལ་སྨན་རྩིས་ཁང་གི་ད་སྡེ་ཚན་དུ་མ་སོང་ན་ད་སྔོ་སྨན་གྱི་རེད་བ་ལ་ཉམས་ཞིབ་སྡེ་ཚན་གྱི་ནང་ལ་ཕྱག་ལས་དུས་ཡུན་རིང་པོ་ཅིག་གནང་ཡོད་རེད་ལ། དེ་བཞིན་གྱི་ཁོང་གི་མཉམ་དུ་ད་གསོ་བ་རིག་པའི་གི་ད་ང་རང་ཚོའི་འཕྲོད་བསྟེན་གྱི་གསོ་བཅོས་ཀྱི་ཐོག་ལ་ཡ་ད་ང་ཚོ་ལ་ཡ་ཟས་སྤྱོད་སྨན་དཔྱད་བཞི་ཟེར་བྱས། ནད་གཞི་ག་འདྲ་ཞིག་ཡིན་པ་ཡིན་ནའི་བཅོས་ཐབས་མི་འདྲ་བ་ལྔ་ཞིག་ཡོད་དུས། ཨ་ནི་དཔྱད་ཟེར་གྱི་ད་ཐེ་ར་པི་ཟེར་གྱི་རེད་བ་ཨིན་ཇི་ཡིན་ན། དེ་འདྲ་ཨ་ནི་འཇམ་དཔྱད་དང་རྩུབ་དཔྱད་ཟེར་བྱས་ནས་གསོ་བ་རིག་པ་ནང་ལ་ཡ་འཇམ་དཔྱད་དང་རྩུབ་དཔྱད་གཉིས་ཡོད་པའི་ནང་ཨ་ནི་འཇམ་དཔྱད་ཀྱི་ཐོག་ལ་དམིགས་བསལ་གྱི་ཁོ་རང་ཆེད་ལས་པ་ཅིག་དང་ཁོ་རང་མཁས་དབང་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཞར་བྱུང་དུ་ཨ་ནི་ད་ལྟ་སྨན་རྩིས་ཁང་གི་སྔོ་སྨན་ཉམས་ཞིབ་སྡེ་ཚན་གྱི་ནང་དུ་ཨ་ནི་སྨན་རྩིས་ཁང་ནང་གི་ཐོག་ནས་ཁོ་རང་གིས་ག་རེ་གནང་ཡོད་ཟེར་ན། ཨ་ནི་དེ་འདྲའི་དེབ་མ་འདྲ་བ་ཨ་ནི་དྲུག་ཙམ་ཅིག་ཁོ་རང་གིས་ད་ལྟ་བར་དུ་ད་དེ་འདྲའི་རྩོམ་གནང་བྱས། ཨ་ནི་མི་མང་ལ་ཡ་ད་འགྲེམས་སྤེལ་དང་དེ་འདྲའི་ཞུས་གནང་ཡོད་རེད་ཅེས་ཀྱི། ཨ་ནི་ཁོང་གིས་ད་ལྟ་བར་དུ་འདས་པའི་ལོ་25་གི་དུས་ཡུན་གྱི་རིང་ལ་ཡ་ཨ་ནི་དེ་འདྲ་བྱས། དེ་འདྲའི་གི་ཕྱག་ལས་ཅིག་དེ་ནས་གནང་ཡོད་རེད་ཞེས་བྱས། ད་དེའི་ངོ་སྤྲོད་ད་མདོར་བསྡུས་ཙམ་ཅིག་ཡིན། ཡང་གཙོ་བོ་དེ་ད་རྣམ་པ་ཚོས་ཀྱི་ད་སྨན་པ་ཚུལ་ཁྲིམས་སྐལ་བཟང་ལགས་ཀྱི་ངོ་དེབ་ཀྱི་ནང་ལ་ཡང་མཁྱེན་མཁན་གྱི་ཡོད་རེད། མ་མཁྱེན་མཁན་ཡང་མང་པོ་ཅིག་ཡོད་དུས་རྣམ་པ་ཚོ་ལ་ངོ་སྤྲོད་མདོར་བསྡུས་ཙམ་ཅིག་བཤད་རྒྱུ་དེ་འདྲ་ཅིག་ཡིན། དེ་ཡིན་ལ། ད་ད་རིང་གཙོ་བོ་ད་སྐབས་སུ་བབས་པ་དེ་ད་ག་རེ་ཞུ་དགོས་རེད། ང་ཚོའི་གི་ངོས་ནས་ད་དེ་རྗེ་བཙུན་ཀུན་ཕན་གླིང་གི་ཚོགས་པ་འདིའི་ངོས་ནས་ད་འདུག་སེ་གོ་སྒྲིག་ཞུ་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་གཅིག་ག་རེ་ཡིན་ཞུ་བ་ཡིན་ན། ཨ་ནི་ནམ་ཞག་རྒྱུན་དུ་ད་ང་ཡང་སྨན་རྩིས་ཁང་ནས་ཐོན་པའི་གི་སྨན་པ་ཟུར་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་བཞིན་ཨ་ནི་དུས་རྒྱུན་ཨ་ནི་ས་གནས་ལ་ཡ་ད་མང་ཚོགས་ལ་གསོ་བ་རིག་པའི་སྒོ་ནས་འཕྲོད་བསྟེན་གྱི་ཞབས་ཞུ་ཞིག་སྒྲུབ་བསྡད་ཀྱི་ཡོད་དུས། ཨ་ནི་ད་རིང་གི་ད་ང་ཚོའི་གི་བགྲོ་གླེང་འདི་ཨ་ནི་གཙོ་བོ་སྨན་པ་གཅིག་གིས་སྨན་པ་གཅིག་ལ་ཡ་རེད་བ། བཅར་འདྲི་རེད་བ། ད་བཀའ་འདྲི་ཞུ་ཡས་ཀྱི་ད་དེ་གོ་སྐབས་འདི་ཨ་ནི་ང་དམིགས་བསལ་ཞིག་འདི་ཆགས་བསྡད་ཡོད། གང་ཡིན་ཞུ་བ་ཡིན་ན་རྩ་བའི་གི་ནམ་རྒྱུན་ནམ་ཞག་རྒྱུན་དུ་ད་ཅིག་སྨན་པ་གཅིག་ལ་ཡ་བཀའ་འདྲི་ཞུ་མཁན་འདི་མང་ཆེ་ཅིག་ད་ཅིག་གསར་འགོད་པ་འདི་འདྲ་རེད་བ་ལ། གསར་འགྱུར་འགོད་མཁན་འདི་འདྲ་དང་སྤྱི་ཡོངས་ཀྱི་ད་ནད་པ་གཅིག་གི་ངོས་ནས་ད་སྨན་པ་ལ་ཡ་ན་ཚ་འདི་འདྲ་ཅིག་ན་གི་འདུག་ག་དེ་ལ་སྨན་ག་རེ་མཆོད་དགོས་རེད། ད་ག་འདྲ་ག་འདྲ་བྱེད་ཀྱི་རེད་ཟེར་བྱས། སྤྱི་ཡོངས་ཀྱི་ད་ཆེད་ལས་པ་མང་ཆེ་འདྲ་བོ་ཆེད་ལས་པ་དེ་འདྲ་ཆགས་ཀྱི་ཡོད་མ་རེད་བ། ད་ད་རིང་ད་ང་གཉིས་གཉིས་ཀ་རེད་བ། སྨན་རྩིས་ཁང་ནས་ཐོན་པའི་སྨན་པ་ཟུར་པ་གཅིག་བྱས་རེད་བ། འདི་ཡང་ད་ད་རིང་དམིགས་བསལ་གྱི་ཁོ་རང་དེ་ལ་ཡ་ཆིབས་བསྒྱུར་གནང་ཡས་ཀྱི་ང་གཉིས་གཉིས་ཡུན་རིང་པོ་གཅིག་གི་རྗེས་ལ་ད་ཅིག་ག་རེ་ཞུ་དགོས་རེད། འདུག་སེ་ད་རིང་དེ་འདུག་སེ་བྱས་ཀྱི་གོ་སྐབས་བྱུང་བ་དེ་ལ་དཔེ་མ་སྲིད་ཀྱི་དགའ་བོ་བྱུང་སོང་བ། ང་རང་འདྲ་བོ་ཡིན་ན་རེད་བ། ཨ་ནི་ཐོག་མ་དེ་ལ་ཡ་ཅིག་ག་རེ་ཞུ་དགོས་རེད། སྨན་པ་ལགས་ལ་ཡ་ད་ནིའུ་ཡོག་ནང་དུ་ཕེབས་བྱས་ཨ་ནི་བྱོན་པ་ལེགས་ཞུ་ཡས་དང་། ཨ་ནི་ཡུན་རིང་པོ་ཅིག་གི་རྗེས་ལ་ང་ཚོ་ལྷན་འཛོམས་ལ་ཡི་ལྷན་འཛོམས་བྱུང་བ་འདི་དགའ་བོ་ཞེ་དྲག་བྱུང་ཞེས་ཞུ་ཡས་ཡིན། རེད་བ། ཨ་ནི་སྨན་པ་ལགས་སྨན་པ་ཚུལ་ཁྲིམས་ལགས་ཆ་བཞག་པ་ཡིན་ན་ང་གཉིས་གཉིས་དེ་འདྲའི་སྨན་རྩིས་ཁང་ལ་ད་ང་གཉིས་གཉིས་ཀ་སྐབས་10་པའི་གི་སྨན་པ་ཅིག་རེད་བ། སྨན་སློབ་ཅིག་ཆགས་བསྡད་ཡོད་རེད། 1998་ལོ་ལ་ཨ་ནི་འདུག་བྱས་ང་གཉིས་གཉིས་ཀྱི་སྨན་རྩིས་ཁང་གི་སྨན་པ་ཐོན། ཨ་ནི་སྐབས་དེ་དུས་ང་ཚོ་སྐབས་10་པ། སྐབས་10་པའི་གི་སྨན་རྩིས་ཁང་གི་སྐབས་10་པ་ད་ར་བར་བེ་ཆི་10་པ་ཆགས་བསྡད་ཡོད་རེད། ཨ་ནི་ང་གཉིས་གཉིས་ད་ད་ལྟ་བར་དུ་གསོ་བ་རིག་པའི་གི་ཨ་ནི་འདི་ག་རེ་ཞུ་དགོས་རེད། ལམ་ཁ་རང་ལ་ཕྱིན་བྱས། ཨ་ནི་དེ་ག་རེ་ཞུ་དགོས་རེད། ད་སྨན་གྱི་འཕྲོད་བསྟེན་གྱི་ཐོག་ལ་ཞབས་ཞུ་ཞུས་བྱས། ད་ལོ་25་ཙམ་ཅིག་འགྲོ་གི་འདུག་རོ་ལ། དེ་ཡིན་དུས་ཨ་ནི་སྨན་པ་ལགས་ལ་ཐོག་མ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཨེམ་ཆི་ལགས་ལ་ད་རིང་ངས་བཀའ་འདྲི་ཞུ་ཡས་དེ་ལ་ད་ངས་གོང་དུ་ཞུས་པ་ནང་བཞིན་སྤྱི་ཚོགས་ལ་ཡང་མང་ཚོགས་ཀྱི་འཕྲོད་བསྟེན་སྔོན་འགོག་ལ་ཕན་ཡས་རང་གི་ཆེད་དུ་ང་ཚོས་ད་དེ་ཐོག་ནས་འབྲས་ནད་ཀྱི་ཐོག་ལ་བཀའ་འདྲི་ཁ་ཤས་ཅིག་ཞུ་ཡས་ཡོད་ལ། ད་ད་རེས་ཁ་སང་ང་ཚོ་འབྲས་ནད་ཀྱི་ནད་གཞི་འདི་རེད་བ་ལ། སྤྱི་ཡོངས་ཀྱི་འཛམ་བུ་གླིང་ཁྱོན་ཡོངས་ཁོ་རང་ལ་ཡ་ད་འདི་འདྲ་རེད་བ་ལ། ན་ཚ་འདིའི་ནད་གཞི་འདི་ཛ་དྲག་ཅན་ཅིག་མི་གཅིག་ལ་ཡ་ན་ཚ་འདིའི་ནད་གཞི་འདི་ཕོག་པ་ཡིན་ན་ཧ་ཅང་གི་ཨ་ནི་ནད་ཚབས་ཆེན་པོ་བཟོ་འདྲ་བོ་དང་། མི་མང་པོ་ཅིག་ལ་འདིའི་ནད་གཞི་འདི་ཕོག་པ་དང་ཨ་ནི་སེམས་ཁྲལ། སོ་སོ་རང་ཉིད་ནད་པ་རང་ཉིད་གཅིག་པུ་མིན་པའི་གི་ཨ་ནི་སོ་སོ་གི་བཟའ་མི་ཕ་མ་བུ་ཕྲུག་སྤུན་ཀྱག་ཚོ་ནང་མི་ཚོ་ལ་ཡང་ཐུགས་ཁྲལ་རང་བཞིན་གྱི་ཡོང་ཡས་དང་རེད་བ་ལ། དེ་འདྲ་བྱས་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་འཛམ་གླིང་སྤྱི་ཡོངས་ཁོ་རང་ལ་ཡ་ད་འབྲས་ནད་ཀྱི་ནད་གཞི་ཟེར་དུས་ད་ཨེ་འདྲ་ཅིག་ ཡོང་གི་འདུག་ལ། ད་ལྟ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྙན་ཐོའི་ནང་ལ་འདུག་སེ་བལྟ་བ་ཡིན་ན་ག་རེ་འདུག་ཞུས་པ་ཡིན་ན། འཛམ་གླིང་ནང་ལ་ཡ་ད་འབྲས་ནད་ཀྱི་ཀན་སར། འབྲས་ནད་ཀན་སར་གྱི་རྐྱེན་པས་མི་གྲོངས་མཁན་དེ་ལོ་རེ་ལོ་རེ་ལ་དཔེར་ན་མི་ས་ཡ་10་ལྷག་འཛམ་གླིང་སྤྱི་ཡོངས་ལ་དེ་འདྲས་བྱུང་བསྡད་ཀྱི་འདུག་ཨ་ལ། ད་དཔེར་ན་ང་ཚོ་ཨ་རི་འདྲ་བོ་ལ་ཆ་བཞག་པ་ཡིན་ན་ལོ་རེ་རེ་ལ་འབྲས་ནད་ཀན་སར་ཕོག་པའི་གི་ནད་གཞི་ཁོ་རང་ད་མི་འདས་གྲོངས་སུ་འགྲོ་མཁན་དེ་ལོ་རེ་ལ་ཡ་འབུམ་10་ལྷག་ཡོང་བསྡད་ཀྱི་འདུག་འདི་གཅིག་བྱས། ད་ང་རང་ཚོ་དེ་ཡིན་དུས་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་དང་ཧི་མ་ལ་ཡན་གྱི་སྤྱི་ཚོགས་རེད། ང་ཚོའི་སྤྱི་ཚོགས་ལ་ཡ་ད་འབྲས་ནད་ཟེར་གྱི་ནད་གཞི་འདི་ཨེམ་ཆི་ལགས་ལ་བཀའ་འདྲི་ཞུ་ཡས་ལ་ཡ་ད་ནད་གཞི་འདི་ཛ་དྲག་ཆེ་ཆུང་ག་འདྲས་ཅིག་ཡིན་མིན་དང་། ཨ་ནི་ནད་གཞི་ཕོག་པའི་གི་མི་གི་བརྒྱ་ཆ་འདྲ་བོ་དེ་ཨེམ་ཆི་ལགས་ག་ཚོད་ཙམ་ཅིག་ཡོད་རེད་ཟེར་བ་ལ། ད་ལྟ་དུས་ཚོད་ལ་རེད་བ། ད་ག་ནང་བཞིན་པའི་ཨ་ནི་འདི་འབྲས་ནད་འདི་ད་ནད་གཞི་ཛ་དྲག་ཅན་ཆགས་སྟངས་འདི་ཨ་ནི་བོད་ཀྱི་གསོ་བ་རིག་པའི་སྒོ་ནས་ཨ་ནི་རྒྱུ་རྐྱེན་གཙོ་བོ་འདྲ་བོ་ཅིག་ག་རེ་ལ་ཐུག་བྱས་ཨ་ནི་ན་ཚ་འདི་འདི་འདྲ་ཅིག་ཆགས་ཀྱི་ཡོད་རེད་ཅེས་གཙོ་བོ་ང་བཀའ་འདྲི་འདི་འདི་འདྲ་ཞུ་ཡ་ཡིན་ལགས། ད་ད་རེས་ང་དེ་ནིའུ་ཡོག་ལ་ཨ་ནི་ཁྱུག་ཙམ་དེ་ལས་རེད། དེའི་ཞོར་ལ་ཨ་ནི་ད་ལྟ་རྗེ་བཙུན་ཀུན་ཕན་གླིང་གི་ད་ལྟ་འགན་འཛིན་རྗེ་བཙུན་འཆི་མེད་ལགས་ཀྱིས་འདུག་སེ་ང་ལ་འདུག་སེ་ད་ཞོར་ལ་སླེབས་པའི་ཞོར་ལ་ཨ་ནི་འདུག་སེ་འཕྲོད་བསྟེན་ཐོག་ལ་དེ་སེ་གཏམ་བཤད་བྱས་ན་ཡག་པོ་འདུག་ཟེར་གསུངས་སོང་ར། དེ་ནང་བཞིན་ད་སྤྱིར་བཏང་ནས་ད་ལྟ་རྗེ་བཙུན་ཀུན་ཕན་གླིང་དེ་དངོས་གནས་ད་སྤྱི་ཚོགས་ནང་ལ་ཨ་ནི་དངོས་གནས་ཀྱི་ཁ་ཡོད་ལག་ཡོད། ད་ལྟ་དཔེར་ན་ཆ་བཞག་ན་ནིའུ་ཡོག་འདྲ་བོ་ན་ཨ་ནི་གྲལ་ཁ་ཚུད་པའི་སྒང་རེད། ཨ་ནི་གནས་སྟངས་དང་གང་ཅིའི་ཐོག་ལ་དེ་ཚོས་ད་ག་ལོ་རེད། མི་དང་བྲེལ་བ་ཚ་པོ་ད་ནང་བཞིན་གྱི་དུས་ཚོད་བྲེལ་བ་ཚ་པོ་དེ་འདྲ་ཡོད་དུས་སྐབས་སུ་དེ་འདྲའི་ཐོག་ལ་ད་ཁོ་རང་གི་ཕྱག་ལས་ཞེ་པོ་ཅིག་གནང་གི། ད་ནང་བཞིན་མི་མང་གི་འཕྲོད་བསྟེན་ཆེད་དུ་ཡོ་ག་ཡིན་ན་རེད། ད་ནང་ནས་ཟབ་ཁྲིད་གནང་ཡས་ན་གང་ཅིའི་ཐོག་ལ་འདུག་སེ་གནང་དུས་སྐབས་སུ་ཧ་ཅང་གི་དཀའ་མོ་ཆོད། གང་ཅི་ནས་ང་ཚོ་ད་འཛིན་གྲྭ་གཅིག་པ་ད་ཅི་ངས་ལ་གསུངས་པ་ནང་བཞིན་ང་ཚོ་འཛིན་གྲྭ་གཅིག་པ་རེད། དེ་ཡིན་དུས་སྐབས་སུ་དེ་འདྲའི་ཐོག་ལ་ད་ཞབས་ཕྱི་གནང་ཞུ་དུས་སྐབས་སུ་ཨ་ནི་ང་རང་ཚོ་བོད་དམིགས་བསལ་གྱི་ང་རང་ཚོ་བོད་པ་ཚོ་ལ་ད་དེ་ནིའུ་ཡོག་འདྲ་བོ་ན་ད་སྨན་ཁང་དཀོན་པོ་འདྲ་བོ་ཡོད་རེད། དེ་སྨན་གྱི་ལག་ལེན་བྱེད་ཡས་ལ་ཡིན་ནའི་རྗེ་བཙུན་ལགས་ཀྱིས་འདུག་སེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཐོག་ནས་ད་ལྟ་བར་དུ་འདུག་སེ་ཕྱག་ལས་གནང་རྒྱུ་དེ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ཇི་ལྟར་ད་ང་དེ་ཞོར་ལ་སླེབས་པའི་སྐོར་ལ་ད་ད་ལྟ་རྗེ་བཙུན་ལགས་ལ་དེ་ནས་གསུངས་སོང་། ཁ་སང་ང་ལ་ད་ཀན་སར་ང་ཚོའི་ན་བོད་སྨན་ལ་འབྲས་ནད་དེ་འདྲས་ཟེར། དེའི་སྐོར་ལ་ཅིག་སྐད་ཆ་བཤད་ན་ཡག་པོ་འདུག་གསུངས་སོང་། ནས་ངས་ཀྱི་ད་འབྲས་ནད་དང་ད་ངས་ཀྱི་དེ་འདྲ་འབྲས་ནད་ཐོག་ལ་ང་རྦད་དེ་མཁས་པ་ཞེ་དྲག་ས་མ་རེད། དེ་ཡིན་ནའི་ཀྱི་ང་རང་ད་ལོ་25་ཙམ་ཕ་ཡ་སྨན་རྩིས་ཁང་ལས་ཀ་གནང་བྱེད་དུས་སྐབས་དམིགས་བསལ་གྱི་ནི་ད་ལྟ་སྔོ་སྨན་ཐོག་ལ་དང་ཨ་ནི་དཔྱད་བཅོས་ཐོག་ལ་དེ་ཚོའི་དམིགས་སུ་བཀར་ནས་ངས་སི་པེ་ཤ་ལའི་ཛི་དེ་ད་རང་རེད། ཡིན་ནའི་ཀྱི་ད་སོ་སོ་ཕ་ཡ་ལ་སྨན་རྩིས་ཁང་ལས་ཀ་བྱེད་པའི་སྐབས་སུ་ཨ་ནི་རྒྱལ་ས་ཁག་ལ་འགྲོ་ཡོད་རེད། ཧི་མ་ལ་ཡ་རི་རྒྱུད་ཁག་ལ་སྨན་རྩྭ་མཁོ་སྒྲུབ་བྱེད་ཡ་འགྲོ་རེད། དེའི་སྐབས་སུ་ནད་པ་ཞོར་ལ་ལྟ་ཡ་རེད། དེ་འདྲ་བྱེད་དུས་ད་དེ་ཚོ་གི་ཉམས་མྱོང་ཐོག་ནས་ངས་ཀྱི་དེ་ཚོའི་མ་མི་མང་ལ་ཕན་ཐོགས་ན་བསམ་གྱི་འདུག་སྤྱིར་བཏང་ནས་ང་ཚོའི་གི་ད་ལྟ་འབྲས་ནད་ལབ་ཡ་དེ་ང་ཚོའི་གི་སྨན་གཞུང་ནང་ལ་འབྲས་ལབ་ན་འབྲས་ནད་ལབ་ཡ་དེ་ཡོད་ར། ད་དེ་ང་ཚོའི་གི་དེ་ནང་ལ་རྨ་ཡི་ནང་ལ་ལྷན་སྐྱེས་རྨ་ཟེར། ལྷན་སྐྱེས་རྨ་ནང་ལ་ཨ་ནི་དྲུག་ཙམ་ཡོད་རེད། ད་དབྱེ་བ་འགྲོ་དེའི་ནང་ནས་ནང་ཚན་གཅིག་ཨ་ནི་འབྲས་ནད་དེ་ཆགས་ཡོད་རེད། འབྲས་ནད་དེ་ཡོད་དུས་སྐབས་སུ་འདི་འབྲས་ནད་ལབ་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་ད་ནང་དཔེ་ཆ་ནང་ལ་ཁ་ཤས་དེ་འདྲ་གསུངས་ཡོད་རེད། ད་ག་ལབ་ཟེར་ན། ང་ཚོས་ཁ་ལག་དེ་ཟ་སྟངས་ཡག་པོ་མ་ཤེས་པའི་ཐོག་ནས་ད་ཅིག་བྱུང་ན་ང་ཚོ་ཁ་ལག་ཟས་པའི་རྗེས་ལ་ཨ་ནི་ཉ་ཤུ་དྭངས་སྙིགས་ཕྱེ་བ་ར། ད་ང་ཚོས་དང་པོ་མྱག་པ་བྱས་ཨ་ནི་དེ་ནས་བྱུག་པ་བྱས་ཨ་ནི་དྭངས་སྙིགས་ཕྱེ་དེ་དེ་ཡག་པོ་མ་བྱས་ཡོང་གི། དཔེར་ན་ང་ཚོའི་སྨན་ནང་ལ་དེ་འདྲས་ཚོ་ད་ད་ལྟ་ཇི་ལྟར་ནས་ཨེམ་ཆི་ལགས་མཁྱེན་སྐོར་དེ་ད་མི་མང་གིས་དེ་མཁྱེན་རྟོགས་ཆེད་དུ་ད་གའི་ཉག་ཆེ་ཉག་པ་བྱས་ལ་དེ་ཉག་ཡས་དེ་གལ་ཆེ་ཤོས་རེད། ད་ནང་ང་ཚོ་གི་ཅིག་ཁ་ལོ་རེད། ཅིག་ཁ་ལག་ཟ་དུས་སྐབས་སུ་ལས་ཡག་པོ་རྒྱག་ཡས་ད་ཁ་ཅིག་ནི་ཕོ་བ་དེ་ལ་དཀའ་ངལ་མེད་འགྲོ་ཅིག་བཟོ་བ་རེད། ཁ་ཤས་ཀྱིས་ཡང་ཁ་ལག་ཏུ་རྡོག་རྡོག་ཟས་ཨ་ནི་ལས་མ་རྒྱག་པ་བྱས་དེ་བྱེད་དུས་སྐབས་སུ་ནི་ཕོ་བ་ནང་ལ་ཨ་ནི་དེ་ཕོ་བ་ནང་ལ་ཨ་ནི་ད་ལྟ་བད་ཀན་ཉག་ཆེ་དེ་ལ་དཀའ་ངལ་འཕྲད། ཨ་ནི་བྱིས་པ་འཇུ་བྱེད་འཇུ་བ་བྱས་ནས་ཁོ་འཇུ་ཡས་དེ་མ་ག་ལེ་ག་ལེ་རིམ་པ་བྱས་ནས་འཇུ་བ་བྱས། ཨོ། དེ་རྗེས་ལ་རླུང་མི་ཉན་གྱི་དྭངས་སྙིགས་ཕྱེ་ལ་དྭངས་སྙིགས་ཕྱེ་དུས་ད་ང་ཚོ་དེ་ན་དྭངས་མ་དང་སྙིགས་མ་ལབ་དུས། དྭངས་མ་དེ་ག་ནས་ཁྲག་ཤ་ཚིལ་རུས་པ་རྐང་ཁུ་བ་ལས་འདུག་སེ་མར་འགྲོ་གི་རེད། སྙིགས་མ་ལབ་དུས་ད་ང་རང་ཚོའི་གཅིན་པ་དང་ད་ནང་བཞིན་གྱི་ད་བཙོག་པ་ལ་སོགས་པ་དེ་ཚོ་སྙིགས་མ་ཆགས་ཡོད་ར། དེ་བྱས་ནས་ད་འབྲས་ནད་འོང་ས་རྩ་བ་དེ་ག་ནས་འོང་ཟེར་ན་དྭངས་མ་མ་ཞུ་བའི་ཐོག་ནས་འོང་གི་རེད། དེ་བྱེད་དུས་ད་དེའི་ནང་ལ་དྭངས་མ་མ་ཞུ་བའི་དབང་གིས་ཨ་ནི་རླུང་གིས་སྦྲིད་བྱས་ནས་རླུང་གིས་སྦྲིད་བྱས་ནས་རླུང་གིས་སྦྲིད་རྒྱུ་དེ། ཨ་ནི་རླུང་ལབ་དུས་ང་ཚོའི་ཁོང་ཁྲོ་རླུང་དེ་མ་རེད། དེ་ནང་ལོགས་ལ་ཡང་རླུང་གཅིག་འགྲོ་གི་རེད། དེ་གིས་སྦྲིད་ནས་ཨ་ནི་ཁོ་རྡོག་རྡོག་ཆགས་ནས་ཨ་ནི་བེ་ཏོ་ནང་བཞིན་ཆགས་ནས་ང་ཚོས་དཔེ་ག་རེ་བྱ་བ་ཟེར་ན་ ང་ཚོའི་བུལ་ཏོག་ཤིང་ཡོད་པ། བུལ་ཏོག་ཤིང་ནང་ལ་འབྲས་བུ་རོ་རོ་འདྲ་ཡོད་ད། དེའི་ནང་བཞིན་བྱས་ནས་ནི་ཁོ་མཁྲེགས་པོ་ཆགས་ནས་བསྡད་དང་། ཁོ་ཡར་འཁྱག་འགྲོ་ཡ་དང་དེ་འདྲ་བྱས་ནས་ནི་འབྲས་ནད་ཟེར་དེ་འདྲ་ཅིག་གསུང་གི་རེད། ཡང་ཁ་ཤས་ཀྱིས་ད་ལྟ་འགྲེལ་བཤད་ག་རེ་ཡོད་ཟེར། འབྲས་ཨོ་ག་རེ་འབྲས་ཟེར། འབྲས་ནམ་རྒྱུན་སྐབས་སུ་འདི་རེད། ཁ་སང་ང་ཚོ་འབྲས་ནམ་རྒྱུན་ཟ་ཡ་དེ་འབྲས་གཅིག་པ་རེད། ཡིན་དག་ཆ་དེ། ཡིན་ནའི་འབྲས་དེ་བཙོས་དུས་སྐབས་སུ་ཁོ་ཉག་ཉག་འདྲ་བོ་ཆགས་ཀྱི་འདུག་ཨ། དེའི་ནང་བཞིན་གྱི་ང་ཚོའི་གཟུགས་པོའི་གི་ཟུངས་ཁྲག་དེ་ཚོ་དང་ག་རེ་དྭངས་མ་དེ་ཨ་ནི་ཡག་པོ་མ་སྨིན་པ་བྱས་ནས་ཁོ་འབྲས་ནང་བཞིན་ཆགས་ནས་ཁོ་ཡང་རླུང་བསྒྲིལ་ནས་རྡོག་རྡོག་ཆགས་ནས་ཟིལ་པ་ནང་བཞིན་ཆགས་ཡ། འོ་དེ་འབྲས་ནད་ཟེར། ད་དེ་ཐ་སྙད་དེ་དེ་འདྲའི་འདྲ་བོ་ཅིག་ལ་གོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་གཅིག་བྱས། གཉིས་པ་དེ་ལ་ད་ཕྱི་ལུགས་ཀྱི་ཀེན་སར་ལབ་པ་རེད། ཀེན་སར་ལབ་དུས་སྐབས་སུ་ད་ལྟ་ང་ཚོའི་བཟོ་རིག་བཟང་12ཅིག་ཡོད་རེད། དེའི་ནང་ལ་ཀེན་སར་ལབ་དུས་སྐབས་སུ་ད་དེ་ལ་རེ་སན་གྱི་དེ་གི་ཊརམ་ཅིག་ཡོད་དུས་སྐབས་སུ་ཀེན་སར་ལབ་དུས་སྐབས་སུ་སྡིག་སྲིན་ཅིག་ལ་གོ་བ་རེད། སྡིག་སྲིན་དེ་ག་ཟེར་ན་ད་སྡིག་སྲིན་དེ་གི་ཁོ་འགྲོ་དུས་སྐབས་སུ་རྐང་ལག་ཚང་མ་འདུག་སེ་བྲལ་ནས་འགྲོ་གི་འདུག་ད་ས་ལ་ཟིན་ནས་འགྲོ་གི་འདུག་དེ་འགྲོ་ཐུབ་མི་འདུག་ཨ། དེ་བྱེད་དུས་སྐབས་སུ་དེ་འགྲོ་དུས་སྐབས་སུ་ད་ང་ཚོའི་གཟུགས་པོའི་ནང་སེལ་ཡོད་སྐྱོ་འདུག་སེལ་དང་ཨ་ནི་སེལ་དེ་ག་ལེ་ག་ལེ་ག་ལེ་ཟད་ནས་འདུག་སེ་ཟད་ཟད་ཨ་ནི་མི་གྱོང་པོ་ཆགས་ཡིན་ན། འོ་དེ་བཞིན་དུ་དེ་ག་ལ་ཟེར་ན་ཨ་ནི་ཀེན་སར་ལབ་དེ་ཆགས་ཡིན་དེ་འདྲས། ད་ང་ཚོ་སྨན་གཞུང་ནང་ལ་ག་རེ་ཟེར་ན་ཀེན་སར་དེ་ནང་ལ་ཨ་ནི་རིགས་ཀྱི་དབྱེ་བ་ཡོད་རེད། ད་རིགས་ཀྱི་དབྱེ་བ་གནས་ཀྱི་དབྱེ་བ། ད་དེ་ནང་ནས་གནས་ཀྱི་དབྱེ་བ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་གནས་ཀྱི་ནང་ལ་ད་ང་ཚོ་དེ་རིང་ཁ་སང་ང་ཚོའི་གི་སྤྱི་ཚོགས་ནང་ལ་ཀེན་སར་དེ་མང་ཤོས་དེ་ག་ནས་ཡོང་གི་ཡོད་ཟེར་ན་ནི། དེ་དོན་ལྔ་སྣོད་དྲུག་ཐོག་ནས་ཡོང་གི་རེད། དཔེར་ན་ཆ་བཞག་ན་ད་མང་ཆེ་དེ་ཕོ་བ་ཡི་ཀེན་སར། ད་ནང་བཞིན་མཆིན་པའི་ཀེན་སར། ད་ནང་བཞིན་གྱི་དེ་ག་གློ་བའི་གི་འབྲས་ནད། དེ་ནི་ཀླད་པའི་འབྲས་ནད། དེ་འདྲ་མང་པོ་བྱུང་འདུག་ད་འདི་ནང་ནས་མང་ཤོས་དེ་ཚོ་བཞི་དེ་རེད། ཡིན་དུས་སྐབས་སུ་ད་འདི་ག་འདྲ་ཟེར་ཡོང་ཟེར་ན་ང་རང་ཚོའི་སྤྱི་བཏང་གི་སྨན་གཞུང་ནང་གསུངས་པ་ན་ང་ཚོས་ཟས་སྤྱོད་དེ་ཡག་པོ་མ་བསྟེན་པའི་དབང་གིས་ཟས་སྤྱོད། ཟས་དང་སྤྱོད་ལམ་དེ་ཨ་ནི་ཟས་དེ་ག་སོང་ནས་ང་ཚོའི་སྨན་གཞུང་ནང་གསུངས་པ་ནང་བཞིན་གྱི་དང་པོ་དེ་ཟས་དེ་ངོ་འཕྲོད་ཡ་དེ་གལ་ཆེན་པོ་འདུག་བསམ་འདུག་ང་རང་ཚོ། དེ་ཡོང་ཡ་དེ་ག་ཚོད་ནི་ཟས་དེ་ཡག་པོ་མ་བསྟེན། འདི་གང་ལ་ང་ཚོ་སེམས་ཁམས་དེ་འཁྲུགས་བསྡད། ཨ་ནི་གཉིས་ཆ་གི་འདུག་སེ་སྡོམ་རྒྱག་སྡོམ་དུས་སྐབས་སུ་ཨ་ནི་ཁོ་ཀེན་སར་ཆགས་ཡ་དེ་མགྱོགས་པོ་མགྱོགས་པོ་ཆགས་ཀྱི་འདུག་དེ་ཡིན་དུས་སྐབས་སུ་ང་ཚོའི་གི་ཟས་ནང་ལ་ཟས་ཚུལ་ལས་དེ་ཟས་ཀྱི་ཚུལ་ཤེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་ད་ལྟ་ཀེན་སར་སྔོན་འགོག་བྱེད་ཡ་དེ་ད་ལྟ་ང་ཚོ་ག་རེ་བྱུང་ད་མི་མང་ལ་མང་ཆེ་ལ་ག་རེ་ཟེར་བ་སོང་ན་སྔོན་འགོག་བྱེད་དགོས་རང་རེད་བ། དེ་བྱེད་དུས་ད་ལྟའི་རྗེ་བཙུན་ལགས་གསུངས་པ་ནང་བཞིན་ད་སྤྱི་བཏང་ནས་ད་ལྟ་ང་ཚོའི་གི་སྤྱི་ཚོགས་དང་ག་བ་ཡིན་ན་ད་ཀེན་སར་དེ་མང་དུ་མང་དུ་བྱུང་མི་ཚང་མ་ཀེན་སར་ཕོག་དུས་ལ་ནི་མ་ན་མི་ཁོ་རང་སེམས་ཞུམ་འགྲོ་གི་འདུག་སེམས་ཞུམ་གི་རྒྱུ་མཚན་ཟེར་ཡོད་མ་རེད་བ། བྱས་ན་ག་བྱས་ན་ཁོ་ལ་ད་དུང་ཡང་གདོང་ལེན་བྱས་ནས་སེམས་དེ་ཡང་གདོང་ལེན་བྱས་ན་ནི་སེམས་དེ་ཅིག་ཡག་པོ་ཅིག་མ་བྱུང་ན་ཨ་ནི་ན་ཚ་དེ་ཡང་ཁོ་འཕར་འགྲོ་གི་རེད། འདི་བྱེད་དུས་སྐབས་སུ་འདི་མ་ལ་དང་པོ་དེ་ལ་ག་ནས་སྔོན་འགོག་བྱས་ཏེ་གལ་ཆེ་བ་རེད། ང་ཚོ་བོད་པའི་ནང་ལ་ག་ནས་ན་བོད་སྨན་དེ་ག་ནས་སྔོན་འགོག་བྱས་ཏེ་གལ་ཆེ་ཤོས་དེ་བརྩི་དགོས་རེད། འདི་ཡིན་ན་ཟས་ཀྱི་ཚུལ་ཤེས་པ་རེད། ཟས་ཀྱི་ཚུལ་ཤེས་པ་ལ་ནི་ཟས་ལ་རིགས་མང་པོ་ཡོད་རེད། ནི་ཟས་ཀྱི་ཚུལ་ཤེས་པ་ལ་ཟས་ཀྱི་སྡེ་ཚན་ག་རེ་ག་རེ། འབྲུ་རིགས་ཀྱི་སྡེ་ཚན་ག་རེ་འདུག་རེད་བ། སྔོ་གི་སྡེ་ཚན་ག་རེ་ག་རེ་འདུག་སྣུམ་རིགས་ཀྱི་སྡེ་ཚན་ག་རེ་ག་རེ་འདུག་གཡོས་སྦྱོར་བྱེད་པའི་སྡེ་ཚན་ག་རེ་འདུག་ཤ་ཡི་སྡེ་ཚན་ག་རེ་ག་རེ་འདུག་དེ་ཚོ་ཤ་ནང་ལ་དེ་ག་ཚོད་ལྕི་ཡང་ཡོད། ལྕི་བ་དང་ཡང་བ་རེད་བ། སྣུམ་པ་དང་ད་ནི་དེ་ག་ཚོད་སྐྱ་བ་དེ་འདྲ་མང་པོ་ཡོད་རེད། དེ་ད་ནང་བཞིན་གྱི་འབྲུ་ནང་ལ་དཔེར་ན་ཟེར་ན་འབྲུ་ནང་ལ་ང་ཚོས་ཀྱི་ད་མང་ཆེ་ང་རང་ཚོ་གྲོ་ཞིབ་དང་འདྲ་ཟ་འོ་རེད་དེ། ཡིན་ནའི་ཀྱི་དེ་ནང་ལ་གྲོ་ཞིབ་དེ་ཚོ་ག་ནས་རག་འོ་རེད། ས་ཆ་མཐོ་སར་སྐྱེ་གི་པས་དམའ་སར་སྐྱེ་གི་པས། དཔེར་ན་འབྲུ་རིགས་ལྟ་བུ་ན་མཐོ་སར་སྐྱེས་ན་ཁོ་བཅུད་ཆེ། ཁོ་འདུག་ཟེར་དུས་སྐབས་སུ་ཁོ་ཞེ་དྲག་ཟེར་ཁོ་ལྡོག་ཟེར་མེད་སྐྱོ་ཅིག་ལ་ཡིན་ནའི་ན་གཟུགས་པོ་ལ་དཔེ་ཕན་གོ་ར། དེ་ཚོ་ཚང་མ་ང་ཚོའི་གི་ཟས་ཀྱི་ཅིག་ལྕི་ཡང་དེ་ཡག་པོ་ཤེས་གལ་ཆེན་པོ་རེད་བསམ་གི་འདུག་དེ་ཡིན་དུས་སྐབས་སུ་ད་ཀེན་སར་འོང་སའི་གཙོ་བོ་དེ་ཟས་སྤྱོད་དེ་ཡག་པོ་མ་བསྟེན་པ་བྱས། ཨ་ནི་འདི་སྒང་ལ་ཨ་ནི་ང་རང་ཚོའི་ཕོ་བ་མེ་དྲོད་དེ་ཡག་པོ་མེད་ན། ད་ཕོ་བ་མེ་དྲོད་དེ་སྲུང་ཡ་དེ་གལ་ཆེ་ཤོས་རེད། ང་ཚོའི་གཟུགས་པོའི་ནང་ལ། ཕོ་བ་དེ་ང་ཚོའི་ཕོ་བ་མེ་དྲོད་དེ་ཨ་ནི་ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ་ལབ་ཡ་དེ་མེ་དྲོད་དེ་ཡག་པོ་ཞིང་ནང་བཞིན་གྱི་དགོས་རེད་ཟེར། ད་དེ་ནི་ཞིང་དེ་ཡག་པོ་ཅིག་ཡོད་ན། ཞིང་ཁ་ཁོ་རང་གི་ཡག་པོ་ཡོད་ན་ཁོ་འབྲུ་ག་རེ་ལབ་ན་ཁོ་སྐྱེས་འགྲོ་གི་ར། དེ་ནང་བཞིན་ང་ཚོ་ཁ་ཤས་བུ་མི་ཁ་ཤས་རང་བཞིན་ཐོག་ནས་མེ་དྲོད་སྐྱོ་བོ་ཡོད་རེད། ཁ་ཤས་ལ་མེ་དྲོད་ཡག་པོ་ཡོད་རེད། ཡིན་ནའི་སོ་སོ་མེ་དྲོད་དེ་སོ་སོས་སོ་སོ་ཧ་གོ་རེད། ཟས་ཅིག་འདུག་ཟས་པ་དང་ང་ཚོ་སྐྱོ་ལངས་བྱེད་དུས་སྐབས་ད་ང་ལ་མེ་དྲོད་ཡོད་རྟགས་རེད། ཁ་ཤས་ཁ་ལག་ག་རེ་ཟ་ན་འཇུ་བདེ་བོ་ལ། འོ་དེ་བྱེད་དུས་དེ་ཚོ་ང་ཚོས་ཀྱི་དེ་ཁ་ཟས་དེ་ཡིན་དུས་སྐབས་སུ་ད་དེ་ན་སྤྱི་ཚོགས་ནང་ལ་འབྲས་ནད་དེ་ད་ལྟ་གསུངས་པ་ནང་བཞིན་གྱི་དཔེ་དེ་ཁྱབ་ཆེན་པོ་ཞིག་ཡོང་དུས་ཁ་ཚ་འདི་ཚང་མ་ལ་ཟས་སྤྱོད་ཟས་དང་སྤྱོད་ལམ་གཉིས་ཡག་པོ་མ་བསྟེན་པའི་དབང་གིས་ད་དེ་མང་པོ་འོང་ཡ་དེ་འདི་འདྲ་བོ་རེད། འདི་གལ་ཆེ་ཤོས་དེ་དང་པོ་ཁོ་རང་ངོས་འཛིན་བྱས་ཏེ་གལ་ཆེན་པོ་རེད། ངོས་འཛིན་བྱེད་དུས་སྐབས་སུ་ཡག་པོ་ཅིག་སྔོན་འགོག་བྱེད་ཐུབ་ན་ཨ་ནི་སི་ཊེ་ཇི་ འདི་དང་པོ་འདི་མ་ནི་ལམ་སང་བཀག་ཐུབ་ཡ་དང་དང་པོ་ཁོ་རང་ནི་ང་ཚོའི་གི་གསོ་ཐུབ་ཡ་ཅིག་ལས་འགན་ཆགས་རེད། ད་དེ་ནས་སི་ཊེ་ཇི་གཉིས་པ་གསུམ་པ་སླེབས་དུས་སྐབས་སུ་དཔེ་ཁག་པོ་རེད། དེ་ཡིན་དུས་སྐབས་སུ་དེ་ཡིན་དུས་ད་ཞེ་དྲག་ཞེ་དྲག་ཅིག་ད་སི་ཊེ་ཇི་གསུམ་པ་སླེབས་དུས་སྐབས་སུ་ཁྱད་དུ་བྱས་ཟེར་ལྷག་མི་འདུག་ཨ། ག་ཅི་ནས་ད་ཕྱི་ལུགས་ཀྱི་ཡང་སྨན་བཅོས་འདྲ་བྱེད་ན་མི་འདུག་རེད་ར། ཛ་དྲག་གི་སྨན་བཅོས་འདྲ་བྱེད་དགོས་འདུག་ཨ། འོ་དེ་བྱེད་དུས་ད་དེ་ཚོ་ལ་ང་རང་ཚོ་དང་པོ་ཁོ་རང་ནས་ཡིད་གཟབ་བྱས་ནས། ཟས་དེ་ཚོའི་རིགས་དེ་ཚོ་ག་རེ་ག་རེ་ནི་ཟས་བདམས་ཡས་དེ་ཟས་ག་རེ་ག་རེ་ཟེར་ན་སོ་འཕྲོད་པ། འགའ་ཤས་ག་ཟེར་ན་ང་ཚོ་ང་ཟས་དེ་དགའ་པོ་ཡོད་ནི་ཟ་རྐྱང་བྱེད་ཀྱི་འདུག་ཨ། འདི་ཟ་ཡ་མ་རེད། སོ་སོ་གི་ལོ་ག་རེ་ག་རེ་འདུག་ཟས་ལྕི་པོ་ཡོད་ན་ཨ་ནི་ཉུང་ཉུང་ཟ་ཡ་དང་ཟས་ཡང་པོ་ཡོད་ན་ཨ་ནི་མང་ཙམ་ཟ་ཡ་དེ། ལྕི་ཡང་སྤགས་པ་ལ་ང་ཚོ་སྨན་གཞུང་ལ་གསུངས་པ་ནས་ལྕི་བ་ཡང་བ་དེ་ང་ཚོ་དེང་སང་འདི་སྤགས་ཡོང་མི་འདུག་ཨ། ག་ནི་ཟས་དེ་པ་དེ་ཞིམ་པོ་རྐྱང་ཟ་ཡ་ད་ནང་བཞིན་ང་ཚོ་དེ་རིང་ཁ་སང་མི་མང་པོ་ཅིག་ཇང་ཕུཌ་ལབ་ཡ་ད་དེང་སང་དེ་ནས་ཕ་སི་ཕུཌ་དེ་ཚོ་མང་པོ་ཟ་བའི་དབང་གིས། ད་འདི་མང་པོ་ཟ་དེ་འདི་ནང་ལ་ནི་འདྲ་མ་འདྲ་སྤྲད་བྱས་ཡིན་འདུག་ཨ། ང་ཚོ་དཔེར་ན་ད་ཟས་གཅིག་ཟས་པའི་རྗེས་ལ་ཟས་གཞན་དག་དེ་འདི་ག་རེ་ཞུ་བའི་རྗེས་ལ་དང་པོ་ཞུ་བའི་དེ་ཨ་ནི་གཞི་ནས་ཡང་གཅིག་ཟ་བ་ར་འདི་མ་ཟ་བ་ཅིག་དེ་འདྲའི་ཐོག་ནས་ཡང་ང་ཚོ་འདི་ན་ཚ་འགུ་ད། འོ་དེ་བྱེད་དུས་ད་སྤྱིར་བཏང་གི་འབྲས་ནད་དེ་ད་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ལ་མང་ཆེ་ད་ལྟ་ང་ཚོ་བོད་པ་མང་ཆེ་ལ་ཁ་ད་ཕོ་འབྲས་དེ་ཕོ་བའི་འབྲས་ནད་དེ་མང་པོ་ཡོང་གི་རེད། ད་ནང་བཞིན་མཆིན་པའི་འབྲས་ད་མཆིན་པའི་འབྲས་ནད་ག་ཅིག་ན་ན་ལུང་པ་འགའ་ཤས་ལ་ཡང་ཟ་ཡ་མེད་འཐུང་དྲགས་པའི་དབང་གིས་སྐྱུར་ཏེ་མང་པོ་འཐུང་གི་དབང་གིས་ཆང་དང་འདྲ་མང་པོ་བཏུང་གི་དབང་གིས་ཨ་ནི་མཆིན་པའི་འབྲས་ནད་ཡོང་བས་ཙང་ཕོ་བའི་ནང་ལ་ཁ་ནས་ཞག་རྩིའི་རིགས་དེ་མང་པོ་ཟས་པའི་དབང་གིས་རེད་བ། ཨ་ནི་ཤ་དེ་ཁ་དེ་ལྕི་བའི་རིགས་དེ་མང་པོ་ཟས་པའི་དབང་གིས་ནི་ཕོ་འབྲས་དེ་ཡག་པོ་མེད་པ་བྱས་དེ་འདྲའི་ཐོག་ནས་ཡོང་གི་རེད། འོ་དེ་བྱེད་པའི་སྐབས་སུ་ད་ཕོ་བ་དང་མཆིན་པའི་འབྲས་དེ་མང་ཤོས་འདྲ་བོ་ད་སྤྱི་ཚོགས་ག་བ་ལ་འདི་རྐྱང་རེད་མང་ཆེ་ཅིག་ད་ཡིན་ནའི་ད་ག་རེ་ཀླད་པའི་གི་འབྲས་ནད་དང་འོ་ཟེར་བ་ན་ཁྲག་གི་འབྲས་ནད་དང་འོ་རེད་བ། དེ་བྱེད་དུས་ནི་རུས་པའི་འབྲས་ནད་དང་ཡོད་རེད། ད་ང་ཚོ་མཆིན་འབྲས་ལབ་པའི་སྐབས་སུ་རུས་པའི་འབྲས་ནད་དེ་ད་མཆིན་འབྲས་ལབ་ཡོད་ར། རྩ་ཡི་འབྲས་ནད་དང་འོ་རེད། པགས་པའི་འབྲས་ནད་དང་འོ་དེ་ད་མཆིན་འབྲས་དང་ནང་འབྲས་དེ་ཚང་མ་དོན་ལྔ་སྣོད་དྲུག་ལ་བརྟེན་ནས་དེ་འདྲས་ཡོང་གི་ར། དེ་བྱེད་པའི་སྐབས་སུ་ད་ང་ཚོ་འབྲས་ནད་18་ལབ་ནས་སྨན་གཞུང་ལ་དེ་འདྲས་གསུངས་ཡོད་རེད། ཡིན་ནའི་ད་མ་ཁོ་རང་འགྲོ་ན་ནི་མན་ངག་རྒྱུད་ཀྱི་ལེའུ་192་ཡོད་རེད། དེའི་ནང་ལ་ནི་རྦད་དེ་ཞིབ་ཞིབ་ཕྲ་བ་ཅིག་ཡོད་རེད། ཡིན་ནའི་ད་མི་མང་ལ་གོ་ཡས་དེ་ལ་ངས་ག་རེ་གསུངས་ཟེར་ན། དང་པོ་ཁོ་རང་ནས་ཁ་ལག་ཚོ་ཡག་པོ་བྱས་ནས་རྙོག་དྲ་རྒྱག་ཆོག་ན་ག་ནས་སླེབས་རེད། དཔེར་ན་བྱས་ན་དེ་རིང་ཁ་སང་ང་ཚོ་ཁ་ལག་འདུག་ག་རེ་བྱས་ན་འདི་འདྲ་འགྲོ་ཡོང་གི་ད། སོ་སོ་གི་ཁོར་ཡུག་ལ་ཡོད་རྒྱུ་དེ་ཟ་འོ་རེད། ཁོར་ཡུག་ལ་སྐྱེ་རྒྱུ་སྨན་དེ་ཁ་ལག་དེ་ཟ་དུས་ན་སོ་སོ་འབྱུང་བ་དང་ཕ་ཡི་སྐྱེ་རྒྱུ་དེ་འབྱུང་བ་དེ་ཏག་ཏག་མཐུན་བསྡད་ཡོད་ར། ད་ཁ་ཤས་ཡང་ཅ་ལག་མང་པོ་ཅིག་ཨིམ་པོར་ཊི་བྱེད་པ་ག་བ་ག་ནས། ད་དེའི་ས་ཆ་དེའི་གནས་སྟངས་དེ་ང་ཚོས་ཧ་གོ་མ་ར། དེ་གི་གནམ་གཤིས་འགྱུར་སྟངས་ཧ་གོ་མ་རེད། དེ་བྱེད་དུས་སྐབས་སུ་ད་དེ་ནི་འོང་ས་ལྟེ་བ་དེ་ཟས་དང་སྤྱོད་ལམ་ཐོག་ནས་རེད། ལགས་སོ། ད་ཨེམ་ཆི་ལགས་ཀྱིས་གཙོ་བོ་འདི་གསུང་གི་ཡོད་རེད་བ་ལ། གཙོ་བོ་འདི་འབྲས་ནད་ཡོང་ཡས་ཀྱི་རྒྱུ་རྐྱེན་གཙོ་བོ་འདི་ད་ང་རང་ཚོའི་གི་ཟས་སྤྱོད་ཉིད་ལ་ཐུག་ཡོད་རེད། འབྲས་ནད་ཀྱི་ཀེན་སར་གྱི་ནད་གཞི་འདི་མ་ཡོང་གོང་ལ་གི་ཨ་ནི་ག་རེ་ཞུ་དགོས་རེད། སྔོན་འགོག་གི་ཆེད་དུ་ཟས་དང་སྤྱོད་ལམ་གཉིས་འདི་གལ་ཆེན་པོ་རེད། ཨ་ནི་གལ་སྲིད་ན་བའི་དབང་དུ་བཏང་པ་ཡིན་ན་ཡང་འདི་ལ་ཡང་ད་བཅོས་ཐབས་དང་སྨན་བཅོས་ཟེར་ཡས་དེ་གལ་ཆེ་ཤོས་དེ་ཞལ་ལག་དེ་ཆགས་བསྡད་ཡོད་རེད་གསུངས་ཡོད་གསུངས་སོང་བ་ལ། ལྷག་པར་དུ་གལ་ཆེ་ཤོས་དེ་ད་ག་རེ་གསུངས་སོང་ཞུས་ན་དེ་འདྲའི་རང་བྱུང་ཁོར་ཡུག་ལས་གྲུབ་པའི་གི་ཨ་ནི་ཞལ་ལག་དེ་དཔེ་གལ་ཆེན་པོ་རེད། དཔེར་ན་ད་རེས་ཁ་སང་འཛམ་གླིང་ནང་ལ་རེད་བ་ལ། ཅིག་དཔེ་འདི་མང་པོ་ཡོད་རེད་བ་ལ། ཞལ་ལག་རྫུན་བཟོས་ཀྱི་ཞལ་ལག་ད་རྫུན་མ་ཟེར་བ་རེད་བ། ད་ང་ཚོ་ཕྱི་རྒྱལ་དེ་བ་ཡིན་ན་མང་ཆེ་ཅིག་རྩ་བའི་གི་ཞལ་ལག་འདུག་སེ་ལྟ་དུས་མིག་ལ་འདི་སྙིང་རྗེ་བོ་རྫིག་པོ་ཅིག་ཁ་ཤོག་རེ་ཞལ་ལག་དེ་ཚོ་མདོག་ཡག་པོ་རེད་བ། ཁམ་ཐང་པོ་དཔེ་ཆོས་ཉིད་ཆོས་ཆོས་རེད་དེ་ཞེ་པོ་ཡག་པོ་དེ་འདྲ་མང་པོ་ཞིག་ཡོད་རེད། ཤིང་ཏོག་དེ་ཚོ་རེད། སྔོ་ཚལ་རེད། ཞལ་ལག་གསོལ་ཀྲུམ་དེ་ཚོ་རེད། ཚང་མ་རེད་བ་ལ། ཡིན་ན་ཡང་དེ་ཚོའི་ནང་ལ་རྫས་འགྱུར་མང་པོ་ཞིག་ཡོད་རེད་བ་ལ། རྫས་མང་པོ་ཞིག་སྤྲད་དེ་དུས་ཙམ་པ་ད་དེ་ཚོའི་རིགས་དེ་འདྲ་མིན་སྣ་ཚོགས་ཅིག་མཆོད་པ་ཡིན་ན་ཨ་ནི་འབྲས་ནད་ཀེན་སར་འདི་ཡོང་ཡས་ཀྱི་ད་རྒྱུ་རྐྱེན་འདི་མང་པོ་ཞེ་པོ་ཅིག་ལས་སླ་པོ་འཕྲད་ཡོང་གི་འདུག་བ་ལ། ཨ་ནི་འདི་ཡིན་ཙང་དེ་འདྲ་ཨེམ་ཆི་ལགས་ཀྱིས་གཙོ་བོ་གསུང་ཡས་འདི་ག་རེ་འདུག་ཞུས་ན་ང་རང་ཚོ་གི་ད་ཕྱི་རྒྱལ་ཡིན་པ་ཡིན་ན་ཨོར་གེ་ནིག་ཟེར་གི་རེད་བ། ད་བོད་པའི་ངོས་ནས་ཞུས་ན་རང་བྱུང་རང་གི་སྐྱེས་པ་ལས་གྲུབ་པའི་གི་ཞལ་ལག་འདི་མཆོད་ཐུབ་ན་ཨང་ཀི་དང་པོ་རེད། འདི་གསུང་གི་རེད་བ། ཨེམ་ཆི་ལགས་གཙོ་བོ་འདི་རེད་འདུག་བ་ལ། ལགས་རེད། ཨེམ་ཆི་ལགས་འདི་དང་དེ་ནི་འདི་རེད་འདུག་བ་ལ། ང་དེ་འདྲ་ཨེམ་ཆི་ལགས་ཀྱིས་གསུངས་སོང་ང་། ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་འབྲས་ནད་ཕོག་མཁན་གྱི་བརྒྱ་ཆ་མང་བ་དེ་ཨ་ནི་ཕོ་བ་རེད་འདུག་ཕོ་བའི་གི་འབྲས་ནད་དང་ཨ་ནི་མཆིན་པའི་གི་འབྲས་ནད་རེད་འདུག་གསུངས་སོང་ང་ལ། དེ་ནས་ད་ག་རང་དངོས་ཡོད་གནས་ཚུལ་འདྲ་བོ་ད་ང་རང་གི་ད་ལྟ་འདས་པའི་གི་མི་ལོ་25་ཙམ་ཅིག་དུས་ཡུན་དེའི་རིང་ལ་ཡ་ད་འབྲས་ནད་ཀྱི་ནད་པ་ག་ལ་གང་འཚམ་ཅིག་ད་ཐུག་ཡོད་རེད་བ་ལ། དེའི་ནང་ལ་ངའི་གི་ད་ག་རང་ཉམས་མྱོང་ད་ག་རང་བྱུང་སོང་། ཨེམ་ཆི་ལགས་གསུངས་པ་ནང་བཞིན་རེད་བ་ལ། འབྲས་ནད་སྤྱི་བཏང་རྩ་བའི་གི་འབྲས་ནད་མང་པོ་ཞེ་པོ་ཅིག་འབྲས་ནད་ཀྱི་ནད་པ་ཕེབས་ཀྱི་ཡོད་རེད་བ། རེད་རེད། ད་གལ་ཆེ་འདི་ད་ག་རང་རེད་འདུག་ཕོ་བ་རང་གི་འབྲས་ནད་འདི་རེད། བུ་དང་བུ་མོ་གཉིས་ཀ་ལ་རེད་བ། རེད། བུད་མེད་དང་སྐྱེས་པ་གཉིས་ཀ་ལ་འབྲས་ནད་འདི་མང་པོ་ཕེབས། ཕོ་བའི་གི་འབྲས་ནད་ཕེབས་ཀྱི་འདུག་རེད། གཉིས་པ་ལ་ཡ་མཆིན་པའི་གི་འབྲས་ནད་ཕེབས་མཁན་བྱས། རེད། ལྷག་པར་དུ་ད་འབྲས་ནད་གཅིག་ག་རེ་ཕེབས་ཡོང་གི་འདུག་ཟེར་ན་བུད་མེད་འདྲ་བོ་ཡིན་པ་ཡིན་ན་ནུ་མའི་འབྲས་ནད། རེད། ཨ་ནི་བུ་སྣོད་ཀྱི་འབྲས་ནད་འདི་རེད་བ། རེད་རེད། ད་འདི་དཔེ་ཤུགས་ཆེན་པོ། ལྷག་པར་དུ་བུད་མེད་ཡིན་ན་ནུ་མའི་འབྲས་ནད་དེ་དཔེ་བརྒྱ་ཆ་མང་པོ་ཅིག་ད་ད་ལྟ་བར་དུ་ལ་ཡ་སོ་སོ་ལ་ཉམས་མྱོང་འདི་འདྲ་ཅིག་བྱུང་སོང་ཞུ་ཡས་ཡིན་ལ། ལགས་སོ། འདི་དང་ད་དཔེར་ན་དེ་འདྲ་འཛམ་བུ་གླིང་གི་ད་ལྟ་རྒྱལ་སྤྱིའི་གི་ང་ཚོའི་གི་འབྲས་ནད་ཀན་སར་ཉམས་ཞིབ་ཚོགས་པ་ཡོད་རེད་བ་ལ། ལགས་སོ། ཉམས་ཞིབ་ཀྱི་ཚོགས་པ། ལགས། ཁོ་རང་ཚོའི་གི་མངོན་མཐོའི་ནང་ལ་ག་རེ་བཏོན་ཡོད་རེད་ཞུས་པ་ཡིན་ན། འཛམ་གླིང་སྤྱི་ཡོངས་ལ་ཡ་འབྲས་ནད་འདི་ད་བརྒྱ་ཆ་མང་བ་འདི་ད་གྲོངས་མཁན་འདས་གྲོངས་འགྲོ་མཁན་འདི་གློ་བའི་གི་ལངས་ཀན་སར་འདི་མང་ཤོས་ཆགས་ཀྱི་འདུག་ལབ་ནས་ཁོ་ཚོས་གི་འདི་བཤད་ཀྱི་འདུག་བ། རེད། ལངས་ཀན་སར་ར་ལ། རེད། ད་འདི་ཨེམ་ཆི་ལགས་ཀྱི་ཐུགས་ལ་ག་རེ་དགོངས་ཀྱི་འདུག་ཡ། ལངས་ཀན་སར་འདི་དམིགས་བསལ་གྱི་འདི་འདྲའི་ཤུགས་ཆེན་པོ་ཆགས་དགོས་ཡས་ཀྱི་བརྒྱ་ཆ་མང་བ་འདིའི་རྐྱེན་གྱིས་འདས་གྲོངས་སུ་འགྲོ་དགོས་ཡས་འདི་ག་རེ་ག་རེ་ཟེར་གྱི་འདུག་ཡ། ག་རེ་ལ་རྒྱུ་རྐྱེན་ག་རེ་འདྲ་བོ་ཅིག་ལ་ཐུག་ཡོད་རེད་པས། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཕོ་བ་དང་གཅིག་པ་རེད་བ་ལ་སྤྱི་ཡོངས་ཀྱི་ལངས། ད་དེ་སྤྱི་བཏང་གི་ང་ཚོའི་གི་གློ་བ་དེ་ད་དེ་འཛམ་གླིང་གི་སྙན་ཐོ་ནང་ལ་དེ་ད་ལྟ་གློ་བ་དེ་འབྲས་ནད་དེ་མང་ཤོས་འདྲ་བོ་ཆགས་ཡོད་ར་སྙན་ཐོ་ནང་ལ། ད་དེ་འདུག་བསམ་བློ་ཅིག་བཏང་དུས་སྐབས་སུ་དངོས་གནས་ཀྱི་ད་ང་ཚོའི་གི་མཁའ་རླུང་དེ་ཚོ་འབག་བཙོག་ཤོར་ནས། མཁའ་རླུང་འབག་བཙོག་ཤོར་བ་རེད། དཔེར་ན་བཤད་ན་ང་རང་ཚོའི་ད་མི་གི་སྡོད་ཁང་ཟེར་ཡ་དེ་ཁང་ཡ་ཡོད་མ་རེད་བ། ད་མི་རེ་རེ་རེ་ད་དེ་ཚང་ས་གྲགས་ནང་ལ་འགྲོ་ན་མི་ལས་ཨ་ནི་མོ་ཊ་མང་དགོས་བ། ད་མོ་ཊ་གི་དུ་བ་ག་ཚོད་བཏང་དགོས་རེད། མོ་ཊ་གི་པོ་ལུ་ཤན་ག་ཚོད་བཟོ་དགོས་རེད། བཙོག་པ་ག་ཚོད་བཟོ་རེད། ད་ནང་བཞིན་འདི་བཙོག་པ་དེ་ཡ་ཨ་ནི་ད་རི་མཐོ་ས་ལ་འགྲོ་དགོས་རེད། ག་བ་ག་ས་ལ་འདུག་བ། དེ་བཞིན་དུ་ད་ནང་བཞིན་བཟོ་གྲྭ་ཁག་དེ་འདྲའི་ཐོག་ནས་ད་རེད་བསམ་གྱི་འདུག་གང་ཟེར་ན་ད་དེ་ཚོ་ང་ཚོའི་གི་ནམ་རྒྱུན་ནས་ཧ་གོ་འདུག་གང་ཟེར་ན་བཟོ་གྲྭ་མང་པོ་ཅིག་གི་ཁོར་ཡུག་དེ་བཏང་དུས་སྐབས་སུ་ད་རླུང་དེ་གལ་ཆེ་ཤོས་དེ་ང་ཚོ་འདི་ན་རླུང་དེ་གལ་ཆེ་ཤོས། སྲོག་འཛིན་རླུང་དེ་ད་རླུང་དེ་ང་ཚོ་བྱིས་པའི་རླུང་བརྗོད་ར། འདི་འབག་བཙོག་ཅིག་ཤོར་དུས་སྐབས་སུ་ང་ཚོ་འདི་ཨ་ནི་ཁག་པོ་ཞེ་པོ་ཆགས་ཡོད། ད་འདི་ལ་ད་ཁྱེད་རང་རླུང་དེ་ནི་པ་འགྲོ་ཆོག་མ་ར་དེ་ནི་འགྲོ་ཆོག་མ་ར་བོ་ད་གལ་ཆེ་མེད་བ། རླུང་ང་ཚོ་འདི་ད་རང་ཆགས་པ་ད་ཡིན་དཔེར་ན་ཆ་ཀོ་བིད་སྐབས་ཀྱི་ཀོ་བིད་དེ། གཅིག་ལུང་པ་གཅིག་ལ་བོད་དེ་གཅིག་གིས་འཁྱེར་འགྲོ་ས། ད་འདི་ག་ནས་འཁྱེར་འགྲོ་ཟེར་ན་ནད་འབུ་དེ་འཁྱེར་འགྲོ་བ་དང་རླུང་དེ་གིས་འཁྱེར་འགྲོ་ར། ང་ཚོ་ཁ་རས་གོན་རྒྱུ་མཚན་ག་རེ། ང་ཚོ་འདི་སྐབས་སུ་ག་ཟེར་ན་ནད་འབུ་དེ་འདི་ཡིན་ག་ཟེར་རླུང་དེ་འཁྱེར་འགྲོ་ར། དེ་ནང་བཞིན་གྱི་ད་རླུང་དེ་བཙོག་པ་ཞེ་པོ་བཟོ་དུས་སྐབས་སུ་ད་འཛམ་གླིང་ནང་རླུང་བཙོག་པ་བཟོ་ཡ་དེ་ག་ནས་འོང་ཟེར་ན། ནི་འཛུགས་སྐྲུན་མང་ཆགས་པའི་རྐྱེན་གྱིས། འཛུགས་སྐྲུན་མང་པོ་ཅིག་བྱས། ད་དཔེར་ན་འདི་སྒང་ཁ་ཤས་ལ་འཛུགས་སྐྲུན་མང་པོ་བྱེད་མཁན་ཡོད་རེད། ཁ་ཤས་ནི་ཡང་འཛུགས་སྐྲུན་ཁ་ཤས་བཟོ་གྲྭ་འཛུགས་སྐྲུན་བྱེད་མཁན་ཡོད་རེད། ཁ་ཤས་ནི་མོ་ཊ་གི་འཛུགས་སྐྲུན་བྱེད་མཁན་ཡོད་རེད། ད་གློག་མང་ཆེ་འཕྲུལ་ཆས་ཁོ་རང་གིས་བྱེད་དགོས་ར། དེ་ཚོ་ཚང་མ་ང་ཚོ་པོ་ལུ་ཤན་ཆགས་དགོས་རེད། དེ་བྱ་དུས་སྐབས་སུ་ད་དེ་ནི་འཛམ་གླིང་ཚ་དྲོད་ཆེ་རུ་འགྲོ་ཆེ་རུ་འགྲོ་དེ་རེད་བ། དེ་འོག་ནས་དེ་དང་ནང་ནས་ཧིཊ་ཝེབ་དེ་མང་པོ་ཡོང་དུས་སྐབས་སུ་ཨ་ནི་ང་ཚོའི་འབྱུང་བ་དེ་ཁོད་སྙོམས་པོ་མ་རེད། མེད་དུས་སྐབས་སུ་ད་གློ་བའི་ན་ཚ་དེ་རྐྱེན་དེ་འདྲས་ཅིག་ནས་ངའི་བསམ་པ་དེ་འདྲས་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་སྐབས་སུ་ད་དེ་ལ་ང་ཚོས་ག་རེ་སྲུང་སྐྱོབ་བྱེད་དགོས་རེད། ད་དེ་ཚོ་ཚང་མ་ང་ཚོས་ཀྱི་སོ་སོ་ག་ཟེར་འདོད་ཆུང་ཆོག་ཤེས་དེ་བྱེད་ཐུབ་མི་འདུག་དེ་རིང་ཁ་སང་སྤྱི་ཚོགས་ནང་ལ་ག་ཡིན་ན་རྒྱལ་ཁབ་ཅིག་ནང་ང་དང་པོ་དེ་གོ་གལ་ཆེན་པོ་ཡིན་ན་ངའི་རྒྱལ་ཁབ་དེ་གལ་ཆེན་པོ་ཅིག་པ་ད་གཞན་དག་ལ་དེ་ཀམ་པི་ཊི་ཤན་དེ་ཤུགས་ཆེ་དྲགས་ནས་ཨ་ནི་ང་སྤྱི་ཚོགས་ནང་ལ་ཀམ་པི་ཊི་ཤན་མང་དྲགས་ནས་དབང་གིས་གཅིག་ལ་མོ་ཊ་ཡོད་ན་གཉིས་ལ་མོ་ཊ་ཡོད་དེ་འདྲ་བྱས་ནས་ད་དེ་ཚོ་ཚང་མས་ཁོར་ཡུག་ཁོ་རང་འབག་བཙོག་ཤོར་བ། འདི་ང་རང་གི་དངོས་འདི་མཐོང་གི་འདུག་དཔེར་ན་བྱས་ན་ཧི་མ་ལ་ཡ་ལ་ད་འདི་ག་ཟེར་སྨན་མཁོ་སྒྲུབ་བྱེད་པ་འགྲོ་བ་རེད། ད་དེ་མ་མི་དེ་ཚོ་གཅིག་འགྲོ་གི་རེད། དངོས་གནས་སུ་ག་རེ་ལབ་རེད། ད་ཟས་ག་རེ་ཡོད་པ་ཚང་མ་སྐྲ་ཤོག་ཡིན་ན་རེད། གད་སྙིགས་ག་རེ་ཡིན་པ་གཡུག་རྐྱང་མི་འདུག་འདི་གས་ཀྱི sense of responsibility ཅི་ཡོད་རེད་ཚང་མ་ལ། ག་ཟེར་ན་ལམ་སང་གཡུག་བཞག་ཡིན་རེད། འདི་བྱེད་དུས་ད་དེ་ཚོ་གི་ཁོར་ཡུག་རྩ་དེ། སྐྲ་ཤོག་དེ་གཡུག་ན་ཁོའི་གི་ཁོར་ཡུག་དེ་གི་ནང་ལ་སྨན་སྐྱེལ་དུས་ཚང་མ་ཁོ་རྩ་ཆེ་བཀག་ཚར་བ། ད་ཡིན་དུས་ད་ག་རེ་གནོད་སྐྱོན་ག་རེ་འགྲོ་བ་རེད། ད་ནི་སྐྲ་ཤོག་དེ་ཚོ་ནི་རུལ་ཡ་ནི་མ་རེད་བ། ལོ་ལོ་མང་པོ་མང་པོ་བསྡད་ཡ་དེ་རེད། དེ་ཅིག་ད་དུང་ང་ཚོ་ཅིག་ད་རྒྱ་དུས་ནང་ལ་གཟིགས་ན་ད་ང་ཚོ་ཌི་སི་ཀ་བ་རི་དེ་ཚོ་གཟིགས་ན་ད་དེ་ནང་ལ་ག་ཚོད་ཅིག་གི་སྐྲ་ཤོག་ད་དུང་ག་ཚོད་ད་དེ་ཚོ་པོ་ལུ་ཤན་རེད་བ། དེ་ཚོ་ཚང་མ་རླུང་ཚོ་ཚང་མ་ད་ཡ་ཧ་གོ་ར། དེ་ཚོ་ཚོ་དེའི་ཆེད་དུ་དེ་ཚོ་ང་ཚོའི་གི་ཡིན་གཅིག་མིན་གཅིག་གི་དེ་བསམ་བློ་བཏང་དགོས་འདུག་བསམ་གྱི་འདུག་ར། སྤྱི་བཏང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཧེལ་ཐི་གི་གཅིག་ལ་འོ་དེ་ནི་མི་རེ་རེ་ངོས་ནས་སོ་སོའི་ནང་ལ་ངོས་ནས་ཐོག་ནས་ཁོར་ཡུག་ལ་བསམ་བློ་ཆུང་ཙག་རེ་བཏང་དུས་སྐབས་སུ་ནི་འཛམ་གླིང་དེ་ག་ནས་ད་གང་ལོ་རེ་ཞི་བདེ་ཅིག་ལ་བས་ཅིག་ད་ནི་བདེ་ཐང་ཅིག་ལ་བས་དེ་ དེ་འདྲ་ཅིག་མཐོང་གི་འདུག་ལགས། ལགས་རེད་ལགས། ད་གཙོ་ཆེ་ཤོས་འདི་གསུངས་ཡོད་རེད། ཨམ་ཆི་ལགས་ཀྱིས་ད་ང་ཚོ་ཡིན་ན་ང་རང་ཚོ་ཁོར་ཡུག་སྲུང་སྐྱོབ་ཀྱི་དཔེ་མ་སྲིད་གལ་ཆེན་པོ་རེད་བ། ལྷག་པར་དུ་ད་ང་རང་འདྲ་བོ་ཡིན་ན་ག་རེ་བསམ་གྱི་འདུག་ཞུས་ན་ཨམ་ཆི་ལགས་གསུངས་པ་འདི་བདེན་པ་བདེན་རྐྱང་རེད་ལགས། དེ་ལྟར་ཁོར་ཡུག་འབག་བཙོག་རེད་བ། བཙོག་པ་བྱས་ཨ་ནི་ད་དམིགས་བསལ་གྱི་གྲོང་ཁྱེར་ནང་ལ་བཞུགས་མཁན་ཚོ་ལ་ལྷག་པར་དུ་ལང་སི་ཀེན་སར་འདི་ཚོ་འབྲས་ནད་ཀྱི་གློ་བའི་གི་འབྲས་ནད་འདི་ན་ཡ་མང་ང་ཡོད་རེད་བ་ལགས། ད་ང་ཚོ་ནིའུ་ཡོག་འདྲ་བོ་ཡིན་ན་རྒྱལ་ས་དཔེ་ཤིན་ཏུ་ཆེན་པོ་ཡིན་དུས་ཨ་ནི་དེ་ལ་ཡ་ད་ཅིག་མཁའ་རླུང་འདི་དཔེ་བཙོག་པ་རེད་བ། ས་ཆ་གཞན་པ་དང་བྱས་ན་བཙོག་པ་འདི་མང་ང་འདྲ་བོ་རང་བཞིན་གྱི་རང་གིས་མཐོང་བསྡད་ཀྱི་འདུག་བ་ལགས། ཅིག་ད་ང་ཚོ་ཡིན་ན་མོ་ཊའི་དུ་བ་དང་རེད་བ་ལགས། ཅིག་གི་ད་ཀོན་སི་ཊྲག་ཤན་ཁང་པའི་གི་ད་ཁང་པ་ག་རེ་ཟེར་དགོས་རེད། གསར་རྒྱག་དང་ཨིན་དེ་གི་ད་རེད་བ། འདི་དང་ད་མཁའ་རླུང་གང་ལྟར་ཡང་ནི་གཙང་མ་ཅིག་མེད་དུས་ཙམ་པ་རང་བཞིན་གྱིས་ད་གློ་བ་གཅིག་པོ་གི་འབྲས་ནད་གཅིག་པོ་མེད་པ་ད་ག་ཙམ་ཅིག་གིས་ང་ཚོའི་གཟུགས་པོའི་ནང་ལ་ཊོག་སིན་སྡུག་ཅག་འདི་དུག་རླངས་སྡུག་ཅག་འདི་རང་བཞིན་གྱིས་འཛུལ་གྱི་ཡོད་པ་འདི་ཞུ་མ་དགོས་ཆགས་བསྡད་འདུག་བ་ལགས། དཔེ་ཆ་བཞག་ན་ངས་ནམ་རྒྱུན་ག་རེ་བསམ་གྱི་ཡོད་ཞུས་ན་རེད་བ་ལགས། འདི་ཨིན་འདྲ་འདུག་བ་ལགས། ག་ཚོད་ཚོད་ཅིག་མཁའ་རླུང་བཙོག་པ་ཡིན་མིན་འདི་དཔེར་ན་ང་ཚོས་དེ་འདྲ་ཁང་པ་ཅིག་གཙང་མ་བཟོས་པ་འདྲ་བོ་ཡིན་ན་གཙང་རི་རི་འདྲ་བོ་ཅིག་ད་ཆགས་ཀྱི་རེད་བ། ཡིན་ན་ཡང་བདུན་ཕྲག་གཅིག་གཉིས་ད་གཙང་མ་མ་བཟོས་ན་བཙོག་པ་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་བ་ལགས། ང་ཚོའི་ཁང་པ་ནང་སོ་སོ་ནང་བསྡད་སའི་གཡས་གཡོན་ལ་ཡིན་རེད་བ། དེ་ནང་བཞིན་དུ་ང་ཚོའི་གི་དེ་འདྲ་བོད་པའི་གི་དངུལ་ཏིང་མཆོད་པ་ལ་ཡོན་ཆབ་ཕུལ་གྱི་རེད་བ་ལགས། དངུལ་ཏིང་འདི་དཔེར་ན་ད་རེས་ད་ལྟ་ད་རིང་བཀྲུས་ནས་གཙང་མ་གཙང་རྐྱང་བཟོས་བྱས་བཞག་ཡོད་ན། ད་ཟླ་བ་གཅིག་གཉིས་གཅིག་གི་ནང་ལོགས་ལ་དངུལ་ཏིང་འདི་གང་ཚ་དཔེ་ཅིག་ཆགས་ཀྱི་འདུག་བ་ལགས། འདི་ཆགས་ཡས་འདི་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན་བཙོག་པ་དཔེ་ཁོ་རང་གཡའ་འདྲ་བོ་ཅིག་བརྒྱབ་ཡས་འདི་ད་འདི་མཁའ་རླུང་བཙོག་པའི་གི་ཆགས་ཀྱི་ཡོད་རེད་བ་ལགས། ད་ཕྱིའི་གི་དངོས་པོ་འདི་འདྲའི་ཅིག་ལ་རེད་བ་ལགས། དངུལ་ཏིང་འདི་ཚོ་དང་ཧ་ཡང་དང་ད་ག་རེ་ཡིན་ན་ཅ་ལག་འདི་ཚོ་ལ་འདི་འདྲའི་ཆགས་ཀྱི་ཡོད་པ་ནང་བཞིན་ཅིག་ང་ཚོའི་མིའི་གཟུགས་པོ་ལ་རེད་བ། ད་ག་ཚོད་ཅིག་མཁའ་རླུང་བཙོག་པ་འདི་འགྲོ་གི་ཡོད་པ་ད་ཞུ་མ་དགོས་རེད་དོ། རེད་དོ་བ་ལགས། དེ་འདྲས་བྱས་མཁའ་རླུང་རེད་བ་གཙང་མ་མ་ཉར་བ་ཡིན་ན། རེད། དེ་ལྟར་ཞུས་ཙང་། དེ་འདྲས་དེ་ལྟར་ད་ང་ཚོ་དཔེར་ན་བོད་འདྲ་བོ་ཡིན་ན་ང་རང་ཚོའི་གི་ཆུ་དེ་ཚོ་ཉར་ས་ཙམ་ཨ་ནི་ཆུ་ཟངས་ལ་ནི་ཟངས་དེ་བ། ཟངས་ཀྱི་ན་ཟངས་དེ་རྣག་ཁྲག་བཀྲམ་ཡོད་རེད་བ། ང་ཚོ་གློག་ནང་རྣག་ཁྲག་དེ་ཚོ་ཁ་མ་ཁ་ས་ཟངས་དེ་ཉེན་ཁ་བཟོ་ཡ་དེ་ཀོ་བིད་རྗེས་ལ་ང་ཚོ་སྨན་རྩིས་ཁང་གི་ཟངས་དེ་ཉེན་ཁ་བཟོ་ཡ་ས་ནི་གློ་བ་གི་ཆེད་དུ་རེད་བ། ཨ་ནི་ཟངས་ཀྱི་ཕན་ཡོན་ནང་ལ་ཁ་ན་རྣག་ཁྲག་ཚོ་བཀོལ་བས་པ། འདི་བྱེད་དུས་ང་ཚོའི་གི་ད་ལྟ་བོད་ལ་ད་དཔེ་སྔ་མ་ནས་ད་ཁ་སྲོལ་རྒྱུན་གྱི་དཔེ་ཡག་པོ་རེད། ག་ཅི་ནས་ན་ཟངས་དེ་ན་ཆུ་དེ་བླུགས་དུས་སྐབས་སུ་ཟངས་དེ་གི་ནང་ནས་ང་ཚོ་ན་ད་ལྟ་ཕིལ་ཊར་བྱེད་ཀྱི་འདུག་དེ་མ། ང་ཚོ་ཕིལ་ཊར་བྱས་པ་དེ་མཐོང་གི་མ་རེད། ད་ཕིལ་ཊར་རེད་ལབ་ཡ་མི་འདུག་བོད་ནང་ལ་ཟངས་དེ་ཚོ་གི་ནང་ན་ཨ་ནི་ཆུ་བླུགས་དུས་སྐབས་སུ་ཉི་མ་བདུན་ཕྲག་གཅིག་རྗེས་ལ་ཟངས་དེ་ཚུར་སྐམ་ག་ཆུ་དེ་མེད་པ་བཟོས་དུས་སྐབས་ཟངས་ཀྱི་མཐའ་དེ་མ་ལ་ནི་དྲེག་པ་བྱས་ན་ཆུ་དྲེག་ཆུ་དྲེག་དེ་ཟེར་ན་ཆུ་དེ་ཟངས་དེ་ག་དེ་ན་ཆུ་དེ་ཕིལ་ཊར་བྱེད་དགོས་རེད། ག་གད་སྙིགས་ག་ཚོད་ཡོང་དགོས་རེད། དེ་རེད་བ། དེ་ཚོ་ཚང་མ་ཕིལ་ཊར་བྱེད་དགོས་རེད། དེ་བྱེད་དུས་ད་ལྟ་ཨ་ཡུར་ཝེ་དིག་ཁོ་ཚོས་ད་ལབ་དགོས་རེད། ཟངས་ཀྱི་ནང་ལ་ཆུ་བླུགས་ནས་དེ་ཚོ་བཏུང་རྒྱུ་ཚང་མ་ལ་ནི་ཀེན་སར་ཕོམ་བྱེད་ཀྱི་མ་རེད་ཟེར་ལབ་དགོས་རེད། དེ་ཚོ་བྱེད་དུས་ད་དེ་ཚོ་ཚང་མ་ང་ཚོའི་གི་དེ་རང་བྱུང་དེ་ཚོ་གལ་ཆེན་པོ་བརྩི་དགོས་རེད། དཔེར་ན་ང་རང་ཚོ་ད་ལྟ་ད་ཟས་ཀྱི་ཐོག་ལ་ཕར་བཤད་ན་ང་ཚོ་རྩམ་པ་ཟ་ཡི་འདུག་བ། བོད་ནང་ལ། ད་རྩམ་པ་ཟེར་ན་ཕྱི་རྒྱལ་དུ་ཚང་མས་ཀྱི་ད་རྩམ་པ་དེ་ལ་ཨ་བོ་བོད་པ་ཚོ་རྩམ་པ་ཟ་ཡི་འདུག་ག་ཅི་ཡིན་ཟེར་ཁོ་ཚོ་ཀུ་རུ་སི་ཊི་ཞུ་འདུག་ཁོ་ཚོ་ག་རེ་སར་ཝའིབ་བྱེད་འདུག་རྩམ་པ་གཅིག་པོ་སི་ཊེ་པལ་ཕུཌ་དེ་རེད་ལབ་ཀྱི་འདུག་ང་ཚོ་དེ་པོ་རོ་སེ་སི་གང་ཡོད་མ་རེད། རྩམ་པ་དེ་ལ། རྩམ་པ་དེ་ག་ནས་འབྲུ་ནས་ཡོང་གི་རེད། འབྲུ་ནང་དབྱེ་བ་ཁ་ཤས་ཡོད་རེད། འབྲུ་དཀར་པོ་ཡོད་རེད། འབྲུ་སྔོན་པོ་ཡོད་རེད། འབྲུ་ནག་པོ་ཡོད་རེད། འབྲུ་དེ་ལ་གཞན་པ་ཅིག་ཡོད་རེད། ད་གའི་དཀྱུས་མ་དཀྱུས་མ་ལ་རེད། འབྲུ་རིགས་ཁོ་རང་ལྔ་ཡོད་རེད། ད་འདི་ནང་ནས་ཡག་ཤོས་དེ་ག་རེ་ན་སྔོ་ཉག་ཉག་དེ་དང་ནག་པོ་དེ་ཡོད་རེད། དེ་ཚོ་བྱས་ནས་ང་ཚོའི་གི་བོད་ལ་ད་དེ་ཁོ་པོ་རོ་སེ་སི་གལ་ཆེ་བོ་མ་རེད། ཁ་ཆེ་དེ་ནང་ལ་རྩམ་པ་དེ་ད་ཨ་རེ་ཁ་དེ་གྲོ་དེ་ཁ་དེ་འབྲུ་དེ་བཀྲུས་ཤུན་པ་བྱས་ཨ་ནི་བརྔོས། རེད་བ། བརྔོས་ནས་ནི་དེའི་ནང་ལོགས་ཀྱི་སྤུ་དེ་ཏོག་ཙམ་ཧ་སི་མེད་པ་བཟོས། ཨ་ནི་ལམ་སང་ཁོ་ཟ་ཡ་རེད་བ། ད་དེ་ནང་ལ་དེ་ཕ་བར་མང་པོ་ཡོད་ར། ཕ་བར་མང་པོ་ཡོད་དུས་སྐབས་སུ་ང་ཚོའི་གི་ནང་ལོགས་ལ་ཕོ་བའི་ནང་ལ་ཕ་བར་ཚང་ང་ཚོ་ཚང་མ་ཁ་དེ་རིང་ཁ་སང་སྒུག་ན་ད་མི་མང་ཆེ་ཁ་ཕ་སི་ཕུཌ་ཚང་མ་ཁ་ལག་ཚང་མ་འཇམ་པོ་རྐྱང་རེད། འཇམ་པོ་བྱེད་པའི་སྐབས་སུ་ང་ཚོའི་གི་དེ་ནང་ཕོ་བའི་ནང་ལ་ལྷན་སྐྱེས་དང་ལྕགས་དྲེག་དང་དེ་ཆགས་ཡོད་བ། ལྕགས་དྲེག་དང་ལྷན་སྐྱེས་ཚོ་ཁ་ནས་དེ་རེད་བ། མ་ཞུ་དབང་གིས་ཆགས་འགྲོ་རེད་བ། དེ་ནོར་ད་དེ་ཕར་གོ་དུས་སྐབས་སུ་ག་ཅིག་རེད། ནང་ལོགས་རྨ་བཟོས་དང་ཨལ་སར་རེད་དེ་འདྲ་ཆགས་ཀྱི་འདུག་བ། བྱས་ཙང་དེ་ཚོ་ག་རེ་ཆགས་པ་ཟེར་ན། ང་ཚོའི་གི་ད་ལྟ་རྩམ་པ་འདྲ་བོ་དང་ཕ་བར་འདྲ་མང་པོ་ཡོད་དུས་བྱས་ཙང་དེ་ཚོ་དེ་རིང་ཁ་སང་མི་དེ་ཚོ་ག་རེ་ཟེར་ན། ཨ་ནི་ཕི་རི་གུ་ལུ་ཊིན་གུ་ལུ་ཊིན་ལབ་དེ་མེད་པ་ཟེར་དེ་ཚོ། འབྲུ་སྔ་མ་ག་ཅིག་རང་འཇགས་རེད། སྔ་མ་སྔ་མ་གི་འབྲུ་རང་འཇགས་རེད། ནི་ད་མོ་ཌི་ཕའི་བྱེད་དགོས་རེད། མོ་ཌི་ཕའི་བྱེད་དགོས་ཟེར་ན། འབྲུ་འདི་ན་ཁ་ཚ་འབྲུ་འདི་ནང་ལ་ཨ་ནི་རྫས་ལུད་མང་པོ་བླུག་དགོས་རེད། ཡང་མིན་ན་ཀེ་མི་ཀལ་མང་པོ་བླུག་དགོས་རེད། དེ་བྱས་ནས་ཁོའི་འགྱུར་བ་འགྲོ་དགོས་རེད། སྔ་མའི་སྲོལ་རྒྱུན་ནང་བཞིན་གྱི་ང་ཚོའི་གི་ད་སེམས་ཅན་དང་མི་གི་ལུད་དང་དེ་ཡོད་ར། མི་ལུད་དང་ལུད་དུ་བླུག་དུས་སྐབས་སུ་ཁོ་ཁོ་རང་ནེ་ཆུ་རལ་རེད་བ། ནེ་ཆུ་རལ་དུས་སྐབས་ཁོ་ལ་ བུ་ཆུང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 ་དེ་ད་ཨ་སྒོམ་འགྲོ་ནས་མགུ་དེ་ཡིན་ནའི། དེ་འདྲའི་གི་སྐྱོན་ཡིན་མི་ལ་གཟུགས་པོ་ན་སྐྱོན་བྱས་ནས་མ་རེད་བ། དེ་བྱེད་ཀྱི་ཁོ་མོ་ཌི་ཕའི་བྱེད་དགོས་མ་རེད། ད་དེ་ཚོ་གང་ཟེར་ན་ཁོའི་འབྲུ་དེ་གི་ནང་ལོགས་ཀྱི་གྲུབ་ཆ་ཅིག་ཡོད་རེད། དེ་མོ་ཌི་ཕའི་བྱེད་དུས་སྐབས་སུ་ཕི་རི་གུ་ལུ་ཊེན་ལབ་ནས་གོ་འདུག་ལབ་ཡི་འདུག་ཨ། དེ་ཚོ་ག་རེ་ཡིན་ཟེར་ན། ད་ཆུ་དང་ཆུ་དེ་ད་ཅི་གསུངས་པ་ན་ད་གིན་ངས་བཤད་པ་ནང་བཞིན་རེད། ཆུ་དེ་ཡང་ནི་འབག་བཙོག་ཤོར་བ། ས་ཚང་མ་འབག་བཙོག་ཤོར་བ། ད་དཔེར་ན་ད་ང་རྗེས་མ་རི་སྒང་ལ་འགྲོ་དུས་སྐབས་སུ་སྔ་མ་སི་པི་ཏི་དང་དེ་གཡས་གཡོན་དེ་མ་ཧི་མ་ལ་ཡ་འགྲོ་དུས་སྐབས་སུ། ད་དེ་མ་ཞོག་ཁོག་བཏབ་ཀྱི་རེད། སྲན་མ་བཏབ་ཀྱི་རེད། དེ་ལ་སྲོལ་རྒྱུན་ནང་ནས་བཏབ་ཀྱི་རེད། དེ་ན་སྨན་རྩྭ་ཁ་ཤས་འདུག་ད་མ་ནུ་ཚོ་བཏབ་དགོས་རེད། དེ་ཚོ་ཚང་མ་ག་རེ་ན་ད་བ་ཊར་སིས་ཊམ་བྱས་ནས་ཨེམ་ཆི་གི་འདི་ག་ཟེར་སྨན་སྤྲད། ཁོ་ཚོའི་གི་སྨན་རྒྱུ་དེ་ཚུར་སྤྲད་དེ་དེ་འདྲ་སྙིང་རྗེ་པོ་འགྲོ་སྟངས་ཅིག་ཡོད་རེད། ད་དེ་ནི་ག་ཟེར་དེ་ཚོ་མ་དེ་ག་ཟེར་དཔེར་ན་ཟེར་ན་སྨན་རྒྱུ་དེ་དང་མ་བཏབ་པ་བྱས་ད་ག་རེ་དེ་བཏབ་དགོས་རེད། ཕུལ་གོ་བི་དང་ཨ་ནི་བན་དྷ་གོ་བི་དང་ཅིག་ཡོད་ར། བོལ་ཀི་རི་ལས་དེ་བ་བོལ་ཀི་རི་དེ་ཚོ་ཚང་མ་བཏབ་གི་འདུག་དེ་ཚོ་བཏབ་གི་དེ་ཚོ་ལ་ག་རེ་ཡོད་རེད། ད་དེ་ན་དེ་ལས་ཀ་བྱེད་མཁན་ཚང་མ་སུ་རེད། མང་ཆེ་ནི་ཨ་ནི་དེ་ནི་རྒྱ་གར་གྱི་རྒྱ་དེ་མི་དེ་རེད། བི་ཧ་རི་འདྲ་བོ་རེད། ད་ཁོ་ཚོས་ནི་བཏང་གི་ར། པེ་སི་སའིཌ་དང་ཨ་ནི་གང་ནང་བཞིན་གྱི་ལུད་ཚོ་བཏང་གི་ར། ད་ག་རེ་རེད། དེ་ནང་བཞིན་གྱི་ད་ཨ་རི་དེ་མ་ཡིན་ན་ད་འདུག་ཟེར་ན་ཁོ་ཚོ་ཁ་ལག་ཚོ་སྙིང་རྗེ་པོ་ཞེ་པོ་རེད། ཆེན་པོ་འདྲ་བོ་ནས་ད་ཡིན་ནའི་ཟས་དུས་བཅུད་ཡོད་མ་རེད། དེ་ཚོ་ཚང་མ་ནི་ང་ཚོ་མི་རུ་མ་སོང་ན་མི་འཚར་ལོངས་བྱེད་དུས་ཁ་ནས་སྤུ་ཡ་ག་ལེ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 ་ཚང་མ་བྱས་ཁོག་སྟེང་ལ་རྒྱས་རེད། རྒྱས་མི་འདུག་བྱས་ཙང་། དེ་ཚོའི་ཁ་ཚ་རྩི་ཤིང་དེ་ཚོ་ལ་དངོས་གནས་ཁོ་རང་གི་ཌུ་རེ་ཤན་ཅིག་ཡོད་རེད། དུས་ཚོད་ཅིག་དེ་བར་དུ་སྐྱེ་བ་དགོས་ར། ད་དེ་ཚོ་མིང་དང་དྲན་རྒྱུ་འགྲོ་ས་ནས་ག་ཚོད་མགྱོགས་པོ་རྫས་ལུད་དང་ཆུ་འདྲ་མང་པོ་འདུག་འོ་འགྲོ་དེ་ཁ་ནས་མགྱོགས་པོ་སྐྱེ་ཁྱོད་ད་ལ་དེ་ཚོ་བླུག་དུས་སྐབས་སུ་ཁོ་རང་བཞིན་སྐྱེ་འགྲོ་ར་ནི། སྐྱེ་དུས་སྐབས་སུ་ད་བཅུད་མེད་འགྲོ། ཨོར་གེ་ནིག་དེ་ཚོ་ལྟ་དང་དེ་ཚོ་ཆུང་ཆུང་དཔེར་ན་ང་ཚོས་འབྲས་ལ་ཆ་བཞག་ན་འབྲས་ལ་སྐམ་འབྲས་དང་ཆུ་འབྲས་ལས་ད་སྐམ་འབྲས་རིགས་དེ་ཟ་དུས་གཟུགས་པོ་དཔེ་དེ་བཅུད་ཆེན་པོ་རེད། ཆུ་འབྲས་རིགས་དེ་ཚོ་སོབ་སོབ་རེད། སི་ཊར་ཆི་དེ་མང་བ་ཡོད་ར། སྐམ་འབྲས་ནང་ན་སི་ཊར་ཆི་དེ་ཉུང་བ་ཡོད་ར། ད་དེ་ཚོ་འུ་ཚོ་བྱས་ད་ང་རང་ཚོ་ག་དེ་ན་ད་ཕ་ནས་ཉོ་ག་འགྲོ་དགོས་རེད། ཁ་ཟས་འདི་ཙམ་ལ་ཁ་ཟས་ཚོང་ཁང་ཉོ་ཚོང་ཁང་ལ་སྐད་ཆ་དྲིས་དང་། དེ་ག་ནས་འདྲ་བོ་རེད། དེ་གང་ནས་རེད། ལུང་པ་དེ་གི་ཀི་ལའི་མེཊ་ཀོན་ཌི་ཤན་ག་འདྲས་རེད། ང་ཚོ་དེ་བྱེད་ཀྱི་མེད་བ། ད་ཚོ་ང་ཐོབ་ཐང་ཡོད་ར། ང་ཚོ་སུས་པེ་ཤ་སྤྲད་དགོས་ར། དེ་སྐད་ཆ་དྲི་ཡ་གི་ལས་འགན་ཅིག་ལ་ཡོད་ར། དེ་བྱས་ན་ཨ་ནི་འདི་ནས་སླེབས་ཡོད་ར། འདི་འདི་ལ་ཨ་ནི་དེ་སོ་སོ་དེང་སང་ནི་གུ་གུལ་ནས་སར་ཆི་བྱས་འདུག་ཨ་ནི་འདི་ཀི་ལའི་མེཊ་ག་འདྲས་འདུག་དེ་ཚོ་ཚང་མ་ལྟ་ཡ་ཡོད་ར། དེ་ཚོ་དེ་ན་ཚ་མང་པོ་འོང་ཡ་དེ་འདི་འདྲས་རེད་ད། ག་ཚོད་རྫས་ལུད་ད་རྫས་ལུད་ད་འདྲ་མ་འདྲ་འཐུང་ནས་ད་འདྲས་ཅིག་ཡོང་དགོས་རེད། འོ་དེ་རེད། ལགས་འོང་ཨེམ་ཆི་ལགས། ལགས་སོ་ལགས། ད་དེ་འདྲ་རེད་འདུག་དེང་སང་ཨེམ་ཆི་ལགས་གསུངས་པ་ནང་བཞིན་དེ་འདྲ་རེད། དེང་སང་ད་ད་ལྟ་གི་དེང་སང་གི་ཞལ་ལག་དེ་ཚོ་ལ་རྫས་ལུད་འདྲ་མིན་སྣ་ཚོགས་ཀྱི་རྐྱེན་ལ་བརྟེན་ནས་དངོས་གནས་བྱས་ན་གནའ་སྔ་མོ་དང་ད་ལྟ་བྱས་པ་ཡིན་ན་ད་རིང་ཁ་སང་དུས་ཚོད་ལ་ཡ་ད་ག་རེ་ཐོག་ལ་འཕྲོད་བསྟེན་གྱི་ཆ་རྐྱེན་ཡག་པོ་རེད་བ། ཞལ་ལག་དེ་ཚོ་ཡིན་ན་གནད་འགག་འཛོམས་པོ་ཞེ་པོ་མང་པོ་ཅིག་ཡག་པོ་ཡོད་པའི་སྐད་ཆ་རེད་བ། ཡིན་ནའི་ཀྱེ་ད་རིང་ཁ་སང་དུས་ཚོད་གནའ་སྔ་མོ་དང་དེང་སང་དུས་ཚོད་བྱས་པ་ཡིན་ན་དེང་སང་དུས་ཚོད་ལ་ཡ་ནད་ན་ཚ་དེ་འདྲ་མིན་སྣ་ཚོགས་ཅིག་མང་ང་རང་བཞིན་གྱིས་འཕེལ་འགྲོ་ཡས་དང་མི་ལ་ཡ་ནད་འདྲ་མིན་སྣ་ཚོགས་ཅིག་ཡོང་ཡས་མང་པོ་ཅིག་འདུག་བ་ལ། ད་འདི་གས་དེ་ཨེ་འདྲ་རེད་འདུག་བ། སྤྱི་ཚོགས་ཀྱི་འཕེལ་རེད་བ། སྤྱི་ཚོགས་ག་ཚོད་ཀྱི་ཡར་རྒྱས་དང་འཕེལ་རྒྱས་ཡོད་པ་ད་ག་ལ་དཔག་པའི་གི་མིའི་གི་ད་མིའི་ཀླད་པ་ལ་ཡ་འདྲ་མིན་སྣ་ཚོགས་དྲན་རྒྱུ་འབེལ་པོ་མང་པོ་ཅིག་ལ་བརྟེན་ནས་ནི་ཞལ་ལག་དེ་ཚོ་ལ་ཡ་འདྲ་མིན་སྣ་ཚོགས་ཚོན་མདོག་འདྲ་མིན་སྣ་ཚོགས་བསྒྱུར། ཁ་དོག་འདྲ་མིན་སྣ་ཚོགས་བསྒྱུར། ཁྱེད་ཀྱིས་གསུངས་པ་ནང་བཞིན་ད་འདི་ལ་རྫས་ལུད་འདྲ་མིན་སྣ་ཚོགས་བླུགས་པ་ལ་བརྟེན་ནས་ད་ག་ཙམ་ཅིག་ང་ཚོས་ག་ཚོད་ལོངས་སུ་སྤྱད་པ་ཡིན་ན་ཡང་ད་ག་ཙམ་ཅིག་གིས་ང་ཚོའི་གཟུགས་པོ་ལ་ཡང་ནད་ན་ཚ་མང་བ་ཡོང་ཡས། ད་ག་ནང་བཞིན་འབྲས་ནད་ཀན་སར་རེད་བ། དེ་ཚོ་གི་མང་བ་ཡོང་ཡས་ཀྱི་རྒྱུ་རྐྱེན་གཙོ་བོ་ཅིག་ད་ཟས་སྤྱོད་རང་ལ་ཐུག་བསྡད་ཀྱི་འདུག་བ་ལ། ད་འདི་དངོས་ཡོད་ཅིག་ཆགས་བསྡད་འདུག་བ། ལགས་འོང་ལགས་འོང་ཨེམ་ཆི་ལགས། ད་འདི་གཅིག་བྱས། ད་དེ་ནས་ཨེམ་ཆི་ལགས་ལ་བཀའ་འདྲི་གཉིས་པ་ཅིག་ཞུ་ཡས་ལ་རེད་བ་ལ། ང་རང་ཚོ་གི་ད་ང་རང་ཚོ་འགྲོ་བ་མི་ཅིག་ཡིན་ཟེར་བའི་གཞུག་གུ་ད་མི་ཅིག་ཡིན་ཟེར་བའི་གཞུག་གུ་ལུས་ལ་ཡང་ནད་ན་ཚ་ཟེར་ཡས་དེ་ད་ཡོང་ཡས་ཡིན་པ་དེ་ཆོས་ཉིད་ཅིག་ཆགས་ཡོད་རེད་བ་ལ། ལུས་ལ་ད་ནད་འདྲ་མིན་སྣ་ཚོགས་ཡོང་ཡས་དང་ད་ག་ནང་བཞིན་སེམས་ལ་ཡང་སྡུག་བསྔལ་སྣ་ཚོགས་ཡོང་ཡས་དེ་ད་མི་ཅིག་གི་ད་ཆོས་ཉིད་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ལུས་སེམས་གཉིས་ཀ་ལ་དཀའ་ངལ་ཅིག་འཕྲད་དུས་ཙམ་པ་ལ་དཀའ་ངལ་དེ་དང་དེ་ལ་དཔག་པའི་གི་ན་ཚ་ག་རེ་ན་བ་ཡིན་ན་དེ་ལ་བཅོས་ཐབས་ཅིག་ད་ཡོད་རེད་བ། རེད། ད་ལྷག་པར་དུ་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་སྨན་གྱི་ནང་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ང་རང་ཚོ་གི་ད་ནད་གཞི་ག་འདྲས་ཅིག་ཡིན་པ་ཡིན་ནའི་གཙོ་བོ་འདི་ང་ཚོས་ཅིག་གི་ད་ཟས་སྤྱོད་སྨན་དཔྱད་བཞི་ཅིག་གསུངས་ཡོད་རེད་བ། ལྷག་པར་དུ་ང་རང་ཚོ་ད་འབྲས་ནད་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ཟས་དང་སྨན་དང་དཔྱད་བཞི་ཡོད་པའི་ནང་ནས་ད་ཨེམ་ཆི་ལགས་ལ་བཀའ་འདྲི་ཞུ་ཡས་ལ་ཡ། ད་ལྟ་བཅོས་ཐབས་དེ་གལ་སྲིད་མི་གཅིག་ལ་ཡ་འབྲས་ནད་ཀན་སར་གྱི་ནད་ད་ནད་བསྡད་པའི་གི་ནད་པ་གཅིག་ལ་ད་བོད་སྨན་གྱི་རེད་བ་བཅོས་ཐབས་རེད་བ། གསོ་བཅོས་ཀྱི་ཐོག་ནས་ཕན་ཡས་དང་ཨ་ནི་ཕྱི་ལུགས་སྨན་གྱི་གསོ་བཅོས་གཉིས་དེ་གཉིས་གཉིས་ཨ་ནི་ག་འདི་ཡག་ག་འདྲ་བོ་ཅིག་ཁྱེད་ཀྱིས་གཟིགས་གནང་གི་འདུག་གས་ཟེར་བ་ལ། ཁྱེད་ཀྱིས་ད་ད་ལྟ་བར་དུ་ཉམས་མྱོང་དང་། ཁྱེད་ཀྱིས་དེ་བ་དགོངས་སྲིད་ལ་རེད་བ། ཨ་ནི་ལྷག་པར་དུ་ང་རང་ཚོ་གི་ད་ལྟ་ཕྱི་རྒྱལ་གྱི་སྨན་གྱི་ངོས་ནས་འབྲས་ནད་ཅིག་ན་ཚར་བ་ཡིན་ན་ཀེན་སར་ནད་པའི་གི་ནད་པ་གཅིག་ལ་ཡང་ངེས་པར་དུ་ཁོང་ཚོ་གི་བརྒྱ་ཆ་མང་བ་དེ་ཀི་མོ་ཐེ་ར་པི་དང་རེ་ཌི་ཡེ་ཤན་ཐེ་ར་པི་དེ་བཏང་གི་ཡོད་རེད་བ་ལ། ད་ང་རང་ཚོ་གི་ལྷག་པར་དུ་ད་ང་ཚོ་གི་བོད་པའི་གི་སྨན་གྱི་ཟས་སྤྱོད་སྨན་གཅིག་པུ་མེད་པའི་གི་དཔྱད་ཀྱི་ཐོག་ལ་ལྷག་པར་དུ་ད་དཔྱད་ཡོད་རེད་བ། དཔྱད་བཅོས་ཀྱི་ཐོག་ལ་ཡང་ཨ་ནི་ག་འདྲས་ཅིག་རེད་བ། ད་གནང་བ་ཡིན་ན་ཡག་ཡོད་ཟེར་གྱི་འདུག་བས་ཁྱེད་ཀྱིས། ཇི་ལྟར་འདི་ནས་རེད་ད། ད་འབྲས་ནད་ག་འདྲས་ཅིག་ཡོད་རེད། སྤྱི་ཡོངས་ཀྱི་འབྲས་ནད་ལ། སྤྱི་བཏང་གི་ད་གློ་བའི་འབྲས་ནད་ཡིན་ན་རེད། མཆིན་པའི་འབྲས་ནད་རེད། ད་ནང་བཞིན་གྱི་ཕོ་བའི་འབྲས་ནད་ཡིན་ན་ད་དེ། ཕྱི་ལུགས་ཡག་ག་རེད། སྲོལ་རྒྱུན་ཡག་པོ་རེད་དེ་བཤད་ཐུབ་མ་རེད། ད་སོ་སོ་སོ་ཡི་ག་དེ་སོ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 ་ལུགས་ད་ལྟ་གྲུབ་ལོགས་ཀ་རེད། ཨ་ནི་སྨན་བཅོས་བྱེད་སྟངས་ལོགས་ཀ་རེད། ཡིན་ནའི་གི་གལ་ཆེ་ཤོས་དེ་ག་རེ་ཟེར་ན་དང་པོ་ཁོ་རང་ནི་ངོས་འཛིན་ཡ་དེ་གལ་ཆེ་ཤོས་རེད། ངོས་འཛིན་ཡ་དེ་ག་ཟེར་ན་ད་དེ་རིང་ག་ད་ཆ་རྐྱེན་ཡོད་རེད། སོ་སོ་ལོ་གཅིག་ནང་ལ་སོ་སོ་དངོས་གནས་ཀྱི་འཕྲོད་བསྟེན་དང་སོ་སོ་ཚེ་རིང་པོ་བསྡད་ཡོད་ན་ཡིན་གཅིག་མིན་བརྟག་དཔྱད་བྱེད་དགོས་རེད། ལོ་གཅིག་ལ་whole body། དེ་ཕྱི་ལུགས་དེ་ཡག་པོ་ཡོད་རེད། ངས་བསམ་ན་ཕྱི་ལུགས་དེ་ཡག་པོ་ཡོད་རེད་བསམ་གྱི་འདུག་བོད་སྨན་ཐོག་ནས་ལ་ད་ཇི་ལྟར་ནི་དེ་འདྲ་ཡོད་ནས་ད་ནི་ང་ཚོའི་གི་བོད་སྨན་ངོས་ནས་དེ་སོ་སོ་ལ་ཅིག་མ་ཞུ་བ་འདྲ་བོ་ད་དེ་ཇི་ལྟར་ནི་དེ་འདྲ་ཅིག་ལུས་མ་བདེ་བ་བྱུང་ན་ཁོ་བརྟག་དཔྱད་བྱས་ཏེ་ལམ་སང་གལ་ཆེན་པོ་རེད་ཚོ། ཇི་ལྟར་ང་ཚོ་གི་ནང་མཚམས་མཚམས་འདི་ཡོད་རེད། ཙག་ཙིག་དེ་འདྲ་ན་དུས་སྐབས་སུ་ཆམ་པ་འདྲ་བོ་རྒྱག་ཕྱིན་ན་ཁོ་ང་ཚོ་གཡུལ་བཞག་གི་འདུག་གཡུལ་བཞག་ཡ་ཡོད་མ་རེད། ཉི་མ་གཅིག་གཉིས་ད་གལ་ཡོད་མ་རེད། ནི་ལམ་སང་ཁོ་རང་དེ་ཡང་ང་ཚོའི་གི་ལྟ་ན་འཕྲད་ཚད་ཀྱི་ནད་ཟེར་ལྟ་བ་ཙམ་གྱིས་ང་ཚོའི་གི་བལྟས་དུས་ཡང་དེ་ལྟར་གསོ་ཡ་ནས་ཡོད་ར། སོ་སོའི་ཆམ་པ་འདྲ་བོ་ནས་ཡོད་ར། ཡིན་ནའི་ནད་ལྗིད་ཆེ་པོ་འདི་ཚོ་ཚང་མ་ང་ཚོའི་གི་བརྟག་དཔྱད་བྱས་ཏེ་གལ་ཆེན་པོ་རེད་བསམ་འདུག་ཕྱི་ལུགས་ཐོག་ནས་ཡིན་ན་ད་whole body བྱས་ན། བོད་ལུགས་ཐོག་ནས་ཨ་ནི་སྤྱིར་བཏང་ནི་སོ་སོ་མ་བདེ་བ་འགྲོ་ད་ཧབ་ཏ་གཅིག་ཏུ་བྱུང་ན་ཡིན་གཅིག་མིན་བརྟག་དཔྱད་བྱས་ཏེ་གལ་ཆེན་པོ་རེད། དེ་ཡིན་དུས་སྐབས་སུ་དེ་ཡིན་ན་སོ་སོ་སྔོན་འགོག་དང་ཆགས་ཡ་ག་ཅི་ནས་ད་ཨོ་དེ་ང་ཁ་ལག་དེ་ཟ་རྒྱུ་མི་འདུག་ང་མ་བདེ་བ་དེ་འདྲ་ཆགས་ཡི་འདུག་ཕྱི་ལུགས་ཡིན་ན་ཨོ་ཁྱེད་རང་ལ་དེའི་ནང་ལ་དེ་འདྲ་ཞིག་འདུག་ད་དེ་ག་འདྲ་བྱེད་ག་ཟེར། ནི་སོ་སོའི་ཡུལ་ལ་ད་སྨན་བཅོས་དེ་ག་རེ་བྱེད་ཡིན། ཕྱི་ལུགས་བྱེད་ཀྱི་ཨ་ནི་བོད་ལུགས་བྱེད་འདི་སོ་སོ་གདམ་ག་རེད་མི་འདུག་འདི་ལ་འགྲོ་དགོས་ཟེར་ཡོད་མ་རེད། ད་ཡིན་ནའི་གི་བོད་ལུགས་ནང་ལ་དང་པོ་ཁོ་རང་ནི་དེ་སྔོན་འགོག་དེ་དེ་འདྲ་ཅིག་དེ་ཅང་first stage ནང་ལ་བསྡད་འདུག་ལབ་ན་བོད་ལུགས་དེ་བཏང་ཐུབ་ན་དཔེ་ཡག་པོ་ཅིག་ཕན་གྱི་རེད་བསམ་གྱི་འདུག་ཡིན་ནའི་གི་དེ་ད་དེ་འདྲ་རེད་ལབ་ནས་ཐག་བཅད་ཐུབ་ཡོད་མ་རེད་བ། ང་རང་གི་མི་སོ་སོ་གི་ཁམས་ལ་བལྟ་དགོས་ར། དཔེར་ན་ཟེར་ན་ཁ་ཤས་རླུང་གི་ཁམས་ཡོད་རེད། ཁ་ཤས་མཁྲིས་པའི་ཁམས་ཡོད་རེད། ཁ་ཤས་བད་ཀན་གྱི་ཁམས་ཡོད་རེད། ཁམས་བཞི་གསུམ་ཐོག་ནས་འགྲོ་གི་རེད་བ། བྱས་ཙང་ངས་འདི་ཏག་ཏག་ཞིག་འགྲོ་ཡ་ཡོད་མ་རེད། ཡིན་ནའི་ད་ད་ལྟ་དཔྱད་ཐོག་ནས་ཀྱང་ནས་གསུངས་པ་ན། ང་ཚོའི་བོད་ལུགས་ནང་ནས་ད་དཔྱད་ནང་ནས་སྤྱིར་བཏང་ནས་འབྲས་ནད། ད་དཔེར་ན་ཤ་སྐྲན་དང་རུས་སྐྲན་པགས་པའི་འབྲས་ནད་དང་ད་ང་ཚོའི་ནང་མ་ཁྱབ་པའི་ཡོད་ར། དེ་ཚོ་ཚང་མ་ང་ཚོའི་གི་དུས་ལ་ཨེམ་ཆི་དེ་རྒྱག་གི་ཡོད་རེད་བསམ་འདུག་ངའི་བསམ་པར་ཁ་སོ་ནས་མེ་བཙའ། མེ་བཙའ་རྒྱག་དུས་སྐབས་སུ་ཁོ་མེད་པ་བཟོ། ད་ཡིན་ནའི་གི་ཁྱབ་པའི་གི་འབྲས་ནད་དཔེར་ན་internal ནང་ལོགས་ལ་ཡོད་རེད་ར། དེ་ཚོ་ང་ཚོས་བརྟག་དཔྱད་གལ་བྱེད་ཐུབ་མ་རེད་བ། དེ་རྒྱག་ཐུབ་ཡས་གལ་ཡོད་མ་རེད་བ། ཡིན་ད་ཅིག་ད་འབྲས་ནད་ཕྱི་ལོགས་ལ་ཡོད་རྒྱུ་རེད། སྐྲངས་ནས་བསྡད་རྒྱུ་རེད། ཨ་ནི་མཁྲེགས་པོ་འདྲ་ཡོད་དུས་སྐབས་སུ་ཁོ་ཁ་ལག་འདུག་ཟེར་ནས་བལྟས་ཡོད་ན་ནི་དཀྱིལ་མ་དེ་ཁ་ལག་ག་ཅིག་ན་ན་cell དེ་dead cell བཟོ་གི་རེད་བ། ཨ་ནི་གཞན་དག་ཚོ་ལ་མ་ཁྱབ་ཡོད་དུས་ལ་དེ་རེད་བ། འོ་དེ་ཅིག་དེ་ད་ཡིན་ནའི་ཕྱི་ལུགས་ཀྱི་ད་ནི་chemotherapy ཅིག་གསུངས་འདུག་ད་chemotherapy དེ་ད་ཁོ་ཚོས་ད་ནི་ལྟ་ཡོད་ར་second stage རེད་དོ། first མ་རྒྱ་ཡིན་ན་ཁ་ཅིག་དང་པོ་སྨན་རེ་བ་བཏང་གི་རེད་བ། དེ་ནས་ད་དེ་མ་ད་chemotherapy ད་ཁ་དེ་མ་ག་འདྲ་བཏང་གི་ཡོད་ད་ངས་ཇི་ལྟར་ཤེས་མེད་དེ་ནི་chemotherapy སྨན་རྒྱུ་དེ་ཡིན་གཅིག་ང་ཚོའི་གི་བོད་པའི་སྨན་ནང་ལ་ཡོད་རེད། ང་ཚོའི་ད་ལྟ་ད་རྗེ་བཙུན་ལགས་ཀྱིས་ཕ་ནས་མཁྱེན་གྱི་ཡོད་རེད། ང་རང་ཚོ་ད་ལྟ་འོ་མ་སེ། འོ་མ་སེ། ཨོ་ད་ལྟ་བུ་མོ་ལ་ད་ག་ཚིག་ང་ཚོ་གི་ཟླ་མཚན་ཚོ་ཡག་པོ་མ་ཕབ་པ་ཚེ་མོ་ནས་ཁྲག་རྩ་འདྲ་བོ་བྱུང་ན་འོ་མ་སེ་བཏང་གི་ཡོད་བ། དེ་ནང་བཞིན་འོ་མ་སེ་དེ་ད་ཁོ་ཚོ་གི་དེ་རེད་ཁ་སང་དེའི་ནང་ནས་ཨ་ནི་འོ་མ་སེ་གི་རྩ་བ་དེ་རེད། ཨ་ནི་དེ་ནི་active ingredient ཚུར་འཐེན་ནས་ཨ་ནི་ཁོ་ཚོ་chemo གི་cell བཟོ་བ་རེད། ད་chemotherapy ར་དེ་ག་འདྲ་སེ་འདྲ་འཕྲོད་བྱུང་བ་ཟེར་ན་ཨ་ནི་ད་ལྟ་འོ་མ་སེ་དེ་ང་ཚོས་སྤྱིར་བཏང་ནས་ཁོ་སྨན་རྩྭ་ཆུང་ཆུང་རེད། སྨན་རྩྭ་ཆུང་ཆུང་ལ་ཁོ་ལ་tomato ནང་བཞིན་སྐྱེ་གི་ཡོད་བ། ལགས་རེད་ལགས་སྐྱེ་གི་ཡོད། དེ་ཡས་མ་མིན་དེ་ཁ་ས་ཧི་མ་ལ་ཡའི་མི་དེ་ཚོའི་གི་ལ་བུ་མོ་ལ་བལྟས་ཚོ་ཟླ་མཚན་ཚོ་མ་ཕབ་པ་བྱས། ཨ་ནི་དེ་གི་ཟུངས་ཁྲག་ཉམས་པོ་འདྲ་བོ་བྱས། ཟླ་མཚན་མ་ཡོང་བ་དེ་འདྲ་བྱུང་ན། བྱས་ན་ཁོ་ཚོ་ཟ་གོ་རེད། ཁོ་ཚོ་དེ་འདྲ་སེ་རིག་པ་འདུག་བ་ཁོ་ཚོས། རེད་རེད། དེ་ང་ཚོ་སྨན་གཞུང་ནང་གསུངས་པ་ནང་བཞིན་རེད། བྱས་ཙང་ང་ཚོའི་སྨན་གཞུང་ནང་ལ་བྱས་ན་ཨ་ནི་ཁོ་ཚོའི་གི་ག་རེ་ཟེར་ན་ཕྱི་ལུགས་ཀྱི་ག་རེ་ཟེར་ན་ དམིགས་བསལ་གྱི་ད་ལྟ་དེ་འོ་མ་སེ་དེ་གི་སྨན་དེ་ནི་ཨེག་ཊིབ་ཨིན་གྷི་རི་ཌི་ཡེན་ཊི་ཐད་ནས་ཨ་ནི་སར་ཝིག་ཀེན་སར་དང་ཀེན་སར་མང་ཆེ་བ་ད་ལྟ་བུ་མོ་ཡུ་ཊ་ར་སི་ཀེན་སར་དང་སར་ཝིག་ཀེན་སར་ལ་དཔེ་མཆོག་ཏུ་གྱུར་པ་ཡིན་ལ། ད་དེའི་སྨན་དེ་ད་ལྟ་ཊི་ཤུ་ཀལ་ཅར་དང་བྱེད་དགོས་རེད། རྒྱ་གར་ཡིན་དུས་སྨན་དེ་མང་པོ་བཟོ་དགོས་ར། དེ་བྱེད་དུས་ད་ལྟ་ཧི་མ་ཅལ་གྱི་གཡས་གཡོན་དེ་མ་ཡོད་རེད། དེ་ག་ཚད་CSIR་ལབ་ཀྱི་ད་ལྟ་རྒྱ་གར་ཡིན་དུས་ཨིན་སི་ཊི་ཊུ་ཤན་ཆེན་པོ་ཞིག་རེད། དེ་ཚོ་ནང་ཊི་ཤུ་ཀལ་ཅར་བྱས་རེད། ད་ནང་བཞིན། ད་དེ་སི་པི་ཤིས་གསུམ་མ་གཏོགས་ཡོད་མ་རེད། གཅིག་བོད་ནང་ལ་སྐྱེ་མཁན་གཅིག་ཡོད་རེད། གཅིག་ད་ལྟ་ཧི་མ་ལ་ཡ་ཨིན་ཌི་ཡན་ཧི་མ་ལ་ཡ་ད་ང་ཚོའི་དེ་ནེ་པཱལ་ཕྱོགས་ནས་ཕར་གཅིག་ཊ་རན་སི་ཧི་མ་ལ་ཡ་དེ་མར་སྐྱེ་བ། ད་དེ་ནས་ང་ཚོ་ལའོ་སི་སི་པི་ཏི་དེ་མར་སྐྱེ་གི་རེད། རིགས་འོ་མ་སེ་དེ་ལ་རིགས་གསུམ་མ་གཏོགས་ཡོད་མ་རེད། ད་ཕྱིས་སུ་དེ་བརྟག་དཔྱད་དེ་བྱས་བྱས་བྱས། གང་ཡིན་ཟེར་ན་ངའི་སྐྱོ་ལ་དེ་འོ་མ་སེ་དེ་ལ་ངས་ཀྱི་ཞིབ་འཇུག་བྱས་ཡིན། ལགས་སོ། ག་ཅི་ནས་ན་འོ་མ་སེ་དེ་གི་ཨ་ནི་ཀི་མོ་ཐེ་ར་པི་བཏང་གི་འདུག་ཨ། འོ་འདི་དང་འདི་ད་སྨན་དེ་ཧི་མ་ལ་ཡ་རི་རྒྱུད་ལ་སྐྱེ་བོ་དེ་ཡིན་ནའི་གི་ད་བྱེད་མཁན་ཚང་མ་ག་ནས་ཨ་རི་དེ་མ་བྱེད་ཀྱི་རེད། དེའི་ཐོག་ལ་དེ་བྱེད་དུས་ད་ཁོ་ཚོ་ལ་རྒྱུ་ཆ་ཞིག་དགོས་ར། སྨན་རྒྱུ་དེ་དགོས་ར། བྱས་ཙང་ད་ཨ་རི་གི་ཊེག་སི་སི་ས་མཐོ་ཤོས་ས་མཐོ་ས་ཡིན་ན་ག་ད་ཊེག་སི་སི་ངས་ཧ་གོ་མེད་དེ་ཡིན་ནའི་དེ་མ་བཏབ་ནས་རྐང་ཚུར་བཏབ་ནས་ཀི་མོ་ཐེ་ར་པི་བཟོ་གི་འདུག་སྨན་དེ་བཏང་ཡ་ལ་བཟོ་གི་འདུག་བྱས་ཙང་དེ་ང་ཚོས་གི་ད་དེ་འདྲའི་ཐོག་ནས་ཟུང་འབྲེལ་ཐོག་ནས། ཟུང་འབྲེལ་ཐོག་ནས། ལས་ཀ་འདྲ་བྱས་ན་ང་ཚོའི་སྨན་གཞུང་ལ་གསུངས་པ་ནང་བཞིན་ཁོ་ཚོ་དེ་ལ་ཁོ་ཚོར་ཁོར་ཡུག་ཅིག་རག་ཚར་བ། ང་ཚོའི་སྨན་ནང་ལ་ཟེར་ན་མོ་ནད་ཁྲག་རྩ་ལ་ཕན་ཡོད་ལབ་ནས་གསུངས་ཡོད་ར། ལགས་རེད་ལགས་རེད། ད་ལྟ་ར་འཕྲོད་འཕྲོད་དོ། འདུག་འདུག་བྱས་ཙང་འདི་ཚོ་ངས་ཀྱི་ད་སྐབས་རེ་ཁྱེད་ཀྱིས་གསུངས་ན་ཟུང་འབྲེལ་ཐོག་ནས་ཕན་ཡ་དེ་དཔེ་གལ་ཆེན་པོ་རེད་གསུངས་ཡོད། བྱས་ཙང་དེ་ཟུང་འབྲེལ་ཐོག་ནས་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་དཔེར་ན་སྔ་མ་རྡ་རམ་ས་ལ་རེད། དེང་སང་ད་ཊི་བི་ད་ཉུང་ཊི་བི་ན་ཡ་དེ་ཉུང་དུ་ཕྱིན་ཡོད་རེད། རེད། ཡིན་ནའི་སྔ་མ་བདེ་ལེགས་སྨན་ཁང་ཊི་བི་སྡེ་ཚན་ཡོད་རེད། ད་ནང་བཞིན་འདི་ནང་ལ་ད་ཊི་བི་ཝོཌ་ཡོད་རེད། འདིའི་སྐབས་སུ་ཊི་བི་གི་སྨན་བཅོས་བྱེད་དུས་སྐབས་ཕྱི་ལུགས་སྨན་གྱིས་ད་ཟླ་བ་6་སྤྲད་ཡིན་ན་རེད། ཟླ་བ་3་སྤྲད་ན་ལོ་གཅིག་སྤྲད་ཡིན་ན་དེ་སྨན་ཅིག་སྤྲད་ཀྱི་རེད་བ། ཡིན་ནའི་སྨན་དེ་སྤྲད་དུས་སྐབས་སུ་ཁོ་ལ་ཤུགས་ཆེ་དྲགས་ཡོང་བ་གི་གཟུགས་པོ་འོང་ལ། གཟུགས་པོ་ནི་ང་ཚོའི་གི་ཨེམ་ཆིའི་ངོས་ནས་ད་ཡང་ག་འདྲ་བ་ཟེར་ན་གཟུགས་པོ་དེ་མར་ཆག་གི་གཟུགས་པོ་དེ་མེད་པ་གཟུགས་པོ་ཡིན་གྱི་ཟུངས་ཁྲག་ཚོ་ཡར་རྒྱས་ཡ་དང་། ད་ནི་ལུས་ཟུངས་དེ་ཡར་རྒྱས། ཨ་ནི་ད་ནི་དེ་ཞི་མེད་ལ་ཡང་མེད་རྒྱུ། ཨ་ནི་གཟུགས་པོ་གི་དེ་ཚོ་ཡར་གཟུགས་པོ་ཡར་རྒྱས། དེ་སཔ་པོར་ཊི་རོགས་རོགས། ཡིན་ནའི་ང་ཚོའི་གི་སྨན་གྱིས་འབུ་དེ་བསད་ཐུབ་ཡོད་མ་རེད་བ། ཡིན་ནའི་ཕྱི་ལུགས་སྨན་གྱིས་འབུ་དེ་བསད་ཐུབ་ཡོད་རེད། ད་ཟུང་འབྲེལ་ཐོག་འདུག་ཟེར་ང་ཚོ་སྔ་མ་ཟུང་འབྲེལ་ཐོག་འགྲོ་གི་རེད། ང་ཚོའི་ཨེམ་ཆི་མཚམས་མཚམས་བདེ་ལེགས་སྨན་ཁང་འགྲོ་རེད། ཀྲོག་སྤྲད་ག་བདེ་ལེགས་སྨན་ཁང་ནས་མཚམས་མཚམས་ད་བོད་སྨན་དེ་སྨན་དེ་བཏང་ཁོག་དེ་ཡིན་ནའི་ཁོ་ཁ་ལག་ཚོ་ཡག་པོ་འཇུ་མ་ཐུབ་ཕྱིན་ན་ང་ཚོ་ད་དེ་ཟུང་འབྲེལ་རང་ཡག་པོ་འདུག་ཨ། བྱས་ཙང་དེ་རིང་ཁ་སང་ད་ང་ཚོ་ངས་དེ་ཡག་ག་ད་ཁྱེད་དུ་འདུག་ག་ཟེར་ན་ཡག་མ་རེད། ང་ཚོ་ཟུང་འབྲེལ་ཐོག་ནས་འགྲོ་ཐུབ་ན་ད་ག་ཚོད་ནས་འཛམ་གླིང་ཆུང་ཆུང་ཆགས་བསྡད་ཡོད་རེད་བ། དེ་བྱས་ན་ག་རེ་ཐོག་ལ་ཟུང་འབྲེལ་ཐོག་ནས་འགྲོ་ཐུབ་ན་ཡག་པོ་འདུག་བསམ་གི་རེད། རེད་རེད། དེ་ཨ་མི་ལ་གསུང་བ་བདེན་པ་རེད་ལ། ང་རང་ཡང་ནམ་རྒྱུན་ད་ག་རང་འདི་མོས་མཐུན་ཞུ་གི་ཡོད་རེད་བ་ལ། ཨིན་འདྲ་འདུག་བ་ལ། ད་ད་ལྟ་ནད་པ་རིགས་གཅིག་ལ་མི་རིགས་གཅིག་ལ་ཡ་འབྲས་ནད་ཀན་སར་སྙུང་བྱས་ད་བོད་པའི་སྨན་པའི་འཁྲིས་ལ་ཕེབས་པ་ཡིན་ན། ཨ་ནི་དང་པོ་ལ་ཡ་ད་བརྟག་དཔྱད་དེ་ཕ་གིའི་ནང་ག་ཕེབས་ནས་ཨ་ནི་ཕ་གི་ནས་ཀན་སར་ཐོན་པ་དེ་འདྲས་ད་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་འདྲ་སི་ཊེ་ཇི་དང་པོ་གཉིས་པ་རེད་བ། དང་པོ་དེ་ཚོའི་སྐབས་སུ་ལ་ཨ་ནི་འགོ་དང་པོ་དེ་འདྲ་ཅིག་གལ་ཆེན་པོ་ཅིག་ཁྱེད་ཀྱིས་འདི་ག་རེ་གསུངས་སོང་ཞུས་ན་འདི་གསུངས་སོང་ང་། དེ་འདྲ་སི་ཊེ་ཇི་ད་ག་དུས་ན་ལོ་རེ་རེ་ལ་ང་ཚོ་སྐུ་གཟུགས་བརྟག་དཔྱད་གནང་ག་ཕེབས་དཔེ་གལ་ཆེན་པོ་རེད། འདི་ངས་དཔེ་གལ་ཆེན་པོ་མཐོང་གི་ཡོད་རེད་བ་ལ། མཐོང་ཅིག་ནམ་རྒྱུན་ད་དེ་འདྲའི་མི་དེ་འདྲ་ལ་ཡིན་གཅིག་མིན་གཅིག་གི་སྐུ་གཟུགས་ན་གི་ཡོད་མེད་ལ་མ་ལྟོས་པ། སོ་སོ་ལ་ཡ་སྙུང་གཞི་ཡོད་མེད་ལ་མ་ལྟོས་པ་བརྟག་དཔྱད་གནང་ཡ་དེ་དཔེ་གལ་ཆེན་པོ་རེད། རེད། ནད་གཞི་ན་ཚ་ག་པོ་ཅིག་ན་གི་མེད་པ་ཡིན་ནའི་ལོ་རེ་ལ་ཅེག་ཨབ་གནང་ཡ་དེ་དཔེ་གལ་ཆེན་པོ་རེད། རེད། སྐབས་རེ་སྐབས་རེ་ནས་ན་ཚ་མང་པོ་ཅིག་ཧའི་ཌིང་ལབ་དུས་ཧའིཌ་ལབ་དུས་ད་པ་ན་ཚ་ག་པ་དང་ཡིབ་པ་སྦས་ནས་ད་རེད་ཡོད་རེད་བ། རེད། གཟུགས་པོའི་ནང་ལོགས་ལ་རེད། ཁྱོན་ནས་ནད་རྟགས་བཅས་མ་སྟོན་གྱི་རིགས་དེ་འདྲ་ང་ཚོ་མང་པོ་ཅིག་ཡོད་རེད་བ་ལ། ད་དེ་གའི་རིགས་ལ་ཡ་སྐབས་རེ་བས་ན་ཚ་གས་ནད་གཞི་ག་ཡང་མེད་པ་ཅིག་ཕ་གིར་བརྟག་དཔྱད་གནང་ག་ཕེབས་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་ཁྱེད་ལ་ཡ་ནུ་མའི་ཀན་སར་ཐོན་ཤག་ཟེར་ཡས་དེ་འདྲ་ཐོན་ཡོང་གི་འདུག་ཨ། རེད་རེད། རེད་བ་ལ། རེད། ཡིན་ནའི་ནད་མི་དེ་ལ་ཡ་ན་རྒྱུ་ཚ་རྒྱུ་གལ་པོ་ཅིག་ཡོད་མ་རེད། རེད། ད་དེ་ཡིན་དུས་འདི་འདྲའི་རིགས་ལ་ཡ་ངེས་པར་དུ་བརྟག་དཔྱད་གནང་ཡས་དེ་དཔེ་གལ་ཆེན་པོ་རེད་ཤག་རེད་རེད། ལྷག་པར་དུ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་སོ་སོ་མ་ན་བར་དུ་ལ་ཡ་སྨན་པ་བསྟེན་ཕྱི་ལུགས་སྨན་པ་ཡིན་ན་རེད། བོད་པའི་སྨན་པ་ཡིན་ན་རེད། ག་རེ་ཡིན་ན་ཕེབས་ཡས་ཀྱི་ལུགས་སྲོལ་འདི་ང་ཚོ་དེ་ཙམ་གོམས་འདྲིས་འདི་དེ་ཙམ་མི་འདུག་བ་ལ། ད་ད་རེས་ཁ་སང་ད་སྔན་མ་དང་མ་འདྲ་བ་ཏོག་ཙམ་ཅིག་དྲག་ཏུ་ད་ལྟ་ཐད་ཤར་བ། ཡིན་ན་ཡང་ད་གལ་ཆེ་ཤོས་འདི་ན་ཚ་ག་རེ་ཡིན་པ་ཡིན་ན་ཡང་ནད་གཞི་སྔོན་འགོག་གི་ཐོག་ལ་ཡ་ད་གཙོ་བོ་འདི་ཟས་དང་སྨན་ཟས་དང་སྤྱོད་ལམ་འདི་ད་གལ་ཆེན་པོ་ཅིག་ཡིན་པ་གང་ཞིག་ལ་དེའི་སྒང་ལ་ཡ་ཨ་ནི་བརྟག་དཔྱད་གནང་བ་ཕེབས་ཡས་དེ་གལ་ཆེ་ཤོས་ཅིག་ཡིན་ཆགས་བསྡད་འདུག་བ། ལྷག་པར་དུ་འབྲས་ནད་བཟོ་འདྲ་བོ་ད་ལྟ་ཀན་སར་གྱི་ན་ཚ་ཞིག་ཡིན་པ་ཡིན་ན། སི་ཊེ་ཇི་དང་པོ་དེ་བ་ལ་རེད་བ་ལ། ཕ་གི་ལ་ཏོག་ཙམ་སླེབས་ཤག་ཟེར་ཡས་དེ་འདྲས་ཀྱི་ཆུང་ཆུང་ཅིག་བདག་འདྲ་བོ་ད་དེ་འདྲས་ཅིག་འདུག་ལབ་ནས་ལབ་པ་ཡིན་ན་འདི་ལམ་སྟོན་ཁོ་རང་ཁོང་ཚོའི་ཐོག་ནས་གཤག་བཅོས་བྱེད་དགོས་དགོས་ན་རེད། རེད་བ། ཁི་མོ་དེ་ཚོ་བཏང་ནས་གཙང་མ་བཟོ་དགོས་དགོས་ན་རེད། རེ་ཌི་ཡེ་ཤན་དེ་ཚོ་བཏང་བྱས་མེད་པ་བཟོ་དགོས་དགོས་ན་རེད། འདི་བྱས་པ་ཡིན་ན་ཨ་ནི་ དེ་འདྲ་ཀེན་སར་སར་བྷའི་ཝལ་ལབ་ནས་ག་རེ་རེད། ད་དཔེ་ཚེ་སྲོག་གནས་ཐུབ་མཁན་མང་པོ་ཞེ་པོ་ཅིག་ཡོད་ར། འཛམ་བུ་གླིང་ནང་ལ་ར་ལ། དེ་དཔེ་གལ་ཆེན་པོ་རེད་འདུག་བ་ལ། རེད་རེད་ལ། ད་ལྟ་རྗེ་བཙུན་ལགས་གསུངས་པ་ནང་བཞིན་ད་ཁི་མོ་ཐེ་ར་པི་བྱེད་དུས་སྐབས་སུ་མི་དེ་གི་ཟུངས་ཁྲག་ཚང་མ་ཉམས་པ་མ་ཟད། ཨ་ནི་མིག་སྤུ་དེ་ཚོ་གོག་ཡ་དང་ད་ནང་བཞིན་གྱི་པགས་པ་དེ་ཚོ་ལ་ཚུར་ག་རེ་རེ་ཤེས་སུ་རྒྱ་འདྲ་བོ་དང་སྐྲ་བུད་འགྲོ་དང་། ལགས་རེད། ད་དེ་སྔ་མ་ང་ཕལ་ཆེར་འདི་ཁ་སང་རྗེ་བཙུན་ལགས་ཀྱིས་ད་དྲན་གྱི་ཡོད་རེད། ང་ཚོ་སྔ་མ་བླ་མའི་དམ་པ་ཡང་ཆོས་གྲགས་ལགས་སྐབས་སུ་རེད། ང་ཚོ་འདྲ་གསུང་གི་ཡོད་པ། ད་དཔེར་ན་བྱས་ན་དེ་འདྲས་ད་ལྟ་སོ་ཝེ་ཡུ་ནི་ཡན། སོ་ཝེ་ཡུ་ནི་ཡན་སྔ་མ་སོ་ཝེ་ཡུ་ནི་ཡན་ལ་འདི་ག་ར་ཤི་ཡ་ལ་དེ་ག་ཚོ་དཔེ་རྒྱལ་ཁབ་ཆེན་པོ་རེད་བ། ལགས་རེད། ད་རྗེས་ལ་སོ་ཝེ་ཡུ་ནི་ཡན་དེ་ཨ་ནི་ར་ཤི་ཡ་ཆགས་དུས་སྐབས་ཁོ་ཆུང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 ་རྒྱལ་ཕྲན་དུ་བསྡུ་མ་ཐུབ་པའི་དབང་གིས་འདི་སྐབས་སུ་ཁོ་ཚོས་ད་ནུ་ཀི་ལི་ཡར་ལབ་ན་རེད། ག་རེ་ན་ད་རྫས་སྦྱོར་དེ་འདྲ་མང་པོ་ཅིག་སྦས་ནས་བཞག་འདུག་བ། ལགས། དེ་ཚོ་ཡར་བསྡུ་ཐུབ་མ་སོང་ཨ། ལགས། དེ་བྱེད་དུས་སྐབས་སུ་མང་པོ་འཐོར་སོང་ཨ། དེ་ཚོ་འཐོར་རྒྱུ་དེ་ཚོ་ལ་མི་དེ་ཚོ་ད་འདུག་སེ་འཐོར་ནས་ཨ་ནི་མི་དེ་ཚོ་གིས་ད་ཁ་ལག་དེ་འདྲ་ད་འབྲུ་རིགས་ཡིན་ན་རེད། ག་རེ་ཟས་ན་ཟས་ཡ་འདུག་ཟེར་དུས་མི་དེ་ཚོ་ག་ལབ་རེད་ཅིག་འབྲས་ནད་དང་ནད་ཡམས་མང་པོ་བྱུང་སོང་ཨ། དེ་ཨེམ་ཆི་ལགས་གསུང་ཡ་ཡོད་པ། དེའི་སྐབས་སུ་ནི་ད་ལྟ་ང་ཚོའི་གི་ད་སྨན་བོད་སྨན་དེ་དེ་ཚོ་དཔེ་ཡག་པོ་ཕན་གྱི་འདུག་ཁོ་ཚོ་ལ། ག་རེ་ཁི་མོ་ཐེ་ར་པི་བཏང་བའི་རྗེས་ལ་ཨ་ནི་ང་ཚོའི་གི་ད་ལྟ་རིན་ཆེན་རིན་པོ་ཆེ་དང་ཡིན་ན་རེད། ག་རེ་ཚང་མ་དཔེ་ཟུངས་སྟོབས་གསོ་ཡ་རེད་བ། ལགས་རེད། ད་ང་ཚོ་ག་རེ་ཟུངས་དེ་གསོ་ཡ་ཡིན་པ་རེད། ཟུངས་དེ་གསོ་དུས་ཟུངས་དེ་ག་ནི་ཁི་མོ་ཐེ་ར་པི་གི་དཔེ་དེ་མི་སྦྱོང་རྐྱེན་མི་དཔེ་དེ་མ་དེ་སྐམ་པོ་འདྲ་པོ་ཆགས་བསྡད་ཡོད་པ། ལགས་རེད། ད་ཟུངས་གསོ་ཡ་ལ་ག་རེ་ཟེར་ན་བོད་སྨན་དེ་ད་དེ་ནང་ལ་མང་ཆེ་རྩྭ་སྨན་རེད་བ། རྩྭ་སྨན་དེ་རིགས་ནང་ནས་ཡིན་ན་སྔོ་སྨན་རིགས་རེད་བ། སྔོ་སྨན་རིགས་དེ་ཚང་མ་དཔེ་དེ་ཡོད་ད། ད་ཕན་ཐོགས་ཆེ་བ། ད་དུང་སྨན་ནང་ལ་ད་ལྟ་རིགས་གང་གི་མཐོ་ཚད་ཀྱི་སྨན་དེ་ཚོ་དཔེ་ཕན་པོ་ཡོད་རེད། ད་ཅི་ནས་དམིགས་བསལ་གྱི་ང་ཚོའི་གི་ད་ལྟ་བོད་པ་ད་ལྟ་ཕྱི་རྒྱལ་རེད། ད་ནང་བཞིན་རྒྱ་གར་དེ་ཚོ་ལ་ཁོ་སོ་སོ་སེན་སི་ཊིབ་ཚ་བ། དེ་ཚོ་ལ་སྔོ་སྨན་གྱི་རིགས་དེ་ཚོ་དཔེ་ཕན་པོ་རེད། ད་སྔོ་སྨན་སྐྱེ་ས་དེ་ཚོ་ཚང་མ་ག་བ་ལ་སྐྱེ་བ་ཟེར་ན་རི་མཐོ་སར་སྐྱེ་བ་རེད། རི་མཐོ་ས་དེ་ཚོ་ཁོ་ཚོའི་གི་ཟ་ཡ་བཏུང་ཡ་དེ་ཚོ་ག་རེ་རེད། ད་ག་འཚོ་རྟེན་བྱེད་དགོས་ར། འཚོ་རྟེན་ཟེར་ན་མི་ནི་རལ་དེ་ལ་སྐྱེ་དགོས་ར། མི་ནི་རལ་དེ་ག་རེ་ནི་ཨེ་སིཌ་བེ་སི་རེད་བ། ཨེ་སིཌ་བེ་སི་ན་ཚ་དེ་ཚོ་ལ་མྱུར་པོ་ཡོད་ཡ་དང་ན་ཚ་ལམ་སང་གསོ་ཐུབ་ཡ་དང་དེ་རེད། ད་ལོ་ང་ཚོའི་གི་སྨན་མང་པོ་ཅིག་ཡང་ཨ་རུ་ཕབ་སྐྱུར་ལ་སོགས་པ་དེ་ཚོ་མ་གཞུང་ལ་སྐྱེ་དགོས་རེད། དེ་ཚོ་དཔེ་དེ་ཤིང་སྡོང་ཆེན་པོ་བྱས་ཁོ་རང་སར་ཝའིབ་བྱས་དེ་ལ་ནི་ཁོ་རང་གི་ཡ་ཆེན་པོ་དེ་བེག་ཊི་རི་ཡ་ག་ཚོད་ཡོད་རེད། ཨར་ཐི་ཝོམ་དང་དེ་ཚོ་ཚང་མ་ཁོ་ཚོ་དེ་ཚོ་ཁོ་ཚོ་བཅུད་དེ་ལེན་བསྡད་ཡོད་ར། ཡིན་ནའི་ཡ་ཡིན་ན་ནའི་ཊྲོ་ཇེན་བེག་ཊི་རི་ཡ་ཡོད་རེད་ཟེར་ན་ཡོད་མ་རེད། ཡིན་མ་ཕིར་དེ་བྱེད་དུས་སྐབས་ཁོ་ཚོའི་གི་སྨན་དེ་ཚོ་ཚང་མ་མྱུར་པོ་བྱས། བྱས་ཙང་ང་ཚོའི་གི་ཀོ་བིད་ན་འདི་སྐབས་སུ་ང་ཚོའི་སྨན་དེ་ཚོ་ན་སྤང་རྩི་12་དང་དེ་ཚོ་བཏང་ང་ར། སྤང་རྒྱན་ཉོ་བ་དེ་ག་རེ་ཅིག་བཏང་བ་རེད། ང་ཚོའི་སྨན་དེ་ག་རེ་ཟེར་ན་དེ་ཚོ་ཚང་མ་ལ་ངོ་བོ་སྲིད། ཚ་བ་དེ་བཅག་གི་རེད། ཚ་བ་དེ་བཅག་ཐུབ་ན་འབུ་དེ་གི་ད་ཡི་ཀོ་བིད་ཀྱི་འབུ་ཅིག་ཡོད་ར། འབུ་དེ་ཤུགས་ཆུང་འགྲོ་གི་རེད། ཤུགས་ཆུང་དུས་ན་ཁོ་ལ་ཤུགས་མ་ཐེབས་དུས་སྐབས་སུ་སྨན་དེ་ཡར་ཟུངས་སྟོབས་ཡར་སྐྱེ་གི་ར། དེ་བྱས་ན་ང་ཚོའི་སྨན་མང་པོ་ཅིག་ཕན་ནས་བསྡད་རེད་བ། ཁྱེད་རང་ཚོ་བཏང་དགོས་པ། དཔེར་ན་ཁྱེད་རང་ཚོ་སྤང་རྩི་15་དང་སྤང་རྒྱན་15་དང་སྟག་གཟིག་དང་དེ་ཚོ་བཏང་ང་ར། ཟིན་མེད་རེད། དེ་ཚོ་ག་ཞིག་ན་རེད། དེ་ཚོ་ལ་དཔེ་མང་ཅིག་རྒྱུ་ཆ་ག་རེ་རེད་ན་རི་མཐོ་ས་ནས་རེད། རི་མཐོ་ས་དེ་ག་ནི་ས་ཆ་གཙང་མ། དེ་སྒང་ལ་པོ་ལུ་ཤན་མེད་འགྲོ། ཁོ་ཚོའི་གི་གནས་ས་དེ་ཚོ་ཚང་མ་ནི་ཡིད་དགའ་བའི་གནས་སྟངས་དཔེ་དེ་སྤང་གཤོང་དཔེ་དེ་ཉམས་དགའ་བོ་དེ་འདྲ་ལ་སྐྱེ་རྒྱུ་ཅིག་རེད་བ། སྐྱེ་རྒྱུ་དེ་ཁོ་ཚོའི་གི་ཟས་བཅུད་དེ་ཚོ་ལ་ནི་མི་ནི་རལ་ཡོད་དུས་ག་ནི་མི་ནི་རལ་ན་ཁ་ནས་ང་ཚོའི་ན་རྡོ་སྨན་རིགས་མང་པོ་ཡོད་རེད། སྡོང་རོས་དང་བ་ལ་དང་དེ་ཚོ་དེ་འདྲ་མང་པོ་ཅིག་ཡོད་ར། རྡོ་གི་རིགས་མང་པོ་ཡོད་ར། དེ་ཚོ་ཚང་མ་ཁ་ནས་ཨེ་སིཌ་རེད་བ། བེ་སི་མ་ར་ཨེ་སིཌ་ར། དེ་མྱུར་པོ་ཞིག་ཡོད་ར། བྱས་ཙང་ང་ཚོས་ཕྱོགས་ཡོངས་ནས་མང་པོ་དང་ད་ཡིན་ངེས་ངེས་ལ་བཤད་པ་ནང་བཞིན་རེད། ང་ཚོ་འབྲས་ཅིག་ཡིན་ན་འབྲས་དེ་རི་སྒང་ལ་སྐྱེས་པ་དང་བ་ལ་སྐྱེས་འགྲོ་དེ་བར་ལ་ཁྱད་པར་ཞེ་པོ་རེད། དེ་ཁྱད་པར་ཞེ་པོ་རེད། ག་ཅི་ནས་ཁོ་ཧེ་བི་ཊེཊ་ལབ་ར། ད་ང་ཚོ་ན་གནས་སྟངས་ཀྱི་ཐོག་ནས། གནས་སྟངས་ཐོག་སོ་སོའི་གནས་སྟངས་ཀྱི་ཐོག་ནས། ད་གཙོ་བོ་འདི་རེད་བ། ཨེམ་ཆི་ལགས། ང་ཚོའི་གི་ས་ཆ་མཐོ་བོ་ལ་སྐྱེ་རྒྱུ་གི་སྔོ་སྨན་ཡིན་ན་རེད། ཞལ་ལག་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ས་བཅུད་འདི་དཔེ་བཅུད་ཆེན་པོ་ཡོད་ཙང་ད་ག་རང་དཔེ་ལ་བརྟེན་ནས་སྨན་འདི་ཚོ་སྔོ་སྨན་འདི་ཚོ་ཡིན་ནའི་གི་ཕན་ནུས་ཆེན་པོ། ཕན་ནུས་ཆེན་པོ། ནད་པ་ན་ཚ་ལ་བ། ཏག་ཏག་རེད། ན་ཚ་དྲག་སྐྱེད་མྱུར་པོ། རེད། གཙོ་བོ་འདི་གསུངས་ཡོད་རེད། བྱས་ཙང་ང་ཚོ་གི་དཔེར་ན་ཨ་ཡུར་ཝེ་དིག་སྦྱོར་སྡེ་འདྲ་བོ་འདྲ་བོ་རེད་ད་ནས། ཡིན་ན་ང་ཚོ་སྨན་ནང་ག་རེ་བཏང་དགོས་རེད། རི་མཐོ་ས་ཡི་སྨན་རེད་བ། རེད་བ། རི་མཐོ་ས་སྨན་ཚང་མ་ལ་ག་རེ་པོ་ལུ་ཤན་ག་རེ་སླེབས་པ་ད། མི་ཚང་མ་དང་ཁོ་རང་ཚོ་དེ་ག་ཟེར། མེ་ནུ་ཚང་མ་དང་སེམས་ཅན་ཁོ་རང་ཚོ་གི་དེ་ནུ་ལུང་རྒྱུ་རེད། ཨ་ནི་མི་ནི་རལ་ལུང་རྒྱུ་རེད། ལ་རེད། ད་རི་གཞུང་ལ་སྐྱེ་རྒྱུ་ག་རེ་རེད། ད་ག་ཚོད་ཡོང་གི་རེད། པོ་ལུ་ཤན་ག་ཚོད་འགྲོ་གི་རེད། ང་ཚོ་དེ་ནི་མ་ན་ལི་ག་ཁོ་མང་པོ་འགྲོ་གི་རེད། དེ་ཚང་མ་ག་བར་འགྲོ་གི་རེད། ལ་རེད། གཞུང་ལ་འགྲོ་གི་རེད། ལ་རེད། ལ་རེད། དེ་ང་ཚོ་ཟ་བ་རེད། ལ་རེད། བྱས་ཙང་ང་ཚོའི་སྨན་གཞུང་དེ་ན་དཔེར་ན་ང་སྨན་རྩིས་ཁང་བསྡད་པའི་སྐབས་སུ་ང་ཚོའི་གི་དཔེར་ན་བྱས་ན་སྨན་ཁ་ཤས་ཌམ་པིང་ཨེ་རི་ཡ་དཔེར་དེ་མཚོ་མོ་འདྲ་སྐྱེ་གི་རེད། མཚོ་མོ་འདྲ་སྐྱེ་རྒྱུ་དེ་ཚོ་ལ་ཁོ་ལ་ཅིག་བརྟག་དཔྱད་བྱེད་དུས་ཨི་ཀོ་ལའི་ལབ་དེ་ད་འབུ་ཅིག་ཡོད་རེད། རེད་བ། འདི་མང་བ་ཡོད་རེད། དཔེར་ན་བྱས་ན་ཐང་ཁྲོམ་ལ་ནང་ཚེ། ཡ་ཡ། དུག་མ་ཉུང་། དེ་ཚོ་ཚང་མ་ག་ནས་སྐྱེ་བ་ཟེར་ན། དཔེ་དེ་ས་བཙོག་པོ་ར་སྐྱེ་གི་རེད། ད་ལྟ་བརྟག་དཔྱད་བྱེད་དུས་ག་ལ་ཨི་ཀོ་ལའི་ལབ་དུས་ནད་འབུ་རེད་འབུ་རེད། བྱས་ཙང་ཁོ་ས་ཆ་གཙང་མ་བྱས་ན་ག་དུས་ན་དགོས་རེད། ཟས་ཡིན་ན་རེད། ཨ་ནི་ང་ཚོའི་གི་སྨན་ཡིན་ན་རེད། ས་གཙང་མ་ཟེར་དུས་ག་ནི་སྐྱེ་སར་སྐྱེ་བ་ཟེར་ནས་ས་གཙང་ཡིད་དུ་འོང་བ་དགོས་ལབ་ནས་ང་ཚོ་སྨན་གཞུང་ལ་གསུངས་པ་ནང་བཞིན་དེ་ཡིན་གཅིག་མིན་གཅིག་ང་ཚོའི་གི་དགོས་རེད། ལགས་རེད། ད་འདི་རེད་བ། གཙོ་བོ་ང་རང་ཚོ་སྨན་གཞུང་ནང་ལ་གསུངས་ཡོད་བ། སྐྱེ་ས་སྐྱེ་བ་དུས་སུ་སྐྱེ་བ་ཟེར། སྐམ་ས་ལེགས་པ་ལས། སྐམ་ས་ལེགས་པ་བྱེད་དགོས་ཡ་དེ་འདྲ་ཞིག་རེད་བ། དེ་དེ་ད་ནི་ཡན་ལག་བདུན་ལྡན་ཅིག་ཡོད་ར། ལགས་རེད། ང་ཚོ་སྨན་ལ། སྨན་ལ་ལགས། ཡན་ལག་བདུན་ལྡན་ཟེར་སུ་གང་ཅིག་ལ་ཡོད་མ་ད། རེད་བ། དྲང་པོ་བཤད་ན། ལགས་སོ་ལགས་སོ། དེ་ཅིག་ཡིན། མི་ལ་འགྲེལ་བཤད་རྒྱབ་དུས་སྐབས་སུ་མི་ཚང་མ་ཡིད་དབང་འཕྲོག་འདུག་ལགས། དཔེར་ན་སྐྱེ་སར་སྐྱེ་བ་ལ་ནི་སྐྱེ་སར་སྐྱེ་བ་ལ་ནི་སྨན་སྐྱེ་ས་ག་འདྲ་ཞིག་ལ་དགོས་འདུག་ཁོ་རང་གི་གནས་དེ་ཏག་ཏག་རེད་མ་གཏོགས་མཐོ་ཚད་དེ་གང་ཚུད་གནས་པ་དང་ཁོ་རང་དེ་འདྲ་ཞིག་ལ་ཡིན་ན་ས་གཙང་མ་ཡིད་དུ་འོང་བ། བསིལ་སྨན་ཡིན་ན་བསིལ་སར་བསྡད་པ། དྲོད་སྨན་ན་དྲོད་སར་བསྡད་པ། དེའི་སྐོར་ལ་དེ་བྱེད་དུས་སྐབས་སུ་བསིལ་སྨན་དེ་གིས་ཚ་བ་ནད་ལ་ཕན་གོ་ར། ལགས་རེད། དྲོད་སྨན་དེ་གྲང་བའི་ནད་ལ་ཕན་ན། ན་ཚ་ཡན་ལག་བསྡོམས་ན་གཉིས་མ་གཏོགས་ཡོད་མ་རེད། ཚ་གྲང་གཉིས་ལ་འདུས་ཡོད་རེད། ད་ན་ཚ་ནད་རིགས་404་ལ་མང་པོ་ཞེ་པོ་སེལ་འོང་དེ་ནི་བསྡུས་ན་ཚ་གྲང་གཉིས་ལ་འདུས་ར། ད་ག་ནང་བཞིན་བཅོས་ཐབས་དེ། ད་ག་ནང་བཞིན་གྱི་སྨན་གྱི་དུས་སུ་བཏུ་བ། ལགས། ད་དུས་སུ་བཏུ་བ་ལ་སྨན་ཁོ་རང་འཐུ་ཡས་དེ་ལ་དུས་ཚོད་དུས་ཚོད་བཏུ་བ། ད་དེ་ན་ངས་ལ་ཟས་སྤྱོད་ལ་སླེབས་འོང་རེད། ལགས། ཟས་དེ་ལ། ཟས་དེ་ལ་དུས་སུ་བཏུ་བ་དེ་ཡིན་གཅིག་དེ་གལ་ཆེན་པོ་རེད། ལགས་རེད་ལགས་རེད། སྨན་དེ་ཤིང་ཏོག་ཅིག་ཡིན་ན་དཔེར་ན་བཤད་ན་ང་ཚོ་ཀུ་ཤུ་ཟས་ན་མ་སྨིན་བར་ལ་ང་ཚོ་ཟ་ཡི་རེད། ཟ་གི་མ་རེད་བ། ཟ་ཡི་མ་རེད་བ། ད་ང་ཚོ་དེ་རིང་ཁ་སང་མི་གཞོན་སྐྱེས་དང་མི་གང་མང་པོ་ཅིག་ག་རེ་ན་སི་པན་ལྗང་པོ་ཟ་ཡི་འདུག་ཨ། ཁོ་ཚོས་ལབ་ཡི་རེད་བ། ལགས་རེད། ད་དེ་ཕོ་བ་ལ་དོན་དག་མེད་ན་སྡུག་ཤོས། ལགས། ཕོ་བ་ནང་ལ་ད་ཁོ་སྨིན་ཡོད་མ་རེད། སྨིན་ན་ག་རེ་ན་ཙི་ཏྲ་ཀ་ལ་རེད། ང་ཚོ་སྨན་གཞུང་ནང་ལ་ཙི་ཏྲ་ཀ་ལ་མིང་ཐ་སྙད་ཡོད་རེད་བ། ལགས་རེད་ལགས་རེད། འདི་ག་རེ་ན་ཕོ་བ་མེ་དྲོད་སྐྱེ་ཡོད་རེད་བ། རེད་རེད། ཁོ་སྨིན་ནས་དྲོད་དེ་ཡག་རེད། བྱས་ཙང་འདི་འདྲས་ང་ཚོ་གི་ད་འདི་ཚོ་ཚང་མ་སྨན་གཅིག་པོ་མ་ད་ལ་དེ་ན་ག་ཚོད་ང་ཚོ་ན་ཀ་ལེག་ཤན་བྱས་ཀྱི་ཡོད་ར། དུས་སུ་བཏུ་བ་དེ། ལགས། དེ་ང་ཚོའི་གི་འདི་ལ་ག་ཚོད་འབྲུ་རིགས་དང་འདི་ཚོ་ལ་དུས་སུ་བཏུ་ཡས་དེ་ཏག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 ་རན་པ་བཏུས་ན། རེད་བ། ཏག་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 དུས་སུ་བཏུས་པ་ན་ཁོ་ཏག་ཏག་གི་བཅུད་དེ་ཏག་ཏག་སླེབས་ཡོང་རེད། ལགས་རེད་ལགས་རེད། འདི་བྱེད་དགོས་མ་རེད། ཡ། ཨ་ནི་སྐམ་ཟས་ལེགས་པ། ད་དཔེར་ན་བཤད་ན་ང་ཚོའི་འདུག་སེ་ཤིང་ཏོག་དེ་འདྲ་ཤིང་ཏོག་བདག་བདག་བཞེས་མ་ར། ཤིང་ཏོག་གཅེས་པོ་བྱས་ནས་བཞེས་ཡ་ར། དཔེར་ན་བོད་ལ་འགྲོ་བ་ཡིན་ན་ང་ཚོ་གི་ཨན་ཌར་གྷ་རའུན་ཌི་ནང་ལ་བེ་སི་མེན་ཊི་ནང་ལ་ནི་ཁོ་རང་ལག་སྟོང་དང་ཨ་ནི་གང་ན་ཞིག་དེ་བཞག་ས་མང་པོ་ཡོད་ར། ད་དེ་རིང་ཁ་སང་ང་ཚོ་ཧྥི་རི་ཇི་ནང་བླུགས་ར། ལགས། ཧྥི་རི་ཇི་ནང་བླུགས་དུས་ཧྥི་རི་ཇི་ནང་ལ་ཡང་དུ་བ་ཞེ་པོ་འགྲོ་བ་རེད། ཁོ་གྲང་དྲགས་ནས། མ་རེད། ཞལ་ལག་གི་ནུས་པ་གང་ཚ་ཕར་ཡལ་འགྲོ་ཡོད་རེད། བྱས་ཙང་ང་ཚོ་སྨན་གཞུང་ནང་ལ་ཁ་ཚ་ན། ལགས། མཁན་པོ། ལགས། མཁན་པོ་ལས་དེ་ག་ཚོད་ན་ད་པི་རི་ཛར་ཝེ་ཊིབ་དང་ཁ་ལག་དེ་ན་བཟོས་ནས་མང་པོ་བླུགས་བཞག་ཡིན་པ། ལགས། དེ་མཁན་པོ་དེ་གིས་ན་ཚ་སློང་གི་རེད་ལབ་པ་ད། མཁན་པོ་ཁྱེད་ཀྱིས་གསུངས་ན་དེ་ཧམ་པོ་གསུངས་ཡོད་པས། ཧམ་པོ་མ་རེད། མཁན་པོ་ལས་ང་ཚོའི་སྨན་གཞུང་གི། ཨ་ལས་ལས་ཡོད་ཡོད། ང་ཚོ་མཁན་པོ། མཁན་པོ་ཡོད་པ། ལགས་ཡོད་ཡོད་ཡོད། ད་དེ་མཁན་པོ་དེ་དེ་ད་པི་རི་ཛར་ཝེ་ཊིབ་གཅིག་པོ་གོ་མ་ད། རེད་པ་རེད་པ། དེ་རིང་ཁ་སང་མི་མང་པོ་ཅིག་འདི་ག་ཚད་མཁན་པོ་བཟོས་ཡོད་པ། འདི་བཟོས་བཟོས་འདི་བཟོས་ར། ཨ་ནི་འདི་གམ་ཚོད་ཅིག་བཟོས་འདི་ནང་ལ་ནི་ཁ་ཏ་རེ་འདི་ཟེར་ཉི་མ་གཅིག་ལ་འདི་འདི་ཟེར། ད་འདི་ག་སྨན་གྱི་པྲོ་སེ་སི་ནང་ལོགས་ཀྱི་འགྱུར་བ་ཕྱིན་ཚར་རེད། ད་ག་རང་། ཅི་ཞིག་ཆགས་པ་ཟེར་ངོ་བོ་འགྱུར་ཚར་རེད། བྱས་ཙང་ང་ཚོའི་གི་སྨན་ནང་ལ་ག་རེ་གསུངས་པ་དཔེར་ན་བྱས་ན་ཆུ་ཁོལ་ཅིག་བཏུང་ན་ཉི་མ་གཅིག་ལུས་ན་དུག་ཏུ་འགྱུར་ལབ་པ་ར། རེད་པ། ད་དེ་ཁ་ལག་ཡིན་པ་རེད་པ། ཡིན་པ་རེད། ཁ་ཅིག་ཁོའི་གི་མོ་ལི་ཀུལ་སི་དེ་མེད་ན་ཅན་ཆེ་བོ་ར། ལགས་རེད་ལ། འོ་དེ་ཅིག་ད་ཟས་སྤྱོད་དེ་ང་ཚོ་སྟོན་ཁོག་མ་རེད་ཡ། ང་ཚོ་དེ་ད་ང་རང་ཚོ་ཡིན། དཔེར་ན་བཤད་ན་མི་ཁ་ཤས་འདུག་ང་ཚོ་དཔེར་ན། གཉིད་ཁུག་མི་འདུག་ཅིག་ང་ཚོ་ཅིག་ཟ་ཁ་ཚ་གོ་རེད། གཉིད་མ་ཁུག་པ་བྱས་དེ་ནས་མང་པོ་བསྡད་ཡོད་པ། སོ་སོ་སོ་སེལ་ཕ་མ་སཱཇ་བྱས་ཡ་རེད། རེད། དཔེར་ན་བཤད་ན། སྣུམ་ག་རེ་བྱུག་ན་འགྲིག་ད་མ་སཱཇ་ཨོལ་བྱུག་ན་འགྲིག་ར། སྐུ་མཉེ་གི་སྣུམ། ཡིན་ནའི་ང་ཚོ་གི་ནུ་མ་མེ་ཏོག་སྣུམ་བྱུག་ན་རེད། སར་སོ་ཏེལ་བྱུག་ན་རེད། པད་དཀར་གི་སྣུམ་བྱུག་ན་རེད། ག་རེ་བྱུག་ན། དེ་ཚ་པོ་བཟོས། དེ་ཚ་ཚ་པོ་བཟོས། ཨ་ནི་མཐིལ་བཞི་དེ་དེ་ང་ཚོ་རྐང་པ་ནི་བཀྲུ་གི་རེད་བ། མེ་ལ་མ་རྐང་པ་དེ་ཡག་པོ་ཕུར། དེ་ཡག་པོ་ཕུར། མཐིལ་བཞི་དེ་ལ། དེ་ནས་ཨ་ནི་དེ་ཁ་ཟས་སྤྱི་གཙུག་ལ་ཕུར། སྣུམ་དེ་བྱུག་འདུག་སེ་ཛ་ཏི་ང་ཚོ་སྨན་རྩྭ་ཁང་ཛ་ཏི་ཐུག་པ་འདུག་བ། དེ་ཚ་པོ་འདུག་ཐུག་ཨ་ནི་དེ་མཚོག་མ་ལ་བྱུག་དེ་ནས་ང་ཚོའི་གི་དེ་ན་ཁ་ཟས་ལྟག་པའི་མདུད་པོ། དེ་མདུད་པོ་ལ་དེ་ནི་མ་ཚི་བཞི་བརྒྱབ་ནས་ལྟག་པའི་མདུད་པོ། དེ་ནས་ལྟག་པའི་སྤུ་དཀྱིལ་ལ་དེ་ས་མཚམས་གཉིས་དེ་ནི་སྤུ་མཚམས་གཉིས་དེ་དེ་བྱུག་དེ་ནས་དེ་ལ་སྣ་ཁྲུམ་ལ་བརྒྱབ། ཁ་ཅིག་སྣ་ཁྲུམ་དེ་ག་དུས་ན་དེ་ར་སྣ་ལ་ནི་འགྲོ་ཡོད་བ། རེད་རེད། བུ་གུ་ཅན་དེ་ནི་མ་འགྲོ་ཡོད་བ། རེད་བ། ང་ཚོ་རྩ། བྱ་བྱེད་དེ་ནི་མ་འགྲོ་ར། བྱས་ཙང་དེ་ཚོ་ཚང་མ་ག་ནས་ཡོང་གི་རེད། རྩ་དྲུག་དེ་གལ་ཆེན་པོ་རེད་བ། རྩ་དེ་ཚོ་ཡར་ཕུར་བུ་རེ་བཏང་ཅིག་བྱེད་དུས་སྐབས་སུ། ལགས་རེད། ཨེ་ཅིང་སི་ཊོབ་ཨེ་ཅིང་ད་ཡོང་གི་རེད། ཨེ་ཅིང་ད་ཡོང་གི་རེད་བ། ཨེ་ཅིང་ད་ཡོང་གི་རེད་བ། ཡིན་ནའི་ཨེ་ཅིང་དཔེ་དེ་འདྲ་འགྲོ་གི་མ་རེད། རེད་རེད་རེད་རེད། ཏོག་ཙམ་འགྲོ་མ་རེད། ག་ལེ་ག་སུ་ད་ལོ་རྒས་ད་ཨེ་ཅིང་འགྲོ་གི་རེད་བ། ལགས། ནི་རྒས་དེ། ལགས་རེད། རྒས་ལམ་སང་འགྲོ་གི་མ་རེད། ཨ་ནི་གཉིད་དུ་ད་ཕ་ཁུ་ཡ་ད་ནི་དེ་ཕྱིར་སོ་སོའི་ཆ་རྐྱེན་ཚང་མ་འདུག་བ། ལགས་རེད་ལགས་རེད། ཆ་རྐྱེན་ཡོད་རེད། ང་ཚོ་བྱེད་དགོས་མ་རེད། ད་འདི་ཞུས་ཙང་ད། ཨ་ནི་དེ་ཚོ་ཐུག་པོ་དང་འདུག་འདུག་སེ་ཕེབས་དུས་སྐབས་སུ། སྣུམ་ སྣུམ་ཡག་ཙམ་བྱུགས་ར་ཨམ་ཅོག་ཏུ་ཕུ་དང་ཨམ་ཅོག་ཕུ་ནས་ང་ཚོ་སྤུ་གུ་ཆུང་ཆུང་ལ་རྩ་ལྟ་གི་ཡོད་རྩ་ལྟ་གི་མེད་བ། རེད། ག་ནི་ཁོས་གི་རྩ་ཕ་རྩ་དེ་དང་དེ་སྤུ་གུ་དེ་གི་དེ་ཁ་ཟས་ང་ཚོ་ལུག་ནེམ་དུས་ལུག་ནེམ་ཐུབ་གི་མ་རེད། ཁོ་མགྱོགས་པོ་ཞུགས་འགྲོ་ར་ང་ཚོ་ག་ལྟ་བ་ར་སྤུ་གུ་གི་ཨམ་ཅོག་ལ་ལྟ་ཡོད་བ། ཨམ་ཅོག་ལ་བལྟས་ནི་ག་ལོག་རེད། དོན་ལྔ་སྣོད་དྲུག་ཚང་མ་ཨམ་ཅོག་ལ་འབྲེལ་བ་ཡོད་ར། རེད། དེ་སྤུ་གུ་རེ་རེ་ཕུ་དུས་སྐབས་སུ་ཁོས་སི་ཊི་མུ་ལེ་ཊི་བྱེད་དུས་ནང་ལོགས་དོན་དེ་ཚོ་ལ་ད་ནི་སི་ཊི་མུ་ལེ་ཊི་བྱེད་དགོས་ར། དེ་བརྟག་དཔྱད་བྱེད་ང་ཚོ་མང་པོ་བྱེད་ཡོད་རེད། མི་མང་གི་ད་བཟོ་མི་མང་ལ་ལམ་སྟོན་བྱེད་དགོས་རེད། མི་མང་ལམ་སྟོན་བྱེད་མི་མང་གི་གཅིག་ལ་ཕན་ན་དེ་འགྲིག་གོ་ར། མ་རེད། རེད་རེད་རེད། ད་ལྟ་ཨམ་ཆི་ཡིན་པའི་ཆ་ནས་ང་རིག་བགྲོ་གླེང་ཐོག་ནས་བྱེད་དགོས་ར། དེ་འདྲ་འདུག་ན། རེད་བདེན་པ་རེད། ཡ། བདེན་པ་རེད་བདེན་པ་ད་མ་ད་ང་ནི་དེ་ད་ལྟ་ག་ལ་བ་ཟེར་ན་འབྲས་ནད་སྐོར་ལས་དེ་ཡིན་ད་འཕྲོད་བསྟེན་ད་ག་རེ་བྱུང་ན་འགྲིག་གོ་ར། རེད་འགྲིག་ཡོད་རེད། འགྲིག་གོ་ར། ད་གཙོ་བོ་ད་འབྲས་ནད་སྐོར་ལ་ཡིན་པ་ཡིན་ནའི་ཞར་བྱུང་དུ་ད་རོ་འཕྲོད་བསྟེན་གྱི་ལམ་སྟོན་ག་རེ་ཐོག་ལ་ཞུས་གནང་ནའི་འགྲིག་ཡོད་ར་ལ། ད་སྨན་པ་ལ་འདི་ཞུ་ཡིན་བཀའ་འདྲི་ཅིག་ད་ཨིན་འདྲ་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་ད་ང་ཚོ་ཞལ་ལག་ག་རེ་ཡིན་པ་ཡིན་ན་ཡང་ད་ལྟ་དུས་ཚོད་ལ་ད་རྙིང་པ་ཆགས་ཡས་མེད་པ་ད། ད་དཔེར་ན་གྲང་གློག་ནང་ལ་བླུགས་པ་ཡིན་ན་ཨ་ནི་ང་ཚོའི་གྲང་གློག་གི་ད་ཞལ་ལག་དེ་ཚོ་ཚང་མ་ངོ་བོ་དང་ནུས་པ་དེ་ཡུན་རིང་པོ་བཞག་དྲགས་ན་འགྱུར་འགྲོ་གི་ཡོད་པའི་ཆ་ནས་ཨ་ནི་གལ་སྲིད་དེ་ནས་གྲང་གློག་ནས་ཡུན་རིང་པོ་ཅིག་ཞལ་ལག་བཞག་པ་དེ་ཚུར་བཏོན་ནས་མཆོད་པ་ཡིན་ན་དེ་རྙིང་པ་ཅིག་ཆགས་ཀྱི་ཡོད་རེད་བ། རང་བཞིན་དེ་ལ་ཧམ་པོ་ཅིག་རྒྱག་གི་ཡོད་རེད། གཉིས་པ་དེ་ལ་ཡ་དེ་ནང་ལ་བེག་ཊི་རི་ཡ་འབུ་མང་འབུ་སྲིན་མང་པོ་ཞེ་པོ་ཅིག་རྒྱག་གི་ཡོད་དུས་འདི་གི་ད་ང་ཚོ་རྙིང་པ་དེ་མང་པོ་མཆོད་དྲགས་སོང་ན་རང་བཞིན་གྱི་ཕོ་བའི་གི་འབྲས་ནད་ཀེན་སར་ག་རེ་ཡིན་ནའི་རེད་བ་ལ། ཕོ་བའི་ན་ཚ་གཅིག་པོ་མིན་པ་འབྲས་ནད་ཆགས་ཡས་ཀྱི་རྒྱུ་རྐྱེན་གཙོ་བོ་དེ་འདི་ཚོ་ལ་ལྟ་ནས་ཆགས་ཀྱི་ཡོད་རེད་བ་ལ། འདི་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་ང་རང་ཚོ་གཅིག་ག་རེ་འདུག་ཟེར་ན་ད་ང་ཚོ་ཕྱི་རྒྱལ་ལ་བཞུགས་མཁན་ཆ་ནས་མི་འདི་ཚོས་ཀྱི་དེང་སང་ཕྱི་རྒྱལ་གྱི་ལུགས་སྲོལ་བྱས་བྱས་རེད་བ། ད་ང་ཚོ་ཨ་རི་འདི་བ་ལ་ཡིན་ན་ཡང་བོད་པ་ཚོས་ག་རེ་གནང་གི་ཡོད་རེད་ཟེར་ན་བརྒྱ་ཆ་མང་པོ་ཅིག་གཞོན་སྐྱེས་ཚོ་དམིགས་བསལ་གྱིས་ག་རེ་གནང་ཟེར་ན་སེ་ལ་ཌི་རེད་བ། གྲང་ཟས་དེ་ཞེ་པོ་ཅིག་ཟ་གི་ཡོད་རེད་བ། མཆོད་ཀྱི་ཡོད། ད་མི་ཕྱི་རྒྱལ་ཚོ་གི་ཁོ་རང་ཚོ་ཆུང་དུས་ནས་རང་གོམས་འདྲིས་ཡོད་ཙང་རེད་བ། ད་ང་རང་ཚོ་སྨན་གཞུང་ནང་ལ་གསུངས་ཡོད་བ། ག་རེ་ཟེར་བ། སྟོབས་ལྡན་གོམས་པ་ཟོས་ལ་གནོད་མི་འགྱུར་གསུང་ཡས་ཅིག་སོ་སོ་ཆུང་དུས་ནས་རང་གྲང་མོ་ཟས་གྲང་མོ་བཏུང་ནས་ཡོང་དུས་ཁོ་ཚོ་མི་ཚེ་གཅིག་གྲང་མོ་ཟས་ནས་བསྡད་པ་ཡིན་ན་ལས་ཁོ་གནོད་ཀྱི་ཡོད་མ་རེད་བ། མེད་ཁོ་རང་ཚོ་ང་ཚོ་ཆུང་དུས་འཚར་ལོངས་ད་དྲོན་པོ་དང་རེད་བ། ད་ཅིག་ག་རེ་ཞུ་བ་རེད། ཞལ་ལག་ཚ་པོ་མཆོད་ཡས་དང་དེ་འདྲས་ཀྱི་གོམས་གཤིས་ཡོད་མཁན་གྱི་ཚ་དཀྱིལ་འཁོར་ནས་ཡར་འཚར་ལོངས་བྱས་པ་ཅིག་ཡིན་དུས་ད་ཐོབ་དེ་ག་ལ་ཨ་རི་ལ་ཕེབས་བྱས་སེ་ལ་ཌི་ཞེ་པོ་ཅིག་མཆོད་པ་ཡིན་ན་ཡང་སེ་ལ་ཌི་མཆོད་ནས་སྨྱུང་གནས་འདི་མང་པོ་ཅིག་ནམ་རྒྱུན་ཕེབས་བསྡད་ཀྱི་འདུག་བ་ལ། ག་ཟེར་ན་ཕོ་བ་ན་ཟུག་བཟུང་ཡས་ལ་སོགས་པ་ཞལ་ལག་འཇུ་མ་ཐུབ་བྱས་བྱས་གྲོད་ཁོག་སྦོས་སོང་། ཨ་ནི་གེ་སི་ད་ཕོ་མིང་གྲོད་ཁོག་སྦོས་བྱས་རླུང་གིས་ད་ལྟོ་བ་སྦོས་པ་དེ་ནི་མང་པོ་ཕེབས་ཀྱི་ཡོང་གི་འདུག་བ་ལ། ནམ་རྒྱུན་ཡོང་བསྡད་ཀྱི་འདུག་བ་མི་ཚོ་ལ། ད་དེ་འདྲ་ང་ཚོའི་གི་འབྲས་ནད་ཀྱི་ཐོག་ལ་ཁྱེད་ཀྱི་ཐུགས་ལ་ཡ་ད་དེ་སེ་ལ་ཌི་འདི་ཞུས་ཙང་མང་པོ་མཆོད་དྲགས་ན་ནི་སྐྱོན་ག་རེ་ཡོད་རེད། ཕན་པ་ཕན་གནོད་གཉིས་ག་རེ་ཡོད་རེད། འདི་གཅིག་མ་ཡང་ཁོང་ད་ཐད་གཏོང་གཟིགས་གནང་ལ་འགྲེལ་བཤད་སྐྱོན་གནང་། སྤྱིར་བཏང་ནི་དེ་ནས་ཕོ་བའི་དེ་ད་ང་ཚོ་སོ་སོ་སོའི་ལུང་པ་རེ་རེ་གི་ཆ་ལུགས་འདྲ་མ་འདྲ་འདུག་བ། དཔེར་ན་ང་རང་ཚོ་ཨེ་ཤི་ཡ་མི་དེ་ན་ཁ་ལག་དེ་འདུག་ཟེར་དུས་ཨོ་བྲོ་བ་ཆེན་པོ་འདུག་ལབ་ཡིན་ལ་ལྕེ་གི་བྲོ་བ་མྱོང་གི་ར། ད་ཕྱི་རྒྱལ་ཚོ་མ་ཡང་མགོ་མེད་ན་ཇ་ཅིག་ཡིན་ན་ར་ག་རེ་ཚང་མ་ན་འདུག་ཟེར་དུས་ན་ཇ་དེ་ཞིམ་ལོས་དེ་དུས་ན་ནམ་ཅི་ལ་ད་ཡིན་མ་ར་དྲི་མ་ཞིམ་པོ་དེ་ཁ་ལག་དང་དྲི་མ་དེ་ལ་ད་ཚོ་སོ་སོ་སོ་གི་འདི་ཁྱད་ཆོས་རེད་བ། ཡིན་ནའི་དེ་བ་ནང་བཞིན་གྱི་ད་ཕྱི་རྒྱལ་ཚོ་བ་དུ་མ་ཡིན་ན་ཡང་ས་ལ་དེ་གོམས་གཤིས་ཞིམ་པོ་འདུག་བ། ད་ང་ཚོ་ག་ཚོད་ཨེ་ཤི་ཡན་མི་དེ་ཚོ་ཚང་མ་ལ་ཡང་ཕྱུག་པོ་འདུག་མེད་དང་ཡང་ནང་བཞིན་གྱི་ཁ་ལག་ཚ་པོ་བཟོ་ཡ་དེ་དེ་འདུག་བ། ད་ཁ་ལག་ཚ་པོ་ཚ་པོ་ཟ་བའི་རྐྱེན་གྱིས་ཡང་ཕྱུག་པོ་ཞེ་པོ་བཏུང་སྟངས་ཀྱི་ནང་ལོགས་ཀྱི་ང་ཚོའི་གི་ད་ལྟ་ཕོ་བ་གི་སུན་ཅིག་ཡོད་ར། སུན་འདི་ནང་ལ་ཨ་ནི་ཕོ་བའི་གི་སྐྱི་པགས། སྐྱི་པགས་ད་ང་སུན་ལ་ཡིན་ན་སུན་འདི་ནང་ལ་ཨ་ནི་འདི་ང་ཚོ་ཧའི་ཌྲོ་ཀློ་རིག་ཨེ་སིཌ་དེ་མར་སྤུ་འདི་བཙིར་དགོས་ར། དེ་ཚོ་ཚང་མའི་གི་སུན་དེ་མེད་པ་བཟོ་དགོས་རེད་ཡང་དེ་ཆ་ཡིན་རེད། དེ་ཚ་པོ་ཚ་པོ་བཏུང་ཡ་ཡོད་མ་རེད། ཡང་ཁོ་ཚོ་གི་ནང་བཞིན་གྱི་ང་ཚོ་དེ་ཁ་ཤས་ས་ལ་ཞེ་པོ་ཟ་ན་ནི་ཝེ་སི་སྔ་མ་ལ་ཕྱི་རྒྱལ་དུ་ས་ལ་ཟ་དུས་ས་ལ་ཆུང་ཆུང་ཅིག་ད་ཟས་ན་གལ་ཡོད་མ་རེད་བཟོ་ཅིག་ལ། ནི་ཁ་ཤས་ཀྱི་ག་ནི་ས་ལ་དེ་རྦད་དེ་ཁ་ལོ་ཁ་ལག་མེན་ཕུཌ་དེ་ཞིག་བྱ་ཡི་བ། དེ་ཟ་ཡ་ཡོད་མ་རེད། ཁ་ལག་ས་ལ་ཆུང་ཆུང་ཅིག་ད་གལ་ཡོད་མ་རེད། ཁོ་ཡིན་ན་ཨེ་པི་ཊའི་ཛར་འདྲ་པོ་དང་ཁོ་རྒྱབ་རྟེན་འདྲ་པོ་དང་དེ་གལ་ཡོད་མ་རེད། ཡིན་ན་ཕྱི་རྒྱལ་དུ་ཁ་ནི་ཡང་མེན་ཁོ་རང་ཁ་ལག་ཁོ་རང་དཔེ་ཆེན་པོ་ཟ་ཡི་བ། དེ་བྱེད་དུས་སྐབས་སུ་དཔེར་ན་ཁོ་ཚོ་འདྲ་པོ་ང་ཚོ་ཨེ་ཤི་ཡའི་མི་མང་ཆེ་ལ་ཁ་ལག་དེ་ཚོ་ཡང་བལྟས་ན་ཕྱུག་པོ་དེ་མང་དྲགས་ནས་ཕྱུག་པོ་ཚ་པོ་ཚ་པོ་བཏུང་ནས། ཕྱུག་པོ་ཚ་པོ་ཚ་པོ་བཏུང་ཡ་ཡོད་མ་རེད། ཕྱུག་པོ་དེ་ལུག་སྒོམ་ལ་ཡིན་ལ་ཡིན་གྱི་དང་། འོ་དེ་འདྲ་འདྲ་པོ་ཞིག་བཏུང་ཐུབ་ན་དེ་རེད། ད་ཡིན་ནའི་དེ་སོ་སོ་ལྟ་ཡ་རེད། ཡིན་ནའི་ང་ཚོ་ཁ་ལག་དེ་ཟ་དུས་ག་དུས་ལྕི་ཡང་ཐོག་ནས་ལྕི་པོ་མིན་ན་ག་དུས་ཟ་ཡོད་ར། ལྕི་པོ་ཡོད་ན་ཉུང་ཉུང་ཟ་ཡ་ད། ཨ་ནི་ཡང་པོ་ཡོད་ན་ཁ་རྒྱག་རྒྱག་ཟ། ང་ཚོས་ནམ་རྒྱུན་ནས་ལབ་ཡོད་ར་ཁ་སོ་རེད། ཞོགས་ཇ་དེ་ཨ་ནི་རྒྱལ་པོ་ནང་བཞིན་ཟ། ཨ་ནི་དགོང་ཟས་དེ་ཨ་ནི་སྤྲང་པོ་ནང་བཞིན་ཟ་ལབ་ར། ག་ལ་སྤྲང་པོ་ནང་བཞིན་ལབ་ན་སྤྲང་པོ་ལ་གི་དཔེ་དུ་ག་ལ་ཟས་དུ་ཡུན་དུ་ར་བ་མ་ར་འདི་ནང་བཞིན་ཟ། གཉིད་ལ་ཡག་ཁུ་ཡ་ད་འདི་འདྲ་ཞིག་དཔེར་ན་ང་རང་ཚོ་བླ་མ་དགེ་བཤེས་ཚོ་གི་དགོང་ཇ་གནང་ཡ་དེ་རྒྱུ་མཚན་མང་པོ་ཡོད་ད། ཕྱོགས་གཅིག་ནས་ད་དགོང་ཇ་གནང་གི་རྒྱུ་མཚན་དེ་ག་རེ་ཟེར་ན། ད་བས་ཀྱི་རེད་བ། ཁོ་མི་གཞན་དག་ཕན་རེད་བ། ཡིན་ནའི་གི་ཡང་དེ་གཅིག་ནི་ག་ལ་ཟེར་ན་ཨ་ནི་འདི། སོ་སོའི་འཕྲོད་བསྟེན་ཆེད་དུ་ད་སྒོམ་རྒྱག་ཡས་ད་དུ་ད་ཁྱད་པར་ཞེ་པོ་ཡོད་རེད། སྒོམ་ཚད་ཞེ་པོ་ཟེར་ན་དེ་བྱས་བྱས་ཙང་དེ་གི་ལབ་ད་དེ་ཚོ་སོ་སོ་ཡར་མར་ལྟ་ནས་ཅི་ན་ནས་ཅིག་ས་ལ་ད་རྒྱ་གར་ལ་ཚ་བོ་སོ་སོ་ཕོ་མི་འགྲོ་ལྟ་བ་ད། ཕོ་མི་འགྲོ་ཡག་པོ་ཡོད་ན་ད་ཁོ་གྲངས་ཚད་ཟེར་ན་གང་ཡང་མ་རེད། ཕོ་མི་འགྲོ་ཞན་པོ་ཡོད་ན་ཨ་ནི་དེ་ནས་གྲངས་ཚད་ཟ་རྒྱུ་མ་རེད། ད་ནི་མ་ཟ་བ་བྱས་ཨ་ནི་ཁ་ལག་དེ་ཚོ་དང་ཡང་པོའི་རིགས་དེ་ཟས་ད་དཔེར་ན་ད་དགུན་ཁའི་ཐོག་དགུན་ཁའི་སྐབས་སུ་ཨ་ནི་ང་ཚོ་ན་ཁ་ལག་དེ་བས་ལྕི་པོ་དེ་ཟས། དབྱར་ཁའི་ཐོག་ཏུ་ཨ་ནི་ཚྭའི་རིགས་དེ་མང་ཙམ་ཟ་ནས་ཁ་དབྱར་ཁ་ཐོག་ལ་ང་ཚོ་རྔུལ་ནག་ཐོན་གོ་རེད། ནང་ལོགས་ཀྱི་མེ་དྲོད་འབར་འགྲོ་གོ་རེད་རེད་བ། མེ་དྲོད་དེ་ཕྱི་ལོགས་ཐོན་གོ་རེད། བུ་ག་བུ་ག་ཐོན་མ་ཐོན་ནས་ཨ་ནི་རྔུལ་ནག་མང་པོ་མང་པོ་ཐོན་གི་ད། དེ་ནང་ལོགས་ཀྱི་དྲོད་དེ་ཕར་ཤོར་འགྲོ་གོ་རེད། དགུན་ཁ་ལ་ཁ་ཅིག་ན་ནང་ལོགས་ཀྱི་དེ་གི་དྲོད་དེ་ནང་ལོགས་ཉར་འདོད་དུས་བུ་ག་དམ་སྒོ་བཀག་དུས་སྐབས་སུ་ད་དྲོད་དེ་ད་འབར་བསྡད་ར། ཨ་ནི་མཚན་ད་རིང་ང་ཡོད་ར། ཉི་མ་ད་ཐུང་ང་ཡོད་ར། འོ་དེ་བཞིན་རེད། དེ་དབྱར་ཁ་ལ་ཉི་མ་རིང་ང་ཡོད་རེད་དེ། བྱས་ཙང་དེ་ང་ཚོའི་གི་དཔེར་ན་ང་ཚོ་སྨན་གཞུང་ལ་གསུངས་པ་ནང་བཞིན་དེ་ཁ་ལག་དེ་དེ་ཚོས། ད་གཙོ་བོ་དེ་དེ་གསུངས་ཡོད་ར། ནུས་པ་ལྕི་ཡང་ནུས་པ་ལྕི་ཡང་དེ་དེ་ཨ་ནི་རྦད་དེ་ཁོ་ར་ དཔེར་ན་ཨམ་ཆི་ལགས་ནུས་པ་ལྕི་ཡང་གསུངས་དུས་ད་མི་ཡང་ཁོ་ཚོ་ཐད་གཏོང་གཟིགས་གནང་མཁན་ཚོ་གི་མང་པོ་ཅིག་མཁྱེན་གྱི་མ་རེད་བ། རེད། དཔེར་ན་ནུས་པ་ལྕི་པོ་གི་རིགས་དེ་ག་འདྲས་ཅིག་ལ་ཞུ་དགོས་ཀྱི་ཡོད་རེད་ཟེར་ན། གསོལ་ཀྲུམ་ཤ་དང་རེད་རེད། སྒོ་ང་དང་བ་མར་དང་མར་དང་ཆང་དང་དེ་ཚོ་རིགས་དེ་ཚོ་རེད་བ། རེད། ད་ནུས་པ་ལྕི་པོ་དེ་ལྗིད་ཁོག་ཆེན་པོ་ཟེར་དུས་ཧེ་བི་ཕུཌ་ཟེར་གྱི་རེད་བ། དེ་ཆགས་ཡོད་རེད་བ། འོ་ནུས་པ་ཡང་ལ་ནུས་པ་ནི་གྲང་ཚྭའི་རིགས་གྲང་ཚྭའི་མ་རེད། ཚྭའི་རིགས་རེད། ཚྭའི་རིགས་དེ་རེད། ཨ་ནི་ད་ནང་བཞིན་གྱི་ཤིང་ཏོག་རེད། ཤིང་ཏོག་རིགས་དེ་ཚོ་ད་ནུས་པ་དེ་ཚོ་ཁ་ཅིག་ང་ཚོ་དཔེར་ན་ཤིང་རྩམ་པ་ཅིག་ཟས་ཡོད་ན། ཅི་ཐ་ཡིན་ལས་དོ་ཡིན་ཡོད། ད་ད་ནང་བཞིན་གྱི་ཅིག་ཞོགས་ཀས་དུས་ཚོད་ག་ཚོད་ན་ཁ་དྲོ་རེད། ཤིང་ཏོག་འདྲ་བོ་དང་ཚལ་འདྲ་བོ་དེ་ཟ་ན་ལམ་སང་ལྟོགས་ཀྱི་རེད། ད་དེ་ལྕི་ཡང་ལས་དེ་ནི་ཧ་གོ་རེད། གཞན་དག་གལ་ཆེ་ཤོས་ལ་ད་གསོལ་ཀྲུམ་དམར་མོ་དེ་ཡོད་ར། དེ་ཉུང་ཉུང་མཆོད་ཡ་ཅིག་དེ་ཆེ་གལ་ཆེན་པོ་རེད། ག་ནི་གསོལ་ཀྲུམ་དེ་ག་ནི་ཡོད་དགོས་པ་ད་ང་ཚོ་མགོ་ཚོས་མ་རེད། ད་དེ་རིང་ཁ་སང་ཁྱེད་རང་ཚོ་མར་ཀེཊ་ནང་ལ་མང་པོ་འདུག་ཨ་རི་ནང་མར་ཀེཊ་ནང་མང་པོ་འདུག་གསོལ་ཀྲུམ་དེ་ག་ནི་སླེབས་ཡོད་ན་ང་ཚོ་བྲིས་ཡོད་ན་མེད་ད་ཟེར། གཡས་གཡོན་དེ་མ་ལོ་གོ་ཡ་ག་ནི་སླེབས་ཡོད་རེད། ལུང་པ་ནས་ཨིམ་པོར་ཊི་བྱེད་རྒྱུ་ར་མ་རེད། ད་ཨིམ་པོར་ཊི་བྱས་ཡོད་ན་ང་ནི་ཧ་གོ་མེད་ད་རེད། དེ་འདྲ་འདྲ་བོ་ཞིག་དེ་ཚོ་གི་གནས་སྟངས་དེ་ཚོ་མགོ་ཚོས་པ་དགོས་ར། ད་དཔེར་ན་རྒྱ་གར་འདྲ་བོ་ཡིན་ན་ང་ཚོ་དཔེར་ན་ཤིང་དམ་ས་ཡན་དུ་མ་ཡིན་ན། གསོལ་ཀྲུམ་མང་ཆེ་ཁོ་ལོ་ཀལ་རང་རེད་བ། ཕྱི་ལོགས་ནས་གང་ཡང་ཡོད་མ་རེད་བ། ད་མགོ་ཚོས་པ་རེད། སེམས་ཅན་ཁ་ནས་ལོ་ཀལ་མི་འདུག་ཡོད་མ་རེད་བ། རེད། ད་དུ་མ་ཡོད་དུས་སྐབས་སུ་ཁ་ནས་ལས་མི་མགོ་ཚོས་པ་མ་རེད་བ། བྱས་ཙང་ངས་ང་རང་ཚོ་ཕར་པེ་ཤ་སྤྲད་དགོས་རེད། ཁོ་ཚོ་ལ་ཡིན་གཅིག་མིན་དྲི་བ་བཏང་ཡ་གལ་ཆེན་པོ་རེད། དྲི་བ་བཏང་ནས་ལུང་པ་དེ་གི་ཀི་ལའི་མེཊ་ཀོན་ཌི་ཤན་དེ་ག་འདྲས་འདུག་གནས་སྟངས་ག་འདྲས་འདུག་དེ་འདྲ་ཐོག་ནས་ང་ཚོ་གི་དེ་རེད་བ། ད་དེ་དེ་འདྲས་རེད་ལབ་ནི་ང་རྦད་དེ་ཁ་ཟས་ཟས་དེ་འདྲས་བསྟེན་དགོས་དེ་འདྲས་བསྟེན་དགོས་མ་རེད་ལབ་ན་གལ་ཆེ་ཤོས་དེ་མ་ཞུ་བ་མ་ཆགས་ཡ་དགོས་རེད། ཁ་ཅིག་འོ་ང་ཚོ་ཁ་ཟས་ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་ཡིན་ལ། ཁོང་ནད་ལབ་དུས་ཁོག་པའི་ན་ཚ་ག་རེ་ཡིན་ན་ལབ་འོང་ར། ད་ཁོག་པའི་དོན་ལྔ་སྣོད་དྲུག་ཚང་མ་ལབ་འོང་ར། ཁོག་པ་འོང་དུས་ཙང་རྩ་བ་དེ་ག་རེ་ན་མ་ཞུ་བ་ཆགས་ཟེར། མ་ཞུ་བ་དེ་ག་རེ་ཟེར་ན། ཨ་ནི་ཕོ་བ་ག་ཟེར་གཡོ་སྒྱུ་བྱུང་ཁོག་མ་འདྲ་ལོ་ར། གཡོ་སྒྱུ་ཟེར་ས་དེ་ཕོ་བ་དེ་ག་ཟེར་སྣོད་དེ་ཡག་པོ་ཡོད་ན་ག་རེ་ན་ཚོས་འགྲོ་གི་བ། འདི་རེད། ད་གཙོ་བོ་ཨམ་ཆི་ལགས་འདི་གསུང་གི་ཡོད་རེད་བ། རང་ཚོ་ད་ལྟ་ད་མང་ཚོགས་ལ་ཞུ་ཡས་འདི་འདི་རེད་བ། ཕོ་བ་གི་མེ་དྲོད་དེ་བདག་པོ་ཡག་པོ་རྒྱག་དགོས་རེད། ཨོ་རེད། ཆེ་ཤོས་འདི། རེད། ད་འབྲས་ནད་ཀན་སར་གྱི་ནད་གཞི་ཡིན་ན་འདྲ། དུས་ནམ་ཞག་རྒྱུན་དུ་གི་ད་མཆིན་པའི་ན་ཚ་རེད། ད་ག་ནང་བཞིན་ན་ཚ་གྲུམ་བུ་རེད། གཅིན་སྙི་ཁྲག་ཤེད་ཁྲག་གི་ཚིལ་ལུ་ག་རེ་ནད་གཞི་ག་འདྲ་ཕྱིན་པ་ཡིན་ན་གཙོ་ཆེ་དེ་ཕོ་བ་གི་མེ་དྲོད་དེ་ཡག་པོ་མེད་སོང་ན་ཨ་ནི་རང་བཞིན་གྱི་ད་ཚ་རེད་བ། ཚ་ཚ་ག་རེ་ཐོག་ལ་ཡིན་ན་འདི་ཡིན་དུས་ད་གལ་དེའི་ནང་ནས་ལྷག་པར་དུ་གལ་ཆེ་ཤོས་འདི་ང་ཚོ་འབྲས་ནད་ཀན་སར་ཟེར་གྱི་ན་ཚ་དེ་ཡོང་སའི་རྒྱུ་རྐྱེན་གཙོ་བོ་གཅིག་ག་རེ་འདུག་ཕོ་བ་ལ་ཐུག་བསྡད་ཡོད་དུས་ཨ་ནི་ཕོ་བ་དེ་ཡག་པོ་མ་བྱུང་ན་རང་བཞིན་གྱི་དེ་ནད་གཞི་དེ་རྙིང་པ་རྙིང་པ་རྙིང་པ་ཆགས་སོང་ན་ཨ་ནི་ཀན་སར་འགྲོ་ཡའི་རྒྱུ་མཚན་དེ་ཡིན་དུས་ད་དོན་དག་རྡོག་རྡོག་དེ་ལ་ཕོ་བ་དེ་མེ་དྲོད་དང་ ཕོ་བ་དེ་མེ་དྲོད་ཡག་པོ་སྐྱེ་དགོས་རེད། ཕོ་བ་མེ་དྲོད་དང་ཕོ་བ་མེ་དྲོད་དེ་ནི་དེ་གི་དྭངས་སྙིགས་ག་དེ་རླུང་མི་མཉམ་གི་རླུང་མེ་དང་མཉམ་པའི་གི་རླུང་ནམ་རྒྱུན་ན་མང་ཆེ་རླུང་ཚང་མ་གྲང་བ་རེད་བ། ལགས་རེད། ཡིན་ནའི་རླུང་མི་མཉམ་ལས་དེ་ང་ཚོ་རླུང་ལྔ་ནས་རིགས་ཅིག་ཡོད་བ། ལགས་རེད་ལགས་རེད། འདི་གི་ཨ་ནི་དྭངས་སྙིགས་ཕྱེ་བ་ར། དྭངས་སྙིགས་ཕྱེ་དྭངས་མ་དེ་ག་བ་འགྲོ་ན་ཁྲག་ལ་འགྲོ། ཁྲག་ནས་ཤ་ལ་འགྲོ། ཤ་ནས་ཚིལ་ལ་འགྲོ། ཚིལ་ནས་རྐང་ལ་འགྲོ། རྐང་ནས་ཁུ་བ་ལུས་ལ་འགྲོ་ར། ལུས་ནས་ཁུ་བ་འགྲོ་ར། དེ་གི་རྐང་རུས་ནས་རྐང་ལ་འགྲོ། རྐང་ནས་ཁུ་བ་ལ། ཨ་ནི་ད་སུ་དེ་དང་ད་ཉི་མ་ད་རེས་གཅིག་ཟེར་ན་ཁུ་བ་བར་དུ་འགྲོ་ཡ་ད་ཉི་མ་དྲུག་ཅིག་འགོར་ར། ཉི་མ་དྲུག་ཅིག་འགོར་ར། དེ་བར་དུ་ཁུ་བ་བར་དུ་འགྲོ་ཡ་ལ་ད་བུ་ཡིན་ན་ཁུ་བ་ལ་ལུས་ཟུངས་བདུན་ལ་འགྱུར་ཡ་ལ། ད་ཞལ་ལག་མཆོད་ནས་ལུས་ཟུངས་བདུན་ལ་འགྱུར་ཡ་ལ་ཉི་མ་བདུན་ཅིག་འགོར་གི་ ཁོ་ཏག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 ་འགྲོ་ན་ཨ་ནི་མི་སྐམ་པོ་ཡོད་ན་སྐམ་པོ་རྒྱགས་པ་ཡོད་མཁན་ཚོ་ཚང་མ་ཡང་དེ་ཚིལ་འཕེལ་བའི་དབང་གིས་རེད་བ། རྒྱགས་པ་ཚིལ་འཕེལ་ལ་ཡོད་བ། ཚང་མ་ཡང་འཇིག་རྟེན་ཆོས་ལ་གསུང་གི་བ། རྒྱགས་པ་ཚིལ་འཕེལ་དེ་ཚོ་ལ་ཞེ་དྲག་ཅིག་ཡར་ཧེ་ཧེ་ཧེ་འགྲོ་རེད་བ་ལས། དེ་ཚོ་ཚང་མ་ རྒྱགས་པ་རྫུན་མ་གསུང་ཡས་ རྒྱགས་པ་རྫུན་མ་རེད། ཁ་ནས་སེ་ཀེན་ འདི་ར་sedentary life དུ་འགྲོ་གི་ར། ཚང་མ་ཁ་ཐུག་མོ་ཊ་བཏང་། གོམ་པ་མ་རྒྱག་ཨ་ནི་དེ་ནས་ད་འགྲོ་དེ་ནས་འགྲོ་ར། ལུས་རྩལ་རྩེ་བ་རེད། ལུས་རྩལ་རྩེ་བ། འོ་དེ་བྱས་ནས་དེ་འདྲའི་ཐོག་ནས། ལགས་སོ་ལགས་སོ། བྱས་ཙང་ངས་ད་ག་ལ་ང་ཚོ་ཚང་མ་active སྔ་མ་དེ་ད་ལྟ་ཇ་པན་གྱི་མི་ཅིག་ཐོན་སོང་། ཁོ་གིས་ང་འདི་ལྟ་ཡིན་ར་ཁོ་ཡོད། ཨ་ནི་ཇ་པན་མི་འདི་ལོ་ག་ཚོད་བརྒྱ་དང་ག་ཚོད་ན་ཅིག་བསྡད་ཤག་ལོ་ཐང་པོ་ཞུ་ར། ཨ་ནི་ཁོ་རང་ལ་ལབ་སོང་། ཁྱོད་ཐང་པོ་བསྡད་དེ་secret ག་རེ་ཡོད་ཟེར། ང་secret གང་ཡང་མེད་ལབ་སོང་། ཁྱེད་ཚོ་ནང་བཞིན་ཟ་ཡི་ཡོད་ཟེར། བཏུང་མཁན་ནི་ཁྱེད་ཚོ་ནང་བཞིན་ཟེར། ང་secret གང་ཡང་བཤད་མེད་ལབ་སོང་། ཁྱེད་མི་ཚེ་འདིར་བསྡད་འདུག་ཨ་ནི་ཁྱད་པར་གཅིག་པ་ཡོད་རེད་ཟེར་ཅིག་བཤད་རོགས་བྱེད་ལ། ཁྱོད་བཤད་ཡ་དང་པོ་ར། ག་རེ་བཤད་ཡ་ཟེར་ན། དང་པོ་དེ། ཁ་ལག་ཟ་དུས་སྐབས་སུ་ཁ་ལག་དེ་ཚད་དང་ལྡན་པ་ཟ་དགོས་རེད། ལྟོ་ལྷག་ཚོ་བསྡད་དགོས་རེད། ཕོ་བ་དེ་ནང་ལ་ང་ཚོས་སྨན་གཞུང་ལ་གསུངས་པ་ནང་བཞིན་གྱི་ཆ་གཉིས་དེ་ཁ་ཟས་ཟས་བཞག་ཆ་གཅིག་ཨ་ནི་སྐོམ་དུ་བཞག་ཆ་བཞི་པ་ནི་རླུང་གི་གནས་སུ་བཞག་ལབ་ར། དེ་ནང་བཞིན་ང་ཚོས་rice cooker ལ་ཏག་ཏག་རྒྱག་པ་དེང་སང་། འོ་དེ་ནང་བཞིན་rice cooker དེ་ནང་ཆུ་ག་ཚོད་བླུག་དགོས་འབྲས་ག་ཚོད་བླུག་དགོས་འདུག་བ། གཅིག་པ་ཁུལ་གྱི་ཁ་ན་ལྟོ་ཚོད་བསྡད་ལྟོ་ཚོད་བསྡད་དགོས་རེད། དེ་གཅིག་ཁུལ་བསླབ་བྱ་བསྡད་རེད། གཉིས་པ་དེ་ཁ་ན་གཟུགས་པོ་ལ་འགུལ་སྐྱོད་བཏང་ཟེར། ནང་ལ་བསྡད་ན་ཕ་ཡ་གཅིག་བྱས་དུས་གཅིག་གཙང་མ་བཟོས་དང་ག་རེ་ན་ཚང་མ་active བྱེད་དུས་ང་ཚོ་གཟུགས་པོ་གི་ནང་ལོགས་རྩ་དང་ཚང་མ་འཇུ་འགྲོ་ར། ཨ་ནི་five sense organ དེ་བེད་སྤྱོད་ཡག་པོ་བཏང་ལོངས་སྤྱད། ཡིན་ནའི་excess ཞེ་པོ་མ་བྱས། ཚད་ལས་བརྒལ་བ་ཚད་ང་ཚོས་འདི་ན་འདི་རེད་བ། ལྷག་པ་དང་དམན་པ་དང་ལོག་པ་ལས་བརྒལ་བ། འདི་འདྲ་ནས་མ་བྱས། རན་པོ་ཅིག་བྱེད་ལ་བ་རེད། དེ་བྱེད་འོ་ར། ཨ་ནི་དེ་བྱུང་བ་དེ་བྱས་ན་ག་ནས་གཉིད་དེ་ཡག་པོ་ཁུག་ཟེར། གཉིད་ཡག་པོ་ཁུག་རེད་ཟེར། གཉིད་དེ་ག་ནས་བས་དེ་གཉིད་དེ་ག་འདྲ་ཞིག་དགོས་ཟེར་ན། sound sleep ལབ་དུས་སྐབས་སུ་གཉིད་ལམ་བསྟན་པ་ཞིག་དགོས་རེད་ད། གཉིད་ལམ་བསྟན་པའི་སྐབས་སུ་གཟུགས་པོ་ཚང་མ་relax ག་ཤེད་གཉིད་ཁུག་ཡོད་ལབ་ནས་འདུག་ཉལ་བསྡད་ན་གཉིད་མིག་འདི་བསྡད་གཉིད་ཁུག་ཡོད་ལབ་ན་ང་ག་དུས་ག་དུས་ནས་དགུ་པ་ནས་ག་དུས་ནས་10པ་ནས་ཉལ་ཡོད་ནས་གཉིད་10པ་ཉལ་ཡོད་ནས་ད་དེ་དང་པོ་གཉིས་པ་དང་པོ་གཉིད་ཁུག་པ་མ་ད་དེ་ད་དེ་གཉིད་ཁུག་པ་རེད། རྩིས་མ་རོ། sound sleep ལ་ང་ཚོ་བལྟས་ན་འཛམ་ལ་ང་ཚོ་འདི་འདུག་ཨ། ཞེ་པོ་ཐང་ཆད་ན་nap ཅིག་གི་དུས་སྐབས་ག་འདྲ་སྐྱིད་པོ་འདུག་གཟུགས་པོ་ལ་relax དགོས་ར། དེ་བྱེད་དེ་ཁོས་གལ་ཆེན་པོ་རེད་བརྩི་དགོས་རེད། ནས་retire མ་བྱས་ཟེར་ལས་ཀ་ག་རེ་retire བྱས་ན་ད་ལས་ཀ་བྱེད། retire མ་བྱས་ན་ནི་ག་འདུག་ན་ང་retire ཡིན་ནས་བསྡད་རྒྱུ་ཡོད་མ་རེད། ག་བ་ག་ས་active བྱས་ནས་བསྡད་དགོས་རེད་ཟེར་ནོ། རེད། ད་གཙོ་བོ་དོན་དག་རྡོག་རྡོག་འདི་རེད། གཟུགས་པོ་ལ་འགུལ་སྐྱོད་འདི་རྒྱག་འགུལ་སྐྱོད་རྒྱག་ན་ཟ་ཡས་འདི་རྒྱག་རྒྱག་མ་ཟ། ལ་རེད་ལ་རེད། རྒྱག་པ་སོ་སོ་ན་མ་ཟོས། ལ་རེད་ལ་རེད། རེད་བ། གཉིད་དེ་མ་ཁུག་སེ་སེམས་དེ་active ཞེ་པོ་མ་བཟོ་ཟེར་པ་ལ་སེམས་དེ་ཚུར་རང་ཅག་ཚུར་བསྡུས་ཤོག་ལ་རེད། ཨ་ནི་དབང་པོ་ལྔ་དེ་བེད་སྤྱོད་ཡག་པོ་བཏང་ཟེར། དབང་པོ་ལྔ་བེད་སྤྱོད་མ་བཏང་ན་ཚར་བ། བེད་སྤྱོད་ཡག་པོ་བཏང་ཟེར་ནས་བེད་སྤྱོད་དེ་ཚད་ལྷག་པ་མ་བཏང་ཟེར། ལ་རེད་རེད། འོ་དེ་ལ་འོ་དེ་དེ་ཚོ་བསླབ་བྱ་ག་འདྲ་ཡག་པོ་འདུག་ད་འདི། འདུག་འདུག་དཔེ་ཡག་པོ་འདུག་ད་འདི་ཁོ་རང་གིས་ག་རེ་གསུངས་འདུག་ལབ་ན་ང་རང་ཚོ་སྨན་གཞུང་ནང་ལ་གསོ་བ་རིག་པའི་ནང་ལ་གསུངས་ཡོད་བ། རེད། ག་རེ་ཟེར་དམན་པ་ལྷག་པ་ལོག་པ་ཟེར་ཡོད་བ། འདི་བྱེད་ཆོག་གི་མ་རེད་ཟེར་མ་བྱེད་ཟེར། ད་ཚད་ལྡན་ཅིག་ད་ཚད་དང་ལྡན་པ་ཚད་དང་རན་པ་ཚད་ང་ཚོས་ན་ཞལ་ལག་ཡིན་ནའི་ཟས་ཚོད་རན་པོ་ཅིག་ཟ་དགོས་ཡས། འོ་དེ། སྤྱོད་ལམ་ཡིན་ནའི་གི་ད་ཚད་རན་པོ་ཅིག་གནང་དགོས་ཡས། འོ་དེ་རེད། ད་ལུས་རྩལ་ཡིན་ནའི་རན་པོ་ཅིག་གནང་དགོས་ཡས། ཨ་ནི་གཉིད་དེ་ཏག་ཏག་ཁུག་དགོས་ཡས། ད་འདི་ཚོ་ཆ་ཚང་ཅིག་ཁོ་རང་གིས་དེ་འདྲ་གསུངས་འདུག་བྱས་ཙང་འདི་ལ་བརྟེན་ནས་ནི་ཁོ་རང་ཚེ་རིང་པོ་གནས་ཐུབ་ཡས་དང་། དེ་དེ་ཁོ་རང་གི་བསླབ་བྱ་འདི་རེད། ཁོ་རང་བསླབ་བྱ་རྩ་བ་དེ་བསླབ་བྱ་འདི་ག་འདྲ་ཡག་པོ་འདུག་ལ་འདུག་འདུག་ད་འདི་ང་ཚོའི་གི་མི་ཚང་མས་གི་སོ་སོ་ཉིན་རེ་ཉིན་རེ་བྱ་གཞག་ལ་འདི་བེད་སྤྱོད་བཏང་ན། ད་ག་རང་། སོ་སོ་ཡིན་གཅིག་སྨན་ཁང་འགྲོ་མི་འདུག་ད་ག་རང་ད་ག་རང་ད་ག་རང་རེད། དེ་སོ་སོ་སོ་གི་ད་ལྟ་ང་ཚོ་འདི་འདུག་ཨ། ཆམ་པ་དེ་ན་ར་ལམ་སང་ཁོ་ར་གཅིག་བྱུག་ཡ་ད་གཅིག་འདི་གི་ཁ་ས་གཅིག་བྱས་ད། ང་རང་ཚོ་རང་བཞིན་གྱིས་གསོ་ཡ་ཅིག་ཡོད་རེད་དང་པོ། ང་ཚོས་ད་ནང་ཆེན་ཚན་ལ་འཇོག་ང་ཚོ་གསོ་ཡ་ཅིག་ཡིན་ནའི་གི་ད་འདི་རྒྱུན་རིང་པོ་ལོན་ན་ཉི་མ་གཉིས་ཚོད་གསུམ་ཚོད་ལ་ན་འོ་ད་སྨན་ཁང་འགྲོ་རེད་ཡ་དེ་ཛ་དྲག་རེད་བ། དེ་དེ་ཚོ་ཨ་ར་ཨུ་རུ་ཅིག་ལ་དེ་སྒོམ་དེ་སྒོམ་གི་ལ་ན་སྒོམ་གི་ལ་མ་རེད་ནི་སོ་སོ་སོ་བྱ་ཐབས་ཅིག་ད་དཔེར་ན་བྱས་ན་ང་ཚོ་ཕ་མ་ན་ཆམ་པ་འདྲ་བོ་སྐྱེས་ན་ཇིན་ཇར་དེ་བཏུང་གི་ཡོད་བ། ཇིན་ཇར་ཧ་ནི་དེ་ལེ་མོན་ཊི་ལ་དེ་ད་ཤུ་གར་ཞིམ་ས་འདྲ་བོ་ན་དེ་famous རེད། ཆམ་པ་རྒྱག་ན་དེ་ཡག་ག་ཡོད་མ་རེད། ག་ཅིག་ཇིན་ཇར་དེ་ག་ནི་དྲོད་རེད། དྲོད་ཡིན་ན་ཁོས་ཀྱི་ཚ་བ་དེ་སྨིན་པ་ང་ཚོའི་ཚ་བ་རིགས་བརྒྱད་ཡོད་བ། ཚ་བ་སྨིན་དགོས་རེད་དང་པོ། རེད་བ། ཚ་བ་མ་སྨིན་ན་ཚ་བ་ནང་ལོགས་བསྡད་ན་ཨ་ནི་སྙིང་རྩ་རྙོག་རྩ་སྙིང་རྩ་ཆགས་ཡོད་རེད་བ། སྙིང་པའི། དེ་ནས་ཡང་ན་ཚ་བྱས་ན་སྙིང་རྩ་ཆགས་ཡོད་རེད་བ། སྙིང་རྩ་ཨ་ནི་ ཨ་ཚོ་སྟོང་ཚད་གབ་ཚད་ཨ་ཐན་ཐན་ལ་སོགས་ལ་ཚེ་ན་ཚ་འགའ་ཤས་དཔེར་ན་ཟེར་ན་འབྲས་ནད་འདྲ་བོ་དང་གབ་ནས་བསྡད་ནས་དེ་ད་དེ་ཚོ་ཚང་མ་གབ་ཚད་གབ་ཚད་ནང་བཞིན་ཆགས་བསྡད་ཡོད་རེད། གབ་ནས་བསྡད་ནས། རེད་བ། ཨ་ནི་ད་ནང་བཞིན་སྟོང་ཚད་དང་ནི་ད་རླུང་གིས་བུད་བསྡད་ཡོད་རེད་བ། རེད་རེད། ཚ་བ་དེ་ཡོད་ནའི་རླུང་གིས་བུད་རེད། རུ་སུ་རྒྱས་རུ་སུ་རྒྱས་ལ་དེ་ད་དེ་སྟོང་ཚད་འདྲ་བོ་ཆགས་རེད། རེད་རེད། མིག་ལ་ཅིག་རྒྱག་མིག་ལ་ཚོ་ཚ་བ་ཡོད་ནའི་ནི་རུ་སུ་ཁོ་གཏིང་ཟབ་པོ་དེ་རྒྱག་དགོས་ར། རེད། འོ་འདི་དེ་ནས། ལགས་སོ་ལགས་སོ་ལགས་སོ། ད་དཔེ་ཡག་པོ་འདུག་ལགས་སོ། ད་འདི་འདྲ་འདྲ་བོ་མ་རེད། ད་རེད་རེད། ད་ང་ཚོ་ཞེ་ད་ ཨ་ཅེ་ལགས་ང་ཚོ་དུས་ཚོད་ཀྱི་འདི་ཆགས་ནས་རེད། ད་དེ་མི་འདུག་ཡིན་ནའི་ང་མཐའ་མ་འདི་བཀའ་འདྲི་ཅིག་ཞུ་ཡས་ཅིག་ཡོད། ད་དེ་རིང་དེ་གཙོ་ཆེ་ཤོས་དེ་ང་ཚོ་འབྲས་ནད་སྔོན་འགོག་གི་ཐོག་ལ་རེད་བ། ཨ་ཅེ་ལགས་ཀྱིས་ད་མང་ཚོགས་ལ་དེ་འདྲ་བྱས་མི་མང་ལ་ཡ་ལམ་སྟོན་སྔོན་འགོག་ཐད་ལ་གསུང་བཤད་གནང་ད་དེ་ཞུས་རེད་བ་ལ། ད་ངས་མཐའ་མ་དེ་བཀའ་འདྲི་ཞུ་ཡས་དེ་འདི་ཡིན་ལ། ད་ང་རང་ཚོ་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལ་འབྲས་ནད་ད་སྔོན་འགོག་དེ་གལ་ཆེ་ཤོས་ཡིན་དུས་མ་ན་གོང་ལ་རེད་བ། དེ་ད་སྔོན་འགོག་དེ་ད་འགོ་དུ་མ་སོང་ན་འགོ་དང་པོ་ཉིད་ནས་སོ་སོའི་གི་པར་ནས་ནི་ན་ཚ་དེ་མ་ཡོང་ཡའི་སྔོན་འགོག་བྱེད་དགོས་ཡས་དེ་གལ་ཆེ་ཤོས་ཅིག་ཆགས་བསྡད་དུས། ཨ་ནི་སྔོན་འགོག་གི་ཐབས་ལམ་གཙོ་བོ་དེ་ག་རེ་རེད་བ། གནང་དགོས་ཡས་དེ་ག་རེ་གལ་ཆེ་ཤོས་ཅིག་རེད་ཟེར་བ་ལ། དེ་དང་གལ་སྲིད་ད་ལྟ་ད་སོ་སོ་རང་ཉིད་ལ་འབྲས་ནད་ན་བསྡད་མཁན་གྱི་མི་ཅིག་ནད་པ་ཅིག་ཡིན་པ་ཡིན་ན། འདི་གས་ལ་ཡ་ད་གསོ་བ་རིག་པའི་སྒོ་ནས་ཨ་ནི་ཟས་སྤྱོད་ཀྱི་ལམ་སྟོན་ག་རེ་ཅིག་གནང་ན་ཡག་ཤོས་འདྲ་རེད་བ། ད་ཕན་ཐོགས་ཤོས་རེད་བ། ད་སྤྱིར་བཏང་རྩ་བའི་གི་དཔེར་ན་འབྲས་ནད་བུ་སྣོད་ཀྱི་འབྲས་ནད་ཡིན་ན་རེད་བ། དེ་ལ་བབས་པའི་གི་ད་བོད་པའི་སྨན་ལ་ཆ་བཞག་ན་རེད་བ། གསོ་བ་རིག་པ་ལ་ད་མང་པོ་ཞིག་ཡོད་རེད་བ། དེ་འདྲ་ག་རེ་ག་རེ་གནང་དགོས་ཡས། ད་ཞལ་ལག་ག་འདྲ་གནང་དགོས་ཡས། དེ་ཕོ་བའི་འབྲས་ནད་ལ་ཆ་བཞག་ན་ཞལ་ལག་ག་རེ་འཛོམས་དགོས་ཡས། ད་ཡང་ཁྲག་གི་འབྲས་ནད་ཡིན་ན་ག་འདྲ་གནང་དགོས་ཡས། ང་རང་ཚོ་གསོ་བ་རིག་པའི་གི་སྨན་གཞུང་གི་ནང་ལ་ཡང་འབྲས་ནད་ལ་དབྱེ་བ་18ཅིག་གསུངས་ཡོད་རེད་བ། ད་དབྱེ་བ་18ལ་དཔག་པའི་འབྲས་ནད་མ་འདྲ་བ་ལ་དཔག་པའི་གི་དེ་ལ་དཔག་པའི་གི་རྩ་བའི་ཆ་ནས་སྨན་འདི་ཁྱོན་ཡོངས་ཀྱི་ད་ཆ་འདྲ་བ་གཅིག་ལ་ཡིན་ན་ཡང་རང་རང་གི་གནས་དང་རིགས་ཀྱི་སྒོ་ནས་དབྱེ་བ་དེ་འདྲ་མ་འདྲ་བ་བྱེད་དུས་དེ་ལ་དཔག་པའི་ང་ཚོ་སྨན་བཅོས་དང་གསོ་བཅོས་དང་བཅོས་ཐབས་མ་འདྲ་བ་ད་ཡོད་རེད་བ། ད་ཡིན་ན་ཡང་སྤྱི་ཡོངས་ཀྱི་ད་འབྲས་ནད་སྔོན་འགོག་ཅིག་ད་མ་ཡོང་ཡས་ཀྱི་སྔོན་འགོག་འདི་དང་ཨ་ནི་ནད་པ་གཅིག་ལ་ད་ན་གི་ཡོད་ན་འདི་ལ་ཡ་ད་ཐབས་ལམ་གལ་ཆེ་ཤོས་དེ་ག་རེ་ཡིན་མིན་ཅིག་མདོར་བསྡུས་ཅིག་ རེད་རེད། ད་དེ་རེད། སྤྱི་ཡོངས་ཀྱི་ད་སྔོན་འགོག་འདི་ལ་གལ་སྲིད་ན་ང་ཚོའི་སྨན་ནང་ད་ལྟ་ད་གིན་ངས་ལ་བཤད་པ་ནང་བཞིན་རེད། ངས་ཞུས་པ་ནང་བཞིན་གྱི་ད་གལ་སྲིད་ཁ་ལག་དེ་ཚ་རན་པོ་ཚད་རན་པོ་ཟས་དེ་རེད། གཅིག་བྱས་ན་ཁ་ལག་རྒྱག་རྒྱག་ཟས་དེ་མ་རེད། ཨ་ནི་ཁ་ལག་དེ་སོ་སོའི་གི་འཕྲོད་པ། སོ་སོར་འཕྲོད་པ་དེ། མ་འཕྲོད་པ་ཅིག་ན་བཞག་རྒྱུ་རེད། འཕྲོད་ཡས་དེ་གལ་ཆེན་པོ་རེད། ཨ་ནི་ཞིམ་མངར་དེ་ལྟ་ཡས་ཡོད་མ་རེད། གལ་སྲིད་ཞིམ་པོ་ཅིག་མེད་ན་ཁོ་འཕྲོད་ཡོད་ན་ཁོ་ཟ་ཡས་རེད། དེ་བྱེད་དུས་ཁ་ལག་དེ་ཚད་རན་པོ་ཅིག་དེ་ཟ་ཡས་ན། ཨ་ནི་ད་ནི་མང་ཆེ་ང་ཚོ་ཞལ་ལག་སོ་སོ་ནང་ལ་བཟོ་ར། ནང་ལ་བཟོ་དུས་སྐབས་སུ་ཡིན་གཅིག་མིན་གཅིག་གི་ཡིན་གཅིག་མིན་ཕྱི་ལོགས་ཀྱི་མ་ས་ལ་དང་དེ་འདྲ་སྨན་སྣ་དེ་འགྲོ་མ་རེད། ང་ཚོ་བཟང་པོ་དྲུག་ཅིག་ཡོད་ར། དཔེར་ན་ཟེར་ན་གུར་གུམ་ཡོད་རེད། ད་ནང་བཞིན་གྱི་ལི་ཤི་ཡོད་རེད། ད་ནི་སུག་སྨེལ་ཡོད་རེད། ཀ་པོ་ལ་ཡོད་རེད། ང་ཚོ་དེ་ཡོད་ར། ཕོ་བ་རིགས། ཕོ་བ་རིགས། ཨ་ནི་དེ་ལོང་དེ་ཚོ་ཚང་མ་ཡོད་ར། ད་དེ་ཚོ་ཚང་མ་འོ་སུ་གོ་ཡོད། དེ་ཚོ་ཡག་པོ་རྫོགས་ནས་སྨན་སྣ་ཉུང་ཉུང་དེ་བྲོ་བ་ཡོད་ར་བ། འདི་ཡི་ག་ཅི་ན་དཔེར་ན་ཅི་ན་ལི་ཤི་འདྲ་བོ་ན་སྙིང་ལ་དེ་སོ་དེ་ག་དེ་སྲོག་འཛིན་ལ་ཕན་གོ་ར་རོ། ད་ནང་བཞིན་གྱི་དེ་ག་དེ་སུག་སྨེལ་འདྲ་བོ་ན་མཁལ་མ་ལ་ཕན་གོ་ར། ཀ་པོ་ལ་ན་མཆིན་པ་ལ་ཕན་གོ་ར་རོ། གུར་གུམ་འདྲ་བོ་ན་མཆིན་པ་ལ་ཕན་གོ་ར། དེ་ཚོ་ཚང་མ་ང་ཚོས་ཕོ་བ་ལ་ཕན་ན་ཕོ་བ་མེ་དྲོད་ཡག་པོ་མེད་ན། ད་ནང་བཞིན་ཕོ་བ་རིགས་འདྲ་བོ་དང་ད་ནང་བཞིན་གྱི་ང་ཚོས་དེ་ག་ཚད་ཏོག་པད་པ་དང་། རྒུན་འབྲུམ་གོ་ཡོད་དེ་ཚོ། རྒུན་འབྲུམ་གོ་འོ་དེ་ཚོ་བླུགས་ནས་སོ་སོ་བཟོས་ནས་ནང་ལ་ཏོག་ཙམ་ཁ་ལག་ལ་དུས་ཚོད་བཏང་དགོས་རེད་ཡ། གཟུགས་པོ་ཡག་པོ་བཟོ་ཡ་ན་དུས་ཚོད་བཏང་དགོས་ར། མི་སོ་སོ་སོ་ཡག་པོ་ཐང་པོ་བསྡད་ཡ་ལ་དུས་ཚོད་བཏང་ན་དེ་རྟག་པར་ཅིག་ཕྱི་ལོགས་ཀྱི་སྨན་ད་དེ་ནང་ལ་མི་རྒྱུ་ཆ་ད་ཡག་པོ་བཏང་སྲིད་པ་རེད་བ། མི་གཞན་དག་ཚོས་ཀྱི་ད་ཤི་རྒྱལ་མ་ཡིན་ནའི་སྨན་སྣུམ་ག་རེ་བཏང་ཡོད་མེད་མགོ་ཚོས་པ་རེད། ཁ་ལག་ག་རེ་སྤྲད་ཡོད་མེད་མགོ་ཚོས་པ་རེད་བ། དེ་བྱེད་དུས་ད་འདི་ཚོ་ང་ཚོའི་གི་གཟབ་གཟབ་བྱས་ནས་ཁ་ལག་ལ་སོ་སོ་ཡག་པོ། དགོང་དག་ཁ་ལག་ཚོ་ཉུང་ཉུང་མཆོད་ཡ་དང་ཉིན་ཞོགས་ཀས་བལྟས་དམིགས་བསལ་གྱི་ངས་ད་ལྟ་ག་རེ་ཟེར་ན་ད་ཀོ་ཧྥི་རིགས་དེ་ཞེ་དྲག་ཅིག་མཆོད་རྒྱུ་ཡོད་མ་རེད། ཀོ་ཧྥི་རིགས་དེ་མཆོད་དུས་ད་དམིགས་བསལ་གྱི་ཁོག་པ་སྟོང་པ་ལ་ཀོ་ཧྥི་དེ་ག་ཁག་ཏིག་རེད་བ། ཁག་ཏིག་རེད། དེའི་ནང་ལ་ག་ན་ཀོ་ཧྥི་དེ་ཨེ་སིད་དེ་ཚིག་འགྲོ་རེད་གཟུགས་པོའི་ནང་ལ། ད་ཕོ་བའི་གི་དེ་ཚོ་སྟོང་པ་ལ་གཏོང་པའི་སྐབས་སུ་ཕོ་བའི་གི་དེ་ནང་སུན་ཡོད་ལ། དེ་འདྲ་སུན་ཆུང་ཆུང་འགྲོ་རྒྱུ་ཡོད་ལ་པྲོ་ཇེག་ཤན་རེད་ར། དེ་ཚང་མ་ཚིག་འགྲོ་གི་ད། ཁོ་ཚིག་ར་ཁ་དེ་ན་ང་ཚོའི་ན་དེ་ག་ཟེ། ཁ་དེ་ན་ཁ་དེ་ནུས་པ་རྩུབ་པ་ཡོད་རེད། ལགས་རེད། ནུས་པ་རྩུབ་པ་དང་ནུས་པ་ག་རེ་ཡོད་ཟེར་ན་ཨ་ནི་ཡང་བ་ཡོད་རེད། ཡང་བ་དེ་ཁོ་རླུང་འཕེལ་རུང་རེད། སྐབས་སུ་ང་ད་ཁྱེད་རང་ཚོ་ཀོ་ཧྥི་དེ་བཏུང་དུས་སྐབས་སུ་ཕེ་རེཤ་ཆགས་འོ་དེ་ཡིན་ནའི་གི་ལོང་ཊརམ་ལ་ག་རེ་ཟེར་ན་རྒྱུན་རིང་པོ་ཟེར་ན་ཨ་ནི་རླུང་དེ་འཕེལ་ཏེ་རྗེས་མ་ཀོ་ཧྥི་མང་དུ་མང་དུ་བཏང་ག་ཅིག་ཁོ་ར། ཨ་ནི་ཡང་རླུང་དེ་ལོ་ཆེ་རུ་ཆེ་རུ་ཕྱིན་ན་རླུང་འཕེལ་གྱི་འཕེལ་གྱི་ང་ཚོ་དཔེར་ན་བད་ཀན་ག་རེ་དེ་བ་བྱིས་པའི་དུས་ར། ཨ་ནི་མཁྲིས་པ་དེ་དར་མའི་གི་རེད་ར། རླུང་དེ་ག་རེ་ད་རྒན་པའི་རེད་ར། ད་རྒན་པོ་ཆེ་ཆེ་ཆེ་ཕྱིན་ན་ནི་ཀོ་ཧྥི་བཏུང་ན་ཁ་ཅིག་རེད། རླུང་འཕར་གྱི་ར། རླུང་འཕར་མ་ཟད་ཨ་ནི་གཉིད་དང་ཡག་པོ་ཁུག་མ་ར། བྱས་ཙང་དེ་ཚོ་ང་ཚོའི་གི་གཟབ་གཟབ་བྱས་ནས་ཀོ་ཧྥི་བཏུང་ཡ་ཀོ་ཧྥི་ནང་ལ་དང་ད་ལྟས་ཚོ་འོ་མ་འདྲ་བླུགས་ན་ག་རེ་ན་ཁོ་མ་འཇམ་འགྲོ་རེད། སི་མུ་ཐི་ཆགས་རེད། འོ་དེ་བྱས་ནས་དེ་ཚོ་ད་སྔོན་འགོག་ང་ཚོའི་ཟས་ཀྱི་ཐོག་ནས་སྤྱོད་ལམ་འདྲ་བོ་ཡིན་ན་ད། སེམས་པ་ལྷོད་ལྷོད་ཅིག་བསྡད་དགོས་རེད། མི་བྲེལ་བ་འཚུབ་འཚུབ་འདྲ་འདྲ་བྱས་ན། ཧ་ལམ་ལོ་60་70་བསྡད་སྲིད་པ་རེད། དེ་ལྟར་མང་ཤོས་དེ་ལོ་100་ལྷག་100་བསྡད་རེད། དེ་བར་དེ་ག་རེ་བྲེལ་འཚུབ་བྱས་ཡོད་རེད། རེད་བ། སྒོར་མོ་ཁྲི་འབུམ་ཁ་ཤས་རེད། ཌོ་ལར་འབུམ་སྟོང་ཁ་ཤས་ཉི་མ་ཐག་ལ་འགྲོ་དུས་ཨ་ཁ་ལ་ཁོ་ལ་དཔེ་ཆ་མང་པོ་ཡོད། འགྲོ་ཚར་སོང་ན་ཡིན་བ། དེ་ག་རེ་བེད་སྤྱོད་འདུག་རེད་བ། མི་ཚེ་སྐྱིད་པོ་བྱས་ནས་བསྡད་བ། མི་ཚེ་སྐྱིད་པོ་བྱས་ནས་དངོས་གནས། རེད་བ། འོ་དེ་གཅིག་རེད། ད་མི་དེ་སྔོན་འགོག་བྱས་རེད། ད་མི་ན་མཁན་ཅིག་ཡོད་ར། ན་མཁན་ཚོ་སེམས་པ་དཔེ་ཡག་པོ་བསྡད་བ། སེམས་པ་ལྷོད་ལྷོད་བྱས་ནས་ག་རེ་བསམ་དགོས་ཟེར་ན། ང་ལ་ན་ཚ་འདི་ཕོག་ཤག་ན་ཚ་འགྲོ་འགྲོ་རྒྱུ་ཡོད་མ་རེད། ཀེན་སར་རེད་ལབ་པ་དང་ལམ་སང་མི་འགྲོ་འགྲོ་ད། མི་འགྲོ་དུས་ང་ཚོ་ལུས་སེམས་གཉིས་ནང་ནས་སེམས་དེ་གཙོ་ཆེ་གི་རེད། སེམས་དེ་ཁུག་དུས་སྐབས་སུ་ན་ཚ་དེ་ལམ་སང་ཁོ་རང་ཡར་ལངས་འགྲོ་གི་རེད། སེམས་དེ་དཔེ་མཁྲེགས་པོ་རེད། འོ་གང་ཡང་མ་རེད། ང་ལ་ན་ཚ་དེ་ཕོག་སོང་། ཡིན་ནའི་ང་ལ་ང་སྨན་བཅོས་ཡག་པོ་བྱེད་ཀྱི་ཡིན། ཨེམ་ཆི་ཡག་པོ་བསྟེན་གྱི་ཡིན། ཨ་ནི་ད་ནང་སྨན་བཅོས་ཡག་པོ་བྱེད་ས་ཡིན། སྨན་འདི་ཟ་ཡིན། སྨན་ཡག་པོ་འདི་ཟ་ཡིན། ད་ཐབས་ཤེས་ཡག་པོ་བྱས་ནས་བྱེད་དགོས་ད། ནི་ད་དེ་ནི་སེམས་བློ་ཡག་པོ་དང་ང་ལ་འདི་ཕོག་སོང་དེ་ཡིན་ནའི་ནི་ང་རའི་ངོས་ནས་འདི་འདྲ་བྱས་ཡིན་འགྱུར་བ་མེད་ལས་ཅིག་ཡོད་ར། འོ་འདྲ་དགོས་རེད། སེམས་པ་ལྷོད་ལྷོད་དགོས་ད། ཀེན་སར་ལ་དེ་ག་མི་ཚང་མ་ཀེན་སར་དང་ད་ཨེ་ཌི་སི་ན་ལ་འགྲོ་དོ་ལམ་སང་ར་མི་འགྲོ་དགོས་ད། དེ་ཚོ་ཚང་མ་ལ་གཏན་དུ་ཞི་འཇམ་པོ་དགོས་རེད། ཚང་མ་ཁོ་ན་ཕ་མ་ཡིན་ན་སྤུན་ཀྱག་ཡིན་ན་ཚང་མས་ཀྱི་སཔོར་ཊི་སྤྲད་ནས། གལ་ཆེན་པོ་ག་ནི་ཕ་མ་དང་སྤུན་ཀྱག་གི་སཔོར་ཊི་ཡག་པོ་སྤྲད་དགོས་རེད། གལ་ཆེན་པོ་རེད། གལ་ཆེན་པོ་ཁྱེད་རང་དྲག་དགོས་རེད། ངོ་ཚ་ཡག་གལ་ཆེན་པོ་རེད། ངོ་མ་ཚ་ན་ཁོ་ལ་མ་བཤད་ན་ཁོས་ཀྱི་ཟས་སྤྱོད་འདྲ་མི་འདྲ་བསྟེན་གྱི་རེད་བ། དང་པོ་ཁོ་རང་གི་མགོ་འཁྲུལ་བ་རེད། ཡིན་ནའི་ཁོ་རང་ངོས་ནས་ག་རེ་ཟེར་ན། ཁོ་རང་ལ་སཔོར་ཊི་ཕེ་མི་ལི་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། ཨེམ་ཆི་ཡིན་ན་ཚང་མས་གལ་ཆེན་པོ་འདི་དྲག་ཡས་ཡོད། དྲག་ཡས་ཡོད་རེད། མི་གི་ཚེ་ཚད་མི་ལ་འདི་ག་ང་ཚོ་གི་གྷ་རན་ཊི་བྱེད་ཐུབ་མ། ཁྱེད་རང་གནས་ཐུབ་གནས་ཐུབ་མ་རེད་ནས་བཤད་ཐུབ་མ་རེད་བ། དཔེར་ན་ཟེར་ན་ཕྱི་ལུགས་ཨེམ་ཆི་ལ་ང་དེ་མེད་ད་ཞབས་ཞུ་མཁན་མ་ད། ཁ་ཤས་ལ་ཁྱེད་རང་ཟླ་བ་6་བསྡད་ཡོད་རེད། དེ་ལྟ་མི་བསྡད་མཁན་འདྲ་ཡོད་རེད། ང་ཚོ་ཨེམ་ཆི་ནི་མང་པོ་བཤད་ཡོད་བ། རེད་རེད། ཡོད་རེད། འོ་འདི་ནང་བཞིན་གྱི་ད་དེ་ག་ལ་ཟེར་ན་སེམས་ཀྱི་ཡིན་རེད། ངེད་ཀྱི་དཔེར་ན་བྱས་ན་ཕ་ཡུལ་ལ་ནད་པ་གཉིས་ཡོད་རེད། ནད་པ་གཉིས་ཡོད་རེད། ནད་པ་ཀེན་སར་ནད་པ་གཉིས། ལང་ཀེན་སར་རེད་གཉིས་ཆ། ཡིན་ནའི་དེ་གཅིག་བསམ་བློ་ལྟ་བ་དཔེ་དེ་གུ་ཡངས་པོ་ཡོད་རེད། གང་ཡང་མ་རེད། ད་ང་སྤུན་ཀྱག་ནི་ཡོད། ཁོ་ཚོས་ཡག་པོ་བྱེད། ཨོ་ཁེ། ང་རང་སྨན་དེ་ཡག་པོ་ཟ་ཡིན། ཨེམ་ཆི་ནི་ཡག་པོ་གཏུག་ཡིན། འདི་བྱས་ནས་ང་ཡག་པོ་ཆགས་སོང་ཟེར། ཡིན་ན་གཅིག་ག་རེ་ན། ང་ལ་ག་བྱེད་ནས་ཡོད་རེད། ཁོ་ཚོ་ག་བྱེད་ནས་ཡོད་མ་རེད། ཨ་ནི་བུ་སོག་པོ་འདྲ་པོ་ཆགས་ར། བུ་སོག་པོ་བུ་སོག་པོ་བྱུང་ན་ནི། སེམས་ཀྱི་བུ་སོག་པོ་དེ་གི་ཉི་མ་རེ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 ་གཟུགས་པོ་གི་ཟུངས་ཚང་མ་བརླག་དགོས་རེད། ད་སེམས་ལྷོད་ལྷོད་ཡོད་ན་རང་བཞིན་མི་འཁོར་དགོས་ན་ན་ཚ་དེ་ལ་བསམ་བློ་ཞེ་དྲག་བཏང་དགོས་མ་རེད། ཁོས་ག་རེ་ན། ཨ་ནི་སེམས་རྒྱ་ཆེན་པོ་ཕར་བཏང་དུས་སྐབས་སུ་ན་ཚ་དེ་གི་ན་ཚ་ཅིག་ཡོད་ར། ཁོ་བརླག་འགྲོ་ནས་ཟུངས་དེ་ལ་ཡར་ག་ལེ་ག་ལེ་ག་ལེ་གསོས་འགྲོ་གི་རེད། ད་དེ་ཁྱད་ཆོས་ག་རེ་ན། སེམས་ཀྱི་ཁྱད་ཆོས་དེ། སེམས་ཀྱི་ཁྱད་ཆོས་དེ་ཡིན་གཅིག་མིན་གཅིག་གལ་ཆེ་ཤོས་རེད། ལུས་སེམས་གཉིས་ནས་སེམས་དེ་གལ་ཆེན་པོ་རེད། དེ་འདྲའི་ཐོག་ནས་ད་ངའི་སྐད་ཀྱི་ཁ་ནས་ནད་པ་དེ་འདྲས་ཡོད་ར། ག་ཚོད་རེད། ནམ་རྒྱུན་ནས་ང་དེ་ངས་འདྲ་ཡོད་ར། ཁ་དེ་དུས་ན་དཔའ་ཞུམ་ཡ་ཡོད་མ་རེད། སེམས་ཞུམ་ཡ་ཡོད་མ་རེད། ཌི་པི་རེ་ཤན་ནང་བཞིན་མ་ཌི་པི་རེ་སི་བྱས་ཡོད་མ་རེད། ཡ་སྐྱིད་སྐྱིད་ཕྱིན་ནས་གལ་མ་རེད། དེ་མི་སུ་ང་ན་ཞུ་ཡ་རེད། ང་ཚོ་ན་མི་མང་པོ་ཅིག་ན་ཡོད་རེད། གལ་མ་དྲག་ཡ་འདུག་ག་ཁོ་ལ་སྨན་བཅོས་བྱས་ནས་ཅིག་ཕན་གྱི་འདུག་ག་ཟེར། འོ་དེ་ཁྱི་འོ་རེད། ད་ཟས་སྔོན་འགོག་བྱས་ད་ཉིན་ཉིན་ཡ་ལ་ཟེར་བ་ནི་ཁ་ལག་ཅིག་བཟོ་ཡ་མེད་ན་དེ་ཚོ་ཚང་མ་བཙོང་འགྲོ་མ་སོང་ན། ད་ཊོ་མེ་ཊོ་ཡིན་ན་རེད། ག་རེ་ཡིན་ན་ཚང་མ་ཟ་ཡ་དེ་ཚོ་ག་ནས་རག་སོང་། འདི་ལོ་ཀལ་རེད། ལོ་ཀལ་མ་རེད། བྱུང་ན་ལོ་ཀལ་དེ་ཡག་ཤོས་རེད། སོ་སོ་ཚོ་མཇུག་མ་དེ་འཕྲོད་བསྡད་ར། སོ་སོའི་མཇུག་མ་དེ་དང་ལོ་ཀལ་མཇུག་མ་གི་སློབ་ཚན་གྱི་མཇུག་མ་དེ་འཕྲོད་བསྡད་རེད། དེ་འཕྲོད་དཔེ་འཕྲོད་པོ་ཡོད་ར། འོ་དེ་ཟ་བ་རེད། ད་ཕྱི་ལོགས་ཀྱི་ནས་ཨིམ་པོར་རེད། གལ་ཆེན་པོ་རེད། ཨ་ཞིམ་པོ་ཡོད་རེད། གཉིས་ཤོད་ག་རེ་འོ་ག་རེ་ཧ་གོ་ཁོ་དེ་ཚོ་གི་གོ་ཚོད་མ་རེད། རེད། དེང་སང་ད་ཞལ་ལག་འདྲ་མི་འདྲ། ཞལ་ལག་འདྲ་མ་འདྲ་འདུག་ཨ། ད་ལྟ་བཟོས་ནི་ཁོ་རང་ནས་ནི། ལྷག་པར་དུ་དེ་ལ་ད་གསོལ་རས་ཀྱི་རིགས་དེ་ཤ་ཡི་རིགས་ཅིག་འདུག་ཨ་ལ། དེ་དཔེ་ཞེད་སྣང་ཚ་པོ་ཡོད་རེད་བ། ཤ་ག་ནས་ཡོང་བ་གོ་ཚོད་མི་འདུག་ད་ཚོད་མེད་པ་བྱས། ད་པགས་ཤ་ཡིན་ན་གོ་ཚོད་འདུག་ཨ། ལ་རེད། ཞེ་ན་ད་གོ་ཚོད་དེ་ཚོད་མ་རེད། རེད་རེད་རེད། དེ་ཚོ་གོ་ར་ཚོད་མ་རེད། ལགས་སོ་ལགས་སོ་ལགས་སོ། བྱས་ཙང་དེ་ཚོའི་ཐོག་ལ་ང་ཚོས་ཀྱི་ད་མི་སོ་སོ་གི་དཔལ་འབྱོར་ནི་ཡོད་རེད་མང་ཆེ་ནི་ད། རེད། ཡིན་ན་སོ་སོ་གི་ཧེལ་ཐི་བཟོ་ཡ་ཅིག་ལ་སོ་སོ་སོ་ལས་སོ་སོ་སོ་དོ་སྣང་མ་བྱས་ན་ཡང་མ་རེད། སེམས་པ་གུ་ཡངས་ཡངས་བྱས་ན་རེད་བ། དྲན་ནས་དེ་ཚོ་ད་མི་གཅིག་ནི་སེམས་པ་གུ་ཡངས་ཡངས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ངས་དེ་འདྲ་འདྲ་བོ་ཅིག་ལགས་སོ། གཞན་དག་ཅིག་བཤད་ཟེར། ད་ག་རང་དེ་འདྲ་ཡིན་འདུག་ད་དེ་འདྲ་རེད་བ། ད་ཁྱེད་རང་གིས་ད་རེས་འདི་གུས་པ་གནང་བ་ཐུགས་རྗེ་གནང་། ད་ཡིན་ད་ཅིག་ནས་ང་འདི་ཐུགས་ཚོད་སླེབས་ཡ་རེད། འདི་འདི་སྐབས་ལ་ཡིན་ད་ནས། ཐུགས་རྗེ་གནང་། ད་འདི་གཙོ་བོ་འདི་ངེད་ཀྱིས་ང་ཚོའི་འདི་གོ་སྒྲིག་ཞུ་ཡས་འདི་ད་རིང་རེད་བ་ལ། ཨ་ནི་གཙོ་བོ་འདི་མི་མང་རང་ལ་རེད་བ། རེད་རེད་རེད། སྤྱི་ཡོངས་ལ་སྔོན་འགོག་གི་ལམ་སྟོན་རང་གི་ཆེད་དུ་རེད་བ། རེད། འདི་གི་འདི་ཐུགས་ཕན་ཅིག་གསོས་ན་བསམ་བྱས་ང་ཚོ་འདི་གོ་སྒྲིག་ཞུ་བའི་ཁུལ་རེད་ལ། ད་འདི་ཐོག་ལ་ང་བཀའ་མོལ་ཚིག་གཅིག་གཉིས་ཤིག་སྣོན་པ་ཅིག་ཞུ་སྙིང་བྲོད་སོང་། དེ་ལྟ་ཁྱེད་ཀྱིས་དེ་སྔོན་འགོག་བསྟེན་སྟངས་ཀྱི་སྐོར་ལ་དཔེ་ཡག་པོ་གསུངས་སོང་རོགས་ལ། ཟས་སྤྱོད་ག་འདྲ་བསྟེན་དགོས་གཙོ་ཆེ་ཤོས་དེ་ཨ་ནི་སེམས་པ་སོ་སོ་རང་ཉིད་ལ་ཡང་འབྲས་ནད་ཀྱི་ནད་གཞི་ཡོད་མཁན་མི་གཅིག་ལ་ཕོག་མཁན་ནད་གཞི་ནད་པ་གཅིག་ལ་ཡིན་པ་ཡིན་ན་ཨ་ནི་སེམས་པ་མ་ཞུམ་པའི་ཐོག་ནས་མ་ཞུམ་པའི་ཐོག་ནས་རོགས་སོ་སོའི་བློ་སྟོབས་ཡར་གོང་ནས་གོང་འཕེལ་རོགས་བཏང་བྱས་ཨ་ནི་གཙོ་བོ་དེ་གཟུགས་པོའི་གི་ཟུངས་སྟོབས་གསོ་ཡས་དེ་དཔེ་གལ་ཆེན་པོ་རེད་གསུངས་སོང་བ་ལ། དེ་དངོས་ཡོད་གནས་ཚུལ་དེ་དཔེ་ཞུ་མ་དགོས་པ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་རོགས་ལ། དཔེར་ན་འབྲས་ནད་ཀྱི་ནད་གཞི་ཕོག་མཁན་ནད་པ་ཞིག་ཡིན་པ་ཡིན་ན་ཀི་མོ་ཐེ་ར་པི་དང་རེ་ཌི་ཡེ་ཤན་ལ་ཡོད་པ། ད་ཕྱི་ལུགས་ཀྱི་དེ་འདྲ་སྨན་བཅོས་དེ་ཚོ་གནང་དུས་ཙམ་པ་རིགས་གཅིག་ལ་ཡ་ད་ཀི་མོ་ཐེངས་མ་20་དང་30་དེ་འདྲ་བཏང་དགོས་ཡ་རིགས་མང་པོ་ཡོད་རེད་བ། སི་ཊེ་ཇི་3་པ་4་པ་ཡིན་རྒྱུ་ད་འདི་ནང་ལ་ཀེན་སར་དེ་ཁྱབ་ཆེ་ཆུང་འབྲས་ནད་དེ་གི་སེལ་ཟེར་དུས་ཙམ་པ་ཕྲ་ཕུང་དེ་དཔེ་མྱུར་པོ་ཞེ་པོ་ཅིག་ཁྱབ་འགྲོ་གི་ཡོད་རེད་བ། ད་འབྲས་ནད་ད་རིམ་པ་དང་པོ་དང་གཉིས་པ་དེ་འདྲའི་སྐབས་སུ་ལ་ག་ལེ་ག་ལེ་བྱས་དེ་ནས་གསུམ་པ་བཞི་པ་དེ་འདྲ་སླེབས་ཚར་རྒྱུ་གི་མི་རིགས་གཅིག་ཡིན་པ་ཡིན་ན་ད་དཔེ་ཕྲ་ཕུང་དེ་དཔེ་མགྱོགས་པོ་རེད་བ་ལ། ཕན་ནུས་ཤུགས་ཆེན་པོ་འགྲོ་གི་ཡོད་དུས་དེ་ནས་ཀི་མོ་མང་པོ་བཏང་རེ་ཌི་ཡེ་ཤན་མང་པོ་བཏང་དུས་དཔེ་གཟུགས་པོའི་ཟུངས་སྟོབས་དེ་མགྱོགས་པོ་ཞེ་པོ་ཅིག་མར་ཉམས་རྒུད་འགྲོ་གི་འདུག་བ་ལ། ད་འདི་ལ་ངས་ཀྱི་ནམ་རྒྱུན་ད་ནད་པ་ཚོ་ལ་ག་རེ་མི་ཚོ་ལ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན་ངེས་པར་དུ་གཟུགས་པོའི་གི་ཟུངས་སྟོབས་གསོ་ཡས་དེ་ལ་དང་པོ་ཤུགས་རྒྱབ་དགོས་རེད། རེད་དེ་རེད་དེ། ན་ཚ་གཟུགས་པོའི་ཟུངས་སྟོབས་དེ་མ་གསོས་པ་ཡིན་ན་ཨ་ནི་ཀི་མོ་ག་ཚོད་བཏང་པ་ཡིན་ནའི་གི་ཨ་ནི་ཅིག་སེལ་དེ་ཕྲ་ཕུང་དེ་ཕར་མེད་པ་བཟོས་བསད་ཀྱི་ཡོད་པ་ཡིན་ན་གཟུགས་པོའི་ཟུངས་སྟོབས་ཉམས་བྱས་ཨ་ནི་དཔེ་ནད་པ་མར་ང་ཚོ་ཡིན་ན་ད་ས་ལ་རིལ་བ་ནང་བཞིན་ཅིག་ཆགས་འགྲོ་གི་འདུག་བ་ལ། གཟུགས་པོ་དེ་མར་རིལ་བ་ནང་བཞིན་ཡར་ལངས་མ་ཐུབ་མཁན་རིགས་ཅིག་ཡོད་རེད་བ། འདི་ནང་བཞིན་ཆགས་ཆགས་ཨ་ནི་སྟོབས་སྐྱེ་ཐུབ་མི་འདུག་བ་ལ། ད་ག་རང་གིས་རང་ན་ཚ་གཟུགས་པོ་དེ་ཁུངས་ད་ཉམས་རྒུད་འགྲོ་གི་འདུག་བ་ལ། དེ་ཡིན་དུས་ཞུས་ཙང་ད་ལྟ་ཁོང་ཚོ་ག་རེ་ཞུ་འདོད་བྱུང་སོང་ཞུས་ན་ངས་ཀྱི་འདི་གཙོ་ཆེ་ཤོས་འདི་ཨ་ནི་ཞལ་ལག་འདི་ཡག་པོ་མཆོད་ཅིག་རེད་བ། གལ་ཆེ་ཤོས་འདི་ཞལ་ལག་ཡག་པོ། ཞལ་ལག་ཡག་པོ་ཟེར་དུས་ཙམ་པ་ལ་འདི་ག་རེ་རེད། འདི་ངས་ད་ལྟ་ག་རེ་ཞུ་དགོས་ཞུས་པ་ཡིན་ན། འདི་སྣོན་མེད་ཅིག་ག་རེ་ཞུ་སྙིང་བྲོད་སོང་ཞུས་ན་རེད་བ་ལ། འདི་ལ་ཞལ་ལག་གི་ནང་ལ་ཡ་ཚྭ་མང་པོ་འདི་བྱས། ང་ཚོ་བོད་པ་ཚོ་རེད་བ། ད་ཧི་མ་ལ་ཡའི་རི་རྒྱུད་མི་དང་དེ་ཚོ་ད་ཞལ་ལག་ལ་ཚྭ་འདི་ཚང་མ་ལ་ཧ་ལམ་བརྒྱ་ཆ་མང་པོ་མང་ཆེ་ཅིག་ལ་བླུག་དགོས་ཀྱི་ཡོད་ར་ལ། ཕྱི་རྒྱལ་ཡིན་ན་ཞལ་ལག་རིགས་གཅིག་ལ་མ་གཏོགས་ཚྭ་དེ་ཚོ་ཉུང་ཉུང་ཞིག་རེད་ད་ཡང་རེད་བ་ལ། དཔེར་ན་ཁོང་ཚོ་སེ་ལཌ་ལ་ཚྭ་བླུག་གི་ཡོད་མ་རེད། ག་འདྲས་ཡིན་ན་ཚྭ་དེ་ཙམ་བླུག་གི་མི་འདུག་བ། མང་པོ་ཅིག་ལ་རེད་བ། ཨ་ནི་ང་ཚོ་ཞལ་ལག་ག་རེ་ཞུས་ནས་ཚྭ་དེ་མང་པོ་ཞིག་བླུག་གི་འདུག་ཚྭ་དེ་ཉུང་ཙམ་བྱོས་ཅིག་ག་ཟེར་ན་ཚྭ་མང་པོ་བཞེས་སོང་ན་འདི་གི་ཀེན་སར་ན་ཡས་ཀྱི་རྒྱུ་དེ་དཔེ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། རྐྱེན་འཕྲད་ཡས་དེ་རེད་བ། གཉིས་པ་ལ་ཡ་ཨ་ནི་ང་ཚོ་འདིའི་རིགས་འདི་ད་ལྟ་སེ་བན་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་ཁ་ཚ་བོ་གི་རིགས་སྨན་སྣ་འདྲ་མིན་སྣ་ཚོགས་18་ཅིག་ལྷག་པར་དུ་ད་ལྟ་ཞལ་ལག་འདི་རྒྱ་གར་གྱི་ཞལ་ལག་འདི་ཚོ་ནང་ལ་སྨན་སྣ་ཟེར་དུས་ཙམ་པ་ལ་གཅིག་བླུག་གི་རེད། གཅིག་ཁོང་ཚོའི་ཁ་ལག་འདི་ནམ་རྒྱུན་ང་བཟོ་སྟངས་འདི་ཚོ་ལ་དོ་སྣང་ཐེབས་བྱེད་ཀྱི་ཡོད་བ་ལ། ཁོང་ཚོའི་སྨན་སྣ་གཅིག་བླུག་དུས་ཙམ་པ་ལ་སྨན་སྣ་བདུན་བརྒྱད་དགུ་འདྲ་བོ་ཅིག་ཧ་ལམ་བླུག་གི་འདུག་ར་བ། དྲུག་བདུན་དེ་འདྲས་མ་ས་ལ་གཅིག་གི་སྒང་ལ་གཉིས་བླུག་གཉིས་སྒང་ལ་ཞེ་པོ་ཅིག་བླུག་ནས་ཨ་ནི་ཅི་ཀེན་ཀ་རི་ད་ག་རེ་ད་ཀ་རི་ཀ་རི་བཟོ་ཡས་ཅིག་འདུག་བ་ལ། འདི་ཚོ་རིགས་འདི་རྩ་བའི་གི་ད་མི་སྨན་སྣ་ལབ་ཡས་རིགས་འདི་ཚོ་རེད་བ་ལ། ཞལ་ལག་ལ་བྲོ་བ་སྟོན་ཡས་ཅིག་དགོས་ད་དགོས་ཀྱི་ཡོད་རེད་དེ། མང་དྲགས་སོང་ན་ཁོའི་ནུས་པ་དེ་དྲོད་ཆེ་དྲགས་བྱས་རེད་བ། ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་སོང་ང་། སྨན་སྣ་ང་ཚོ་རང་ཚོ་བཟང་པོ་དྲུག་ཟེར་དུས་ཙམ་པ་ལི་ཤི་གུར་གུམ་བཅུ་གང་ག་ས་དེ་འདྲ་འདྲ་མིན་པ་དང་སུག་སྨེལ་ཨ་ནི་ཀ་ཀོ་ལ་ཕོ་བ་རིས་བྱས་བྱས་ང་ཚོ་ད་བཟང་པོ་དྲུག་གི་ད་སྨན་ཅིག་ཡོད་རེད་བ་ལ། དེ་འདྲའི་རིགས་ཀྱི་སྨན་སྣ་རྐང་གཅིག་ཚོད་གཉིས་ཚོད་བར་བླུགས་ནས་ཀྱི་ཞལ་ལག་གི་བྲོ་བ་དེ་དཔེ་ཡག་པོ་ཆགས་ཀྱི་ཡོད་རེད་རེད་བ་ལ། ད་ང་རང་ཡིན་ནའི་གི་ནམ་རྒྱུན་ཞལ་ལག་བཟོ་དུས་ནང་ལ་གལ་སྲིད་ང་ཞལ་ལག་བཟོས་པ་ཡིན་ན་འདི་ང་སྨན་སྣ་རྐང་གཅིག་མ་གཏོགས་ང་བླུག་གི་མེད། འདི་ང་གོ་ཉོས་གོ་འབྲུ་འདི་བླུག་གི་ཡོད་རེད་བ། འདི་མ་གཏོགས་སྨན་སྣ་བླུག་གི་མེད། དངོས་གནས་ཧ་ལམ་བླུག་གི་མེད། ད་ག་རང་གི་ནང་བྲོ་བ་ནི་ཞེ་པོ་ཅིག་འདུག་རེད་བ་ལ། ད་དེ་འདྲའི་སྨན་སྣ་རིགས་དེ་མང་དྲགས་སོང་ན་ཨ་ནི་ང་ཚོ་ཕོ་བ་གི་ན་ཚ་དེ་སྡུག་ཅག་ཆགས། ཕོ་བ་ན་ཚ་གཅིག་པོ་མ་རེད། ད་མཆིན་པའི་ན་ཚ་རེད། མང་པོ་ཅིག་ལ་ན་ཚ་མང་པོ་ཅིག་ཡོང་གི་རེད། འདི་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན་འདི་ལ་དྲོད་དང་བཅུད་ཀྱི་དྲོད་ཆེ་དྲགས་ན་ནི་ཕོ་བའི་ན་ཚ་དེ་ལངས་ཀྱི་ཡོད་རེད་ལ། དེ་ཚོ་ཡིན་དུས་སྨན་སྣ་དེ་ཚོ་ཉུང་ཙམ་ཨ་ནི་ང་ཚོ་ཁ་ཚ་བོ་ནི་ཞེ་པོ་མཆོད་ཀྱི་ཡོད་རེད་བ། ང་ཚོ་མི་བོད་པ་ཚོ་ང་རང་ཚོའི་གི་མི་ཚོ་དཔེ་ཁ་དེ་ཚ་བོ་ཞེ་པོ་ཅིག་བཞེས་དགོས་འདུག་ཁ་ཚ་བོ་མང་པོ་བཞེས་སོང་ན་སེ་བན་ཁ་ཚ་བོ་དང་སྐྱུར་མོ་མང་དྲགས་སོང་ན་ཨ་ནི་ཕོ་བའི་གི་རྩིད་པ་ལ་ཉམས་རྒུད་བཏང་བྱས། ཕོ་བ་ཉམས་ཆག་ཕྱིན་པ་ཡིན་ན་ཨ་ནི་མི་ཤིན་གྱི་དེ་ལ་ལས་ཀ་དེ་ཡག་པོ་མ་བྱས་སོང་ན་རང་བཞིན་གྱིས་རེད་བ་ཞལ་ལག་འཇུ་མ་ཐུབ་པ། དེ་འདྲ་ཨེམ་ཆི་ལགས་ཀྱིས་གསུངས་གནང་སོང་ང་། ཞལ་ལག་དེ་འཇུ་ཡས་ལ་ང་ཚོ་ད་རིང་ཞལ་ལག་རྐང་གཅིག་མཆོད་པ་ཡིན་ན་ཨ་ནི་འདི་འཇུ་ཡས་ལ་ཉི་མ་བདུན་འགོར་གྱི་ཡོད་རེད་བ། དང་པོ་གྲང་མ་ནས་ཁྲག་རེད། ཁྲག་ནས་ཤ། ཤ་ནས་ཚིལ། ཚིལ་ནས་རུས། རུས་ནས་རྐང་། རྐང་ནས་ཁུ་བ། ཨ་ནི་མཐའ་མ་དེ་ལུས་ཟུངས་བདུན་ལ་འགྲོ་དགོས་རེད། ང་ཚོའི་ཞལ་ལག་དཔེར་ན་དེ་རིང་སི་ཊོ་བེ་རི་འདྲ་བོ་མཆོད་པ་ཡིན་ན་འདི་མཆོད་བྱས་འདི་འཇུ་ཡས་ཁོ་རང་ལ་ཉི་མ་བདུན་འགོར་གྱི་ཡོད་རེད། ད་འདིའི་བར་ལ་རེད་བ་ལ་ད་ག་ཚོད་ཅིག་འགོར་གྱི་ཡོད་དུས་ཨ་ནི་དེ་ཚོའི་རིགས་དེ་ཚོ་རེད་བ། ཞལ་ལག་གི་ཐོག་ལ་དཔེ་གལ་ཆེ་ཤོས་ཅིག་འདི་ཆགས་བསྡད་ཤག་ར་ཨེམ་ཆི་ལགས། ཨ་ནི་གལ་ཆེ་ཤོས་དེ་ད་ང་ཚོ་བོད་པ་ཚོ་བིཕ་དེ་ཞེ་པོ་མཆོད་ཀྱི་འདུག་བ། གླང་ཤ་དེ། གླང་ཤ་དེ་ག་རེ་བྱས་ནས་ད་མང་པོ་མཆོད་ཟེར་ན། ང་ཚོ་ལ་བོད་པ་ཚོ་ལ་ཡང་ནད་གཞི་མང་ཤོས་ཅིག་ཁྲག་ཤེད་ན་ཚ། ཁྲག་ལ་ཚི་ལུ། མཆིན་པ་ལ་ཚི་ལུ་རེད་བ། ཨ་ནི་ཕེ་ཊི་ལི་ཝར་མཆིན་པའི་ཚི་ལུ་བྱས། ཨ་ནི་ཤ་རྒྱགས་པ་གཙོ་བྱས་པའི་ན་ཚ། གཅིན་སྙི་ན་ཚ་ནི་ཡོད་རེད། ང་ཚོ་ལ་གྲུམ་བུ་ན་ཚ་ནི་ཡོད་རེད། གྲུམ་བུའི་ན་ཚ་ཡོང་ཡས་དེ་ཨ་ནི་དྲོད་དང་བཅུད་ཆེན་པོ་མང་པོ་མཆོད་དྲགས་པ་ལ་བརྟེན་ནས་ང་ཚོ་གྲུམ་བུའི་ན་ཚ་ཡོང་གི་ཡོད་རེད་བ་ལ། ད་ཁྲག་ཤེད་ད་དེ་ཚོ་ཨ་ཅང་ཅང་རེད་བ་ལ། ད་འབྲས་ནད་ཀན་སར་དེ་ད་ག་རང་ཡོང་དུས་ཙམ་པ་ཤ་དམར་པོའི་རིགས་དེ་གང་ཉུང་ཉུང་མཆོད་དགོས་ཡས་གཅིག་དེ་ད་གིན་ཨེམ་ཆི་ལགས་གསུངས་པ་ནང་བཞིན་ཀོ་ཧྥི། ད་ཨེམ་ཆི་ལགས་དེ་འདྲ་ཀོ་ཧྥི་གིས་ག་ཚོད་གནོད་ཀྱི་ཡོད་པ་དེ་གསུངས་སོང་ང་། འདི་མིན་པ་དེ་ང་ཚོ་ང་རང་ཚོ་གི་མི་རིགས་འདི་ག་རེ་མང་པོ་མཆོད་ཀྱི་རེད་ཟེར་ན་གསོལ་ཇ་མང་པོ་ཞེ་པོ་མཆོད་ཀྱི་རེད་བ། ད་ཀོ་ཧྥི་གཅིག་པོ་མིན་པའི་གི་གསོལ་ཇ་མངར་མོ་མང་པོ་བོད་ཇ་མང་པོ་མཆོད་དུས་འདི་རང་བཞིན་གྱི་གསོལ་ཇ་འདི་ལ་ཀེ་ཧྥིན་ལབ་དུས་ད་འདི་རེད་བ། གནོད་ཡས་ཀྱི་རྒྱུ་འདི་རྒྱུ་རྫས་འདི་ཤུགས་ཆེན་པོ་ཡོད་དུས་འདི་ཚོ་མང་དྲགས་ན་རང་བཞིན་གྱི་ཀན་སར་ལ་གནོད་ཀྱི་ཡོད་དུས་གང་ལྟར་རྒྱུ་རྫས་རིགས་འདི་ཚོ་ཉུང་ཉུང་གནང་དགོས་ཡས་འདི་གལ་ཆེན་པོ་ཞིག་འདུག་ད་འདི་ལ་སྣོན་པ་ཞུས་པའི་སྐད་ཆ་ཡིན་ད་རེད་བ། མང་ཚོགས་ལ་གོ་རྟོགས་ཆེད་དུ། ད་ཡིན་སྤྱིར་བཏང་ཚོ་ཡང་ཨེམ་ཆི་ལགས་དཔེ་ཟབ་ཅིང་རྒྱས་པ་གསུངས་སོང་། ད་ཡང་ཨེམ་ཆི་ལགས་ཐུགས་ཁྲལ་མ་སེལ་རྒྱུ་འདི་ངེད་ཀྱིས་ད་སྣོན་པ་ཞིག་བརྒྱབ་པའི་སྐད་ཆ་ཡིན། ད་མཆོད་དགོས་ཡས་ཞལ་ལག་འདི་ང་ཚོ་ཀན་སར་སྙུང་མཁན་གྱི་འབྲས་ནད་སྙུང་མཁན་གྱི་ནད་པ་ཅིག་ཡིན་ན་འདྲ། མ་འོངས་པ་ང་ཚོ་འབྲས་ནད་མ་ན་ཡས་ཀྱི་ཆེད་དུ་ལ་ཡང་ག་རེ་མཆོད་དགོས་ཀྱི་ཡོད་རེད་ཟེར་ན། ད་ཤིང་ཏོག་རིགས་འདི་གི་ནང་ལ་བེ་རི་རིགས་ཅིག་འདུག་བ་ལ། བེ་རི་ཟེར་དུས་ཙམ་པ་ལ་ང་ཚོ་ཡིན་ན་ད་བོད་པའི་མིང་གི་ཡིན་ན་འདི་རེད། ད་སི་ཊོ་བེ་རི་ལ་ད་འབྲི་ཏ་ས་འཛིན་ཟེར་གྱི་རེད། རེད་བ། འདི་མ་རེད། འདི་སྟབས་ འདི་རང་མ་རེད། འདི་སྟབས་སྐྱོ་རེད་བ། འདི་ད་དགོངས་དག་ཡང་ག་རེ་ཟེར་དགོས་རེད། ད་ལུང་ད་འདི་ཚིག་འདི་ཏག་ཏག་ལའང་། འདི་ད་ག་ཞུ་ཚེ་ག་ཚོད་ཀྱི་མི་ག་ལ་སྐྱེ་འདི་རྦད་དེ་རྦད་ཆུང་ཆུང་ཞེ་པོ་རེད། ལའང་ལའང་ལའང་། ད་འདི་ད་ལྟ་འདི་མ་ ག་རེ་ཟེར་རེད། འདི་བོད་སྐད་ལ་ཡང་ད་བོད་སྐད་ལ་ན་ང་ཡང་ཟེར་འགྲོ་ར། ཨོ་ལའོ། འདི་འདྲའི་རིགས་དེ་རེད་བ་ལ། ད་འདི་འདྲའི་རིགས་ལ་ཡ་ཨ་རི་ཕྱི་རྒྱལ་དེ་བ་ཡིན་ན་ད་རྒྱ་གར་བལ་ཡུལ་ལ་ཡོད་ཀྱི་རེད་བ་ལ། ད་བེ་རི་རིགས་དེ་ཚོ་ནང་ལ་ཡ་ད་བྷི་ལུ་བེ་རི། རེས་བེ་རི་རེད་བ། ཨ་ནི་སི་ཊོ་བེ་རི། ད་བེ་རི་རིགས་མང་པོ་ཞེ་པོ་ཅིག་འདི་ཚོ་དཔེ་ཀན་སར་འབྲས་ནད་སྔོན་འགོག་ལ་ཞེ་པོ་ཐུགས་ཕན་གསོས་ཀྱི་ཡོད་རེད། གཉིས་པ་དེ་ལ་ཡ་བྲོ་ཀོ་ལི་རེད་བ། ད་སེ་ལེ་རི་དེ་ཚོ་དང་ཁེ་རོ་ཊི་དེ་ཚོ་དང་རེད་བ་ལ། ད་དེ་ཚོའི་ནང་ལ་ཡང་ཡང་དེ་འབྲས་ནད་སྔོན་འགོག་ལ་ཕན་གྱི་རྒྱུ་དེ་དཔེ་ཡག་པོ་འདུག་བ་ལ། ད་དེ་དང་དེ་འདྲ་བའི་གི་ད་གང་ལྟར་ཡིན་ནའི་མདོར་བསྡུས་ན་ཤིང་ཏོག་སྔོ་ཚལ་ལྗང་བུ་རིགས་དེ་ཚོ་ཡག་པོ་བཞེས་ཡས་གཅིག་དང་། ད་དཔེ་ཚད་ལས་བརྒལ་བ་མེད་པ་བྱས་ཨེམ་ཆི་ལགས་གསུངས་པ་ནང་བཞིན་ཞལ་ལག་ག་རེ་ཡིན་ན་ཚད་ལྡན་ནས་མཆོད། ཡང་འདི་ཡག་པོ་ཡོད་རེད་ཟེར་འདི་རྐྱང་རྐྱང་ཡིན་མ་བཞེས་པ་བྱས། ཡང་འདི་ཡག་པོ་ཡོད་མ་རེད་ཟེར་རྦད་སྤང་བ་ཡང་མེད་པ་བྱས་ནས། ཨ་ནི་ཚད་ལྡན་དང་ཚད་རན་པོ་ཅིག་བཞེས་ཡས་བྱས། ཨ་ནི་གཉིད་འདི་ཡག་པོ་ཁུག་ཡས་ཅིག་བྱས། ཨ་ནི་ལུས་རྩལ་འདི་ནི་ད་གལ་ཆེ་ཤོས་ཅིག་རེད་འདུག་བ། ད་འབྲས་ནད་གཙོ་བོ་བྱས་པའི་གི་ན་ཚ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཁྲག་ཤེད། གཅིན་སྙི། གྲུམ་བུ། རྩ་དཀར། དེ་ནས་སྙིང་གི་ན་ཚ་ལ་སོགས་པའི་ག་འདྲས་ན། ད་དེང་སང་གི་དུས་ཚོད་ལ་གཟུགས་པོ་ལ་འགུལ་སྐྱོད་དེ་མེད་སོང་ན་ཨ་ནི་ན་ཚ་མང་པོ་ཞེ་པོ་ཅིག་ཡང་ཁྲིད་ཡོང་གི་ཡོད་དུས། ངེས་པར་དུ་ཨ་ནི་གཟུགས་པོ་ལ་འགུལ་སྐྱོད་ཚད་དང་ལྡན་པ་ཅིག་ང་ཚོ་གསོ་བ་རིག་པའི་ནང་ལ་ཡང་ད་ག་རེ་གསུངས་ཡོད་རེད་ཞུས་ན། མི་ངུ་བཅག་པ་སྤྱོད་ལམ་མཆོག་གྱུར་ཡིན་གསུངས་ཡོད་རེད་བ། གཟུགས་པོ་ལ་རྔུལ་ནག་མ་ཐོན་བར་དུ་ལ་རྟག་པར་བཅག་བཅག་ཟེར་དུས་ཏོག་ཙམ་ཅིག་ལུས་རྩལ་འགུལ་སྐྱོད་རྒྱག་ཡས་དེ་ཨ་ནི་སྤྱོད་ལམ་གྱི་ནང་ནས་ཨང་ཀི་དང་པོ་དེ་ཡིན་གསུངས་ཡོད་རེད། དེ་ཡིན་དུས་ངེས་པར་དུ་ད་ང་ཚོ་ཚང་མས་ཀྱི་གཉིད་གཟིམ་ཡག་པོ་ཁུག་ཡས་དང་། སེམས་སྐྱིད་པོ་བྱས་ནས་བཞུགས་ཡས་དང་། ཨ་ནི་ལུས་རྩལ་དེ་ཡག་པོ་གནང་ཡས་འདི་ཨ་ནི་ང་ཚོའི་འདི་ད་འབྲས་ནད་སྔོན་འགོག་ལ་ཡ་ད་ཡོད་ན་མེད་ན་འདི་ཆགས་བཞག་རེད་བ། ཨེམ་ཆི་ལགས། རེད་བ། ཨ་ནི་དེ་འདྲས་ཅིག་ང་རང་གིས་ཁ་སྣོན་ཙམ་ཅིག་ཞུ་འདོད་བྱུང་སོང་། ཡང་ཨེམ་ཆི་ལགས་གསུང་ཡས་ནི། ད་ད་ལྟ་འདི་ཚྭ་དེ་སྐོར་དེ་རེད་སོང་། ལགས་འོང་ཅིག་གསུངས། ང་ཚོ་ཚྭ་འདི་ལ་རིགས་ཁ་ཤས་ཅིག་ཡོད་རེད། ལ་སི་ལ་རྒྱ་ཚྭ། རྒྱ་ཚྭ། ལགས་འོང་། ཁ་རུ་ཚྭ། ཨ་ནི་ག་རེ་ར་ཚྭ་ཟེར། ད་ཚྭ་ཁོ་རང་རིགས་བརྒྱད་ཅིག་ཡོད་རེད། ལགས་སོ། ཚྭ་ད་ཚྭ་དེ་འདྲའི་ཚྭ་ཁོ་རང་རིགས་བརྒྱད་ཅིག་ཡོད་ར། ལགས་འོང་ལགས་འོང་། ད་ཅི་ཚྭ་ནང་ནས་ཚྭ་ཏོག་ཙམ་དེ་ག་དུས་ན་གང་ཧོ་ཅིག་འདུག་ཨ། ལགས་འོང་ལགས་འོང་། དེ་ཚོ་དེ་དེ་ཆོས་ཚོ་ཡག་ཡོད་རེད་བསམ་གི། ངའི་བསམ་པ་ལ་དེ་ཚོ་ཚྭ་དེ་ཚོ་དེ་དེ་ཁོ་དེ་ག་ཚོད་ཀྱི་ཤུགས་ཆེན་པོ་དང་མེད་པ། དེ་དག་ཨེམ་ཆི་ལགས་ཀྱིས་གསུངས་ན་ཧི་མ་ལ་ཡན་གྱི་སོལ་དེ་གསུངས་ཡོད་པས། རོག་སོལ་དེ་གི་རོག་སོལ་དེ་ང་ཚོ་དེ་ཨ་རི་ནང་དམར་སོ་ཤེས་པ། འོ་དེ་ད་དེ་ཚྭ་དེ་མཆོད་མཁན་མང་པོ་འདུག་ཨ། ལགས་རེད། དེ་གི་དེ་ཕན་པ་མེད་ཡོད་རེད། ལགས་སོ། དེ་གཅིག་བྱས་ཚྭ་རིགས་བརྒྱད་ཅིག་ཡོད་ར། དེ་ན་དེ་གཅིག་གཅིག་རེད། ད་དེ་ནས་ཡང་གཅིག་ག་ཚོད་ག་རེ་ཟེར་ན་ད་མངར་ཆ་རིགས་དེ་ཏོག་ཙམ་ཉུང་ཉུང་གལ་ཆེན་པོ་འདུག་ག་ཅིག་ནས་ང་ཚོ་གི་ཤ་དེ་ལ་མངར་མོ་རེད། རེད་རེད། ཚང་མ་མངར་མོ་རེད། ད་མངར་མོ་ཐོན་པ་ང་ཚོ་ག་རེ་ཟེར་ད་ལྟ་རྒྱ་གར་ནང་ལ་ད་ལ་ཌུ་དང་བར་ཕི་དང་དེ་མང་པོ་ཟ་ཡས་འདུག་ཨ། སྨྱོན་པ་འདི་ནང་ནས་ཅི་ཅིག་བྱས་དེ་ཚོ་ཏོག་ཙམ་ཁ་ཟས་ཉུང་ཉུང་བྱས། ད་དེ་ནས་ང་ཚོ་ཇ་མངར་མོ་བཏུང་གི་ཡོད་ན་གུར་གྱི་ཇ་བཏུང་ན་ད་བུ་རམ་གྱི་བུ་རམ་བཏུང་ན་ཏོག་ཙམ་དཔེ་དེ་ཅི་ནི་མེད་པ་བྱས་བུ་རམ་དེ་དེ་ཚོ་ཚོ་ཡག་དགུན་ཁ་ལ་ད་དྲོད་སྐྱེ་ཡས་དང་གཟུགས་པོ་ལ་དྲོད་སྐྱེ་ཡས་དང་དེ་ཚོ་དཔེ་དེ་ཕན་པོ་ཞེ་པོ་ཡོད་རེད། དེ་བྱེད་དུས་མངར་མོ་དེ་སི་ཆ་ནི་ག་ཚོད་དེ་ཁོ་ཨ་ནི་མངར་ཆ་ཡང་འཕར་ཡས་དང་ད་ནང་བཞིན་གཟུགས་པོའི་ནང་ལ་མངར་ཆ་དེ་མང་པོ་རེད་ན་ཅི་ནི་ན་ཚ་འོང་གི་ར། ཨ་ནི་ཚེ་ཟུངས་དང་འདྲེས་ན་ཟུངས་ལ་དཀའ་ད་ཅི་ནི་ནང་ལ་ཟུངས་ལ་ར། ཟུངས་དང་འདྲེས་ན་ཟུངས་ལ་དེ་ཁོ་ཚོ་ལུས་དེ་ཁྲག་ལ་ར། ཁྲག་དེ་ག་འདྲ་སྐྱེ་བ་ཅིག་སྐྱེ་ཐུབ་མ་ར། ཟུངས་དང་འདྲེས་ན་སྲོག་ག་ཟ་མོ་ཅི་ནི་ལས་དེ། དེ་འདྲ་བྱེད་དུས་དེ་ཚོ་ཚང་མ་དེ་མངར་མོའི་རིགས་དེ་དང་ཚྭ་རིགས་དེ་ག་དུས་དང་ཉུང་ཉུང་། ལགས་སོ། ག་དུས་ཉུང་ཉུང་ཅིག་དང་ནི་ཤིང་ཏོག་རིགས་དེ་ཚོ་དང་ཚལ་རིགས་དེ་མང་པོ་མཆོད་ཐུབ་ན་ཡག་པོ་འདུག་ད་ཡིན་ནའི་གི་ཅིག་ ག་ལོ་རེད། ཨེག་སི་ཊྲ་དེ་ཤུ་གར་དེ་འདྲ་བཅས་ཀ་ར་དེ་ཚོ་ཟས་པ་རེད། ཨམ་ཆི་ལགས་འདི་གསུང་གི་ཡོད་རེད་བ། འདི་ཡང་འདི་ཞུས་ན་སམ་ཨར་ཊི་ཕི་ཤལ་རེད་བ། ད་རྫུན་བཟོ་གི་ དེ་ཚོ་པོ་རོ་སེ་སི་མང་པོ་བྱེད་ཀྱི་ཡོད་རེད་བ། དེ་ཚོ་དེ་ཚོ་མ་མཆོད་ན་ཡག་མངར་མོ་དེ་ ཤུ་གར་དེ་ ཤུ་གར་དེ་དེ་འདྲ་མ་མཆོད་ན་ཡག་པོ་འདུག་ཟེར། ད་དེ་འདྲ་འདྲ་པོ་ཅིག་མི་ཤེས། ཨ་ནི་གལ་ཆེ་ཤོས་དེ་ང་གཉིས་གཅིག་ལྷག་འདུག་ཨམ་ཆི་ལགས་ཀྱིས་ང་གཉིས་གཉིས་ཀ་དྲན་པ་ཆང་རག་དང་ཐ་མག་དེ་རེད་བ། ཨམ་ཆི་ལགས་འདི་ཡོད་ན་མེད་ན་ཅིག་རེད་བ། རེད་བ། འདི་ཨ་ནི་ཆང་རག་དང་ཐ་མག་དེ་ཚོ་གིས་ཨ་ནི་རང་བཞིན་གྱིས་ད་འབྲས་ནད་ཀན་སར་ཡོང་ཡས་ཀྱི་རྒྱུ་རྐྱེན་གཙོ་བོ་ཅིག་ཆགས་ཀྱི་ཡོད་དུས་འདི་ནས་ ལི་ཝར་འདྲ་བོ་ཡིན་ན་ལི་ཝར་ཀན་སར་འདྲ་བོ་འདི་རེད་ད། ཆང་རག་རེད་བ། ཆང་རག་རང་རེད། ཁ་ཅིག་ནས་ང་ཚོའི་ནང་ལ་ཁ་དེ་མཁྲིས་པ་དྭངས་རྒྱུ་དེ་ལས་ཀ་ཐོས་པ་བྱེད་དོ་རེད། མཁྲིས་པ་དྭངས་རྒྱུ་དེ་ག་ལ་ནས་ནང་ནས་ག་ལ་མཆིན་པ་གནས་བསྡད་ར། ནི་ཁོ་ལ་ལས་ཀ་ཐོས་པ་ལས་དུས་སྐབས་སུ་ལས་ཀ་ཐོས་པ་ལས་དུས་སྐབས་སུ་ཨ་ནི་ཁོ་བྱེད་ལས་དེ་ལོག་ཡང་ན་འོ་དེ་བྱེད་དུས་ཁ་ནས་མཆིན་པ་དེ་ཁྲག་གནས་ས་རེད་བ། འོ་དེ་བྱེད་དུས་ད་འདི་ནང་ལ་ཁ་ཅིག་ནས་ཆང་རག་ཚོ་རྣོ་པོ་རེད། ང་ཚོའི་ནང་ནུས་པ་རྣོ་པོ་ལས་ཀྱི་བ། ཁོ་མྱུར་པོ་ཞིག་པོ་རེད། ཁ་ནས་ར་བཟི་ཡས་དེ་ག་རེ་ཟེར་ན་ནི་ཁོ་ཆང་དེ་སྐྱུག་དེ་གི་རྣོ་པོ་ཡིན་པའི་ཆ་ནས་ལམ་སང་ར་བཟི་འགྲོ་འདུག་ཆུ་བཏུང་ནས་ཁ་གི་རྣོ་པོ་གས་མཐོང་གི་མི་འདུག་ཇ་བཏུང་ནས་གས་མི་འདུག་བྱས་ཙང་རྣོ་པོ་དེ་གི་ཁ་ཅིག་ན་མཁྲིས་པ་དྭངས་རྒྱུ་དེ་ལ་དཔེ་དེ་ཞིབ་ཞིབ་ཕྲ་བ་མ་ཤེས་ན་ད་མཁྲིས་པ་དྭངས་རྒྱུ་དེ་གི་ལས་ཀ་ཐོས་པ་བྱས་དེ་ཡང་མིན་ན་ཁོ་བྱེད་ལས་ལོག་པ། འོ་འདི་བྱས་ནས་འདི་ཚོ་ད་དེ་ལ་ནི་སྐྱུར་གྱི་རིགས་འདི་ཚོ། ག་དེ་མཆིན་པ་ནང་ལ་སྐྱུར་སྐྱུར་རྩི་དེ་ཡག་པོ་མང་པོ་ཕེབས་དུས་ཀ་དེ་ཆགས་འོང་ར། ཁྲག་ད་ན་དེ་ཁྲག་དེ་ག་པོ་ཆགས་དུས་ཀ་ཁ་ཤས་རེད། བྱས་ན་གི་ད་ཡིན་ལ་ཇིན་ཇར་བཏུང་ལ་དེ་ཇིན་ཇར་དེ་གི་ཇིན་ཇར་གི་ཁ་ན་ཁྲག་འཁྱག་འཇུག་ལབ་ར། ཁྲག་འཁྱག་ནས་གས་འཇུག་ཡ་ཡོད་མ་རེད། ཁྲག་དེ་སླ་རུ་བཏང་དགོས་རེད། ང་ཚོའི་སྨན་གཞུང་ནང་ཁྲག་འཁྱག་འཇུག་ལ་ཇིན་ཇར་གི་ཁྲག་འཁྱག་འཇུག་ལ་ཁྲག་འཁྱག་ཡ་གས་ཡོད་མ་རེད་འདི་ལ། ཡིན་ནའི་ཁྲག་དེ་ག་པོ་ཆགས་དགོས་ཏེ་སླ་རུ་བཏང་དགོས་མ་རེད། འོ་དེ་རེད། ད་འདི་འདྲ་འདྲ་པོ་ཅིག་རེད། ལགས་སོ་ལགས་སོ། ཨ་ནི་ཨ་མ་ལགས་འདི་དང་ད་རིན་ཆེན་རི་བོ་ག་རེ་མཆོད་ན་ཡག་ག་ཡོད་རེད། ཡང་ང་ཚོ་བོད་པ་ཚོ་རིན་ཆེན་རི་བོ་དེ་མཆོད་ལ་དཔེ་ཡིད་ཆེས་དང་རེད་བ། དད་པ་དང་དེ་ནས་འདི་ལ་ཡ་དཔེ་དགའ་བོ་རེད་བ། ཨ་ནི་ཡང་ག་འདྲའི་ཅིག་སྤྱི་ཡོངས་ཀྱི་ད་ང་རང་ཚོའི་གི་ད་རིན་ཆེན་རི་བོ་ལ་སྣ་ཁ་མི་འདྲ་བ་གྲངས་བདུན་ཅིག་ཡོད་རེད། དེའི་ནང་ནས་ད་འབྲས་ནད་སྔོན་འགོག་ལ་ཡ་ཨ་ནི་རིན་ཆེན་རི་བོ་ག་རེ་ཡག་ཤོས་འདྲ་པོ་ཅིག་ད་འབྲས་ནད་ལ་རིན་ཆེན་རི་བོ་དུ་ད་སོ་སོ་ཨེམ་ཆི་སོ་སོའི་གི་འདི་རེད། ཆ་རྐྱེན་རེད། སྤྱིར་བཏང་ནི་གི་མཚམས་མཚམས་འདི་འདྲ་ཡོད་ན་གྲང་སྦྱོར་བཏང་བརྩི་བ་རེད། མཚམས་མཚམས་ནི་ཨ་ནི་དེ་ནང་བཞིན་གི་འདི་ཁ་ཟས་བཙོ་བླུགས་ཟླ་ཤེལ་འདི་ཕོ་བ་འདྲ་བོ་ཡོད་ན་བཙོ་བླུགས་ཟླ་ཤེལ་ད་རེད་བ། ཨ་ནི་དེ་འདྲ་ཞིག་ད་སོ་དེ་རིན་ཆེན་རི་བོ་ལ་དེ་འདྲ་རེད་ལ། དེ་རིན་ཆེན་རི་བོ་དེ་ཟ་ཡ་དེ་ཚོ་ལ་ཡིན་གཅིག་མིན་གཅིག་ཨེམ་ཆི་སོ་སོ་གི་ག་རེ་ལ་གནས་ཀྱི་འདུག་དེ་མི་འདུག་སྤྱིར་བཏང་གི་ང་ཚོ་གི་རིན་ཆེན་རི་བོ་ཟ་ཡ་ཅིག་ཡོད་ར། འདི་ལོགས་ཀ་རེད། ཡིན་ནའི་ད་ལྟ་འབྲས་ནད་སྐབས་སུ་ཞིག་ནི་ཁོ་ཚོ་ཨེམ་ཆི་གི་སྨན་ག་རེ་བཏང་གི་འདུག་སྨན་དེ་དུས་གསུམ་དུ་བཏང་གི་རེད་བ། འདི་ལ་བརྟེན་ནས་ཨེམ་ཆི་གི་ད་འབྲས་ནད་དེ་ག་རེ་རེད་འདུག་མཆིན་པའི་གི་འབྲས་ནད་རེད་འདུག་ད་ནང་བཞིན་ཕོ་བའི་འབྲས་ནད་རེད་འདུག་ད་ནང་བཞིན་གི་འདི་ཡི་ཁ་ཟས་གློ་བའི་འབྲས་ནད་རེད་འདུག་ལོང་གི་འབྲས་ནད་རེད་འདུག་རྒྱུ་མའི་འབྲས་ནད། འདི་ཨེམ་ཆི་ཁོ་རང་གིས་བལྟ་བ་མི་འདུག་ང་ཚོ་འདུག་ཟ་ཡ་ཡོད་མ་རེད། སྤྱིར་བཏང་ང་ཚོའི་ད་རིན་ཆེན་རི་བོ་དེ་གི་ཁ་ཟ་ཡ་ན་ཨ་ནི་དཔེར་ན་ས་གྲོད་ཁོག་འདྲ་བོ་ཟས་དུག་འདྲ་བོ་ཤོར་ན་ཨ་ནི་མང་སྦྱོར་དེ་མཆོག་ཏུ་གྱུར་བ་རེད། ཁ་ལག་མ་ཕུ་རུ་པྲོ་ཊིན་འདྲ་བོ་འདུག་ད། འདི་རེད། ད་འདི་ནས་ཡང་ཅིག་ཁ་ཟས་འདི་ཡོད་ན་ཁ་ཟས་ང་ཚོའི་གི་ལུས་ཟུངས་སྔོན་འགོག་བྱེད་སོ་སོ་ཡག་པོ་ཡིན། ལུས་ཟུངས་གསོ་ཡ་ཡིན་ན་ནི་གྲང་སྦྱོར་འདི་རེད། ད་རྩ་དཀར་དང་འབྲས་དེ་རྩ་དེ་ཚོ་འདི་ཡོད་ན་ནི་རཏྣ་ས་པཎ་དང་ཨ་ནི་མཇུག་མ་ཉེ་ག་དེ་ཚོ་རེད། ཨ་ད་ནང་བཞིན་བཤད་ནི་འདི་ཡོད་རྒྱུ་འདྲ་བོ་འདི་ལ་སྔོན་འགོག་བྱེད་ཡ་ཡིན་ན་ནི་ཨ་ནི་བཙོ་བླུགས་ཟླ་ཤེལ་འདྲ་བོ་རེད། ད་ནི་རིན་ཆེན་རི་བོ་འདི་སྤྱི་ཡོངས་ཀྱི་བཤད་འོག་ར་ཡིན་ད་ལྟ་གི་ཡིན་ན་སོ་སོ་གཟུགས་པོ་ལ་ཕན་གི་རིན་ཆེན་རི་བོ་ཅིག་མཆོད་ཀྱི་ཡོད་ན། འདི་ལ་གནད་འགག་ཞིག་ཡོད་རེད། དཔེར་ན་ང་ཚོ་ཚེས་བཟང་དུས་བཟང་ལ་མཆོད་ལེན་བྱེད་ར། ཚེས་བཟང་དུས་བཟང་དེ་སོ་སོ་སྔོན་འགོག་ཆེད་དུ་རེད་ལ། མཚམས་མཚམས་མི་ལས་ད་སོ་སོ་རིན་ཆེན་རི་བོ་མཆོད་དང་ད་ཚོད་ན་ཨེ་མ། ཆུང་ཆུང་ཅིག་ཨ་ནི་འདི་ག་ཟེར་ཆུ་ནང་མ། ཨ་ནི་ཨེ་མའི་རྩ་བཀག་སེལ་ལ་ར། རྩ་བཀག་རྒྱུ་དེ་སེལ་བ་རེད། ག་ཟེར་སང་ཉིན་རིན་ཆེན་རི་བོ་བཏང་དུས་སྐབས་སུ་རྩ་དེ་ཕར་བཤང་དགོས་ར། དེ་ཨེ་མ་ཟུར་ཅིག་ཨ་ནི་ཆུ་ནང་འབབ། ཨ་ནི་འདི་བཏུང་དགོས། ཨེ་མ་ཡང་མང་པོ་འདོན་དགོས་ན་ཡང་རླུང་འཁྱེར་གི་ད། ང་ཚོ་ཨེ་མ་གཅིག་ཟེར་ནི་ཁ་ཅིག་འདུག་ཁ་གདངས་ནི་ལ་ཁ་བེད་མ་ཤེས་ཁ་གདངས་འོ་ཁྱེར་གི་ལ་ཁ་བཙུམ་ཐུབ་མི་ལ། བྱས་ད་རྩ་དེ་འདུག་བཤང་འགྲོ་གི་རེད། རྩ་བཤང་དུས་སྐབས་སུ་ག་ཟེར་ན་ཨེ་མ་ཆུང་ཆུང་ད་མང་པོ་ཟས་ན་རླུང་འཕེལ་འགྲོ་གི་རེད། ཡིན་ན་ཉུང་ཉུང་ཅིག་ཐོན་ཨ་ནི་བཏུང་ཨ་ནི་བྱས་ནས་ཞོ་དགོང་དག་འདུག་ཟེར་ད་སོ་སོ་གི་དེ་ནང་ལ་དཀར་ཡོལ་ཁ་ཟས། དཔེར་ན་གཙང་མ་གཅིག་ནང་ལ་ཨ་ནི་ཆུ་ཉུང་ཉུང་ཅིག་བླུགས། རོ། ཆུ་སམ་ཉུང་ཨ་ནི་ཁབ་ཅིག་བཀབ། རོ། ཨ་ནི་ཤོ་ཤོ་ལ་བཞག་ཨ་ནི་སོ་སོ་སངས་རྒྱས་སྨན་བླ་གི་གཟུངས་སྔགས་བགྲང་ཡ་ཡིན་ན་རེད། ག་རེ་ན་ད་སོ་སོ་སྐྱབས་གནས་ག་ཡི་གཏད་རྒྱུ་ཡིན་ན་སྐྱབས་གནས་ཟེར་ན་ད་སོ་སོ་ག་རེ་གཏད་ནས་འདི་གི་སངས་རྒྱས་སྨན་བླའི་གཟུངས་སྔགས་བགྲང་ན་རེད། ཡང་མིན་ན་སྟོན་པའི་གཟུངས་སྔགས་བགྲང་ན་ས་གཟུངས་སྔགས་བགྲང་། བགྲང་ནས་ཨ་ནི་འདི་ན་སང་ཉིན་ཞོགས་པ་སྔ་ཐོ་རངས་ནས་བཏུང་དགོས་རེད། སང་ཉིན་ཞོགས་པ་སྔ་བཏུང་བའི་སྐབས་ལ་དེ་ལ་ཆུ་ཚ་པོ་གཏད་དུ་བླུགས། དེ་ལ་མཉམ་དུ་དུ་བླུགས་བྱས། བླུགས་དུ་བླུགས་སུ་བླུགས། ཨ་ནི་དེ་ནས་ བྱུང་ན་ད་མར་ཉལ་དགོས་རེད། ལྟེ་བ་གཅིག་ཉལ། རེད་བ། རླུང་ནག་ཅིག་ཐོན་དུས་སྐབས་སུ་འདི་ནང་ལོགས་དངོས་གནས་འདི་ཐོན་གི་ད། རེད་རེད་རེད། རླུང་ནག་ཐོན་དུས་ནང་ལོགས་ང་ད་ཅི་ཨ་ཡུ་བེ་དིག་ཁོ་ཚོས་ལབ་ཡིན་རེད། པྲོག་སི་ཐོན་སོང་ལབ་ནས། རེད། ཨ་མ། རེད་རེད། ཨ་མ་ལབ་ཡིན་ཁོ་ཚོ་ཨ་མ་ལབ་པྲོག་སི་ལབ་རེད། པྲོག་སི་ད་བུ་ག་ནས་ཐོན་ཡོང་གི་རེད། ལ་རེད། རླུང་ནག་ཚང་མ་ཐོན་ཡོང་རེད། ཨ་ནི་གཞི་ནས་ཡང་ནས་སི་སང་དེ་ཡིན་ད། ལ་རེད། ད་ནི་འདི་རྩ་དེ་ག་ནས་སང་དེ་ཡ། འདི་ང་ཚོ་ནུས་པ་ཆེན་པོ་ཡོད་ད་དེ་རོ། ད་འདི་སྤྱི་ཡོངས་ཀྱི་བྱས་འདི་རེད་ད། ཡིན་ནའི་ད་གྲོད་ཁོག་བཤལ་ཅིག་ཟས་དུག་ཤོར་ཅིག་ན་དེ་འདྲ་བྱེད་ལོང་ཡོད་མ་རེད། ཁོ་ཟས་རེད་གྲོད་ཁོག་རེད་རེད་རེད། སྐྱོན་ན་དེ་འདྲ་བྱེད་ལོང་ཡོད་མ་རེད། རེད་རེད། སོ་སོ་སྔོན་འགོག་ཅིག་ད་དེ་ད་རིན་ཆེན་ནོར་བུ་མཆོད་སྟངས་དེ་འདི་འདྲ་འདྲ་བོ་ཅིག་རེད། སྤྱིར་བཏང་གི་ཅིག་མཆོད་ཡ་ཅིག་བྱས་ཡང་ཟས་ཡིན་ད་སྨན་ལ་བཏང་དུས་སོ་སོ་ན་ཚ་ཀེན་སར་འདྲ་བོ་ཡིན་ན་དེ་ཨེམ་ཆི་ཁོ་རང་གི་ཕྱག་བཞེས་ཐོག་ནས་ག་རེ་ལ་བཏང་དགོས་འདུག་དེ་ཨེམ་ཆི་ཁོ་རང་གི་ད་ལྟ་ཡི་ལྟ་ཡི་བྱས་ནས་མ་ཚིག་ཅིག་གིས་བྱས་ནས་ནི་སྨན་རྣམས་རྒྱུད་བཏང་གི་སྐོར་པ་ར་པ་ར་ལ་ཡང་ག་རེ་རིན་ཆེན་ནོར་བུ་བཏང་འོ་འདྲ་འདྲ་བོ་རེད། ད་དེ་ང་དེ་ཨེམ་ཆི་ལགས་དཔེ་ཡག་པོ་གསུངས་སོང་། དེ་འདྲ་རིན་ཆེན་ནོར་བུ་ཨེམ་ཆི་ལགས་གསུངས་སོང་ཨ། འདི་ང་རང་ལ་དངོས་སུ་ནད་པ་གཅིག་ལ་བྱུང་མྱོང་ཡོད་མི་གཅིག་ལ་རེད་བ་ལ། ད་འདི་གང་ཟེར་ན་ད་མི་གཅིག་གིས་འདི་འདྲ་ཅིག་གསུངས་ཡང་འདི་དངོས་སུ་སོ་སོ་ལ་ཅིག་བྱུང་དུས་ཙམ་པ་ལ་ད་འདི་དངོས་གནས་ཀྱི་ཡིད་ཆེས་འདི་སླེབས་ཡོང་གི་འདུག་ཨ་ལ། རེད་བ་ལ། ད་ནད་པ་ཅིག་ཡིན་ན་རེད་ཨེམ་ཆི་ཡིན་ན་རེད་བ། ཐེངས་མ་གཅིག་ང་རང་ངེད་ཀྱི་ད་མི་གཅིག་ཡོད་བ་ལ། དེ་ཁོ་རང་དཔེ་མ་སྲིད་སྟོད་དེ་ཚོ་ཟུག་རྒྱབ་གཟུགས་པོ་ཚང་མ་ཟུག་རྒྱབ་ཞེ་པོ་ཅིག་དེ་བྱེད་ཀྱི་འདུག་གསུངས་སོང་། ང་ལ་ཞལ་པར་སླེབས་སོང་བ། དེ་འདྲ་བྱེད་ཀྱི་འདུག་ཟེར། དེ་འདི་འདྲ་ཡིན་པ་ཡིན་ན་ཨ་ནི་དེ་འདྲ་ག་རེ་ཞུ་དགོས་རེད། ཁྱེད་རང་རིན་ཆེན་རི་བོ་རེད་ན་བསམ་པའི་ཅིག་སྦངས་ནས་ནི་ལམ་རྒྱང་སྦངས་ནས་བཞག་བྱས་ཨ་ནི་འདི་བཞེས་དང་ཞུས་པ་ཡིན་རེད་བ། འདི་བཞེས་ནས་ཨ་ནི་དཔེ་ཉན་ཆས་རེད་བ་མཐུག་པོ་ཅིག་གོན་ཨ་ནི་སྐུ་གཟུགས་ཚང་མ་དྲོན་པོ་བྱས་ནས་མར་གཟིམས་དང་ཞུས་པ་ཡིན་རེད་བ་ཁོ་རང་ལ། ཁོ་རང་གིས་ད་ག་རང་གནང་བཞག་པ། དེ་འདྲ་བྱས་རྗེས་རིན་ཆེན་རི་བོ་དེ་རེད་ན་བསམ་པའི་དེ་བཞེས་ཨ་ནི་སྐུ་གཟུགས་དྲོན་པོ་བྱས་ཨ་ནི་བསྟན་སྲིད་ཁོ་རང་གཟིམ་དགོས་ནས་བཞུགས་འདུག་ཨ། རེད་རེད། དེ་ནི་དགའ་རོགས་ཀྱིས་ནི་དཔེ་སྐུ་གཟུགས་གང་ཚ་ཁོ་རང་རྔུལ་ནག་ཐོན་འདུག་ཨ། གཟུགས་པོ་ཆ་ཚང་རྔུལ་ནག་ཐོན། ཚང་མ་དཔེ་དགའ་རོགས་ཀྱིས་ནི་སི་སང་སང་ཁོ་རང་ཚང་མ་དྲག་སོང་གསུངས་འདུག་དཔེར་ན་ད་འདི་ཚོ་དངོས་ཡོད་གནས་ཚུལ་རེད་འདུག་ཨ། རེད། མ་རེད་ད། ང་ཚོ་རིན་ཆེན་རི་བོ་ཟེར་ཡས་འདི་ཚོ་རྩ་ཆེན་པོ་རེད་ལབ་ལབ་ཡས་ཙམ་མིན་པའི་གི་རེད་བ། ད་འདི་འདྲ་བྱེད་དགོས་རེད། འདི་འདྲ་བྱེད་ད་སྤྱི་བཏང་ནས་རིགས་གཅིག་ཡིན་གྱི་ཅེས་ཆོས་མ་མྱོང་མཁན་ཚོ་དང་ཡང་ཞེ་དྲག་ཡིད་ཆེས་མེད་མཁན་ཚོ་འདི་ཚོ་རིགས་དེ་ཡང་ཡིད་ཆེས་ཞེ་དྲག་ཡོང་གི་མ་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་ལ་རིགས་གཅིག་ལ་ཡང་དེ་འདྲ་ཡོང་གི་འདུག་བ། ནད་ཐོག་དེ་ད་ཅིག་སྨན་ཁྱེད་ག་རེ་ཞུ་དགོས་རེད་མེད། ད་ན་ཚ་ལ་སྨན་དེ་ཏག་ཏག་ཁྱེར་བ་ཡིན་ན་ད་དངོས་ཡོད་ཀྱི་དེ་འདྲ་ཡོང་གི་འདུག་དེ་རེད། བ་ལ། ཁྱེད་རང་གསུངས་པ་བཞིན་ངེད་ཀྱི་ནད་པ་གཅིག་དེ་འདུག་ཟེར་ད། ཚ་བ་ཤོར་བ། ལགས་སོ་ལགས་སོ། ཚ་བ་ནི་ད་ཅི་འདི་ག་འགྲོ་རེད། ལགས་སོ། ད་དུ་མ་བརྟག་དཔྱད་བྱེད་དུས་སྐབས་སུ་ཀུན་སྤྱོད་ཡག་མེད་མ་མེད་ཉིན་ཆ་ཁ་ཕྱོགས་ནས་ཁྲག་གི་ཧེ་པི་འདུག་ལ་ཕྱི་ཕྱོགས་ནས་མེད་འདུག་ལ་ནི་ཚ་བ་ནི་ཟིན་གི་མི་འདུག་ལགས། ཨ་ནི་དེ་བུད་མེད་ལ་ལྟོས་ནས་ཡིད་ཆེས་བྱེད་མ་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་དེ་ནས་ད་ང་མཉམ་དུ་འགྲོ་འགྲོ་ད་ངས་དེ་སྐབས་སུ་ག་རེ་ཁྱེར་ཡོད་ཟེར་ན་ཡུན་ཉག་ཁྱེར་ཡོད། ཡུན་ཉག་དེ་ངས་གཅིག་སྤྲད་བྱས། ལགས་སོ་ལགས་སོ་ལགས་སོ། ད་གཅིག་ཟ་ད་ལ་ད་པོ་དེ་གཅིག་གཅིག་བྱེད་ར། དགོང་དག་ནི་འདར་སིག་རྒྱག་གི་ཡོད་ར། ལགས་འོང་ལགས་འོང་ལགས། འདར་སིག་རྒྱག་དུས་དཔེ་དེ་འཇགས་སོང་མ། ལགས་སོ་ལགས་སོ། འཇགས་མ་ཟད་ནི་སང་ཉིན་དེ་ལ་དཔེ་སི་སང་སང་འདྲ་བོ་ཆགས་སོང་ར། དེ་ནས་ཨ་ནི་སྒོ་ནས་དགོང་དག་ནི་གཅིག་སྤྲད། སྨན་ཁང་བདེ་བ་ཁོས་མ་སོང་ཡ། ཡིན་ཡིན་འདུག་ནས་བརྟག་དཔྱད་གལ་ཆེ་མེད་ནི་ཡར་ལོག་པའི་སྐབས་སུ་ཁོ་སི་སང་སང་ཞིག་སླེབས་སོང་། ག་ཅི་ནས་ན་ད་ཡུན་ཉིན་ཉིན་ང་དེ་གི་ཨ་ནི་ཚ་བ་རྦད་དེ་མཆིན་པའི་ནང་ལ་མཆིན་ཚད་འདྲ་རྒྱས་དུས་སྐབས་སུ་དེ་ཡག་པོ་ཞེ་པོ་ཕན་གྱི་འདུག་རེད། རོ། རེད་ལ་རེད། འོ་དེ་བྱེད་དུས་སྐབས་སུ་མཚམས་མཚམས་དེ་འདྲས་ད་ཁོ་དེ་ནས་རྗེས་རྗེས་ལ་ཁོ་རང་རྦད་དེ་དད་པ་འགྲོ་ཞིག་ནས་ག་དུས་ན་ང་ཡི་ད་ངོ་ཤེས་པ་རེད། མི་འདི་འདྲས་ཡོད་ར་ཨ་ད་དེ། ད་བུད་མེད་ཟ་བ་དག་ལ་ཡིན་རེད། ངས་ཁྱབ་པོ་མ་བཏང་ལ་ཡིན། ཁྱེད་རང་ལ་སྐབས་སུ་བབ་པ་རེད། སོ་ཤ་བསོད་ནམས་ལས་སོ། ཅི་ཅི་ན་ང་གཉིས་གཉིས་སོ་ཡས་ཀྱི་ང་གཉིས་གཉིས་ཀྱི་ལས་འདི་ལས་འདི་ལ་ཡ་བ་འདི་ད་འདི་ཡོད་ད། ཨམ་ཆི་ཞེ་པོ་མཁས་པ་ཡིན་ན་མིན་ན་ལས་འདི་མེད་ན་ཁག་པོ་རེད་ད། ང་ཚོ་སྨན་གཞུང་ན་གསུངས་པ་སོ་ཤ་བསོད་ནམས་ལས་ཟེར། དེ་གལ་ཆེན་པོ་རེད། དེ་ལས་དུས་སྐབས་སུ་ཨ་ནི་ནད་པ་ཡིན་ན་ད་ཡིད་ཆེས་ཅིག་བྱེད་དགོས་རེད་སྨན་ལ། ཨམ་ཆི་ལ་ཡིད་ཆེས་བྱེད་དགོས་རེད། ཨམ་ཆི་ལ་ཡིད་ཆེས་མེད་ནད་པ་ལ་སྨན་ལ་ཡིད་ཆེས་མེད་བྱེད་དུས་སྐབས་སུ་ཨ་ནི་ཕན་གྱི་མ་རེད། དེ་རེད་བ། རེད་རེད། བྱས་ཙང་དེ་ག་ནས་སེམས་ཀྱི་སེམས་གསོ་དེ་དཔེ་གལ་ཆེན་པོ་འདུག་ཨ། ལ་ཡིན་ད་ཡིན། འོ་དེ་འདྲ་བོ་རེད། ད་ང་གཉིས་དུས་ཚོད་ཕན་ཚུན་ ལགས་སོ་ཞུ་ཞུ། དེ་འདྲ་ཨམ་ཆི་ལགས་རིན་ཆེན་རི་བོ་སྐོར་ལ་གསུངས་རོགས་ཨ་ལ། ད་རིན་ཆེན་རི་བོ་ཟེར་ཡས་དེ་ད་ཡང་མང་ཚོགས་ཀྱིས་མཁྱེན་རྟོགས་ལས་རེད་བ་ལ། རིན་ཆེན་རི་བོ་ཟེར་ཡས་དེ་གཙོ་བོ་ཅིག་ག་རེ་རེད་ཞུས་པ་ཡིན་ན་དཔེ་ང་ཚོ་ཡིན་ན། ན་ཚ་ཅིག་ཤུགས་ཆེན་པོ་ན་བསྡད་དུས་དངོས་གནས་དྲང་པོ་ཞུས་ན་ཕྱི་རྒྱལ་གྱི་ད་པེན་ཀི་ལར་འདི་ཟ་ཕ་གི་ཟ་མང་པོ་ཅིག་ཡོད་རེད་བ། པེན་ཀི་ལར་གཅིན་གཅོང་གི་སྨན། ད་ང་རང་ཚོ་བོད་སྨན་ལ་ཡ་གསོ་བ་རིག་པ་ནང་ལ་ཡ་རིན་ཆེན་རི་བོ་དེ་དངོས་གནས་ནད་ཐོག་སྨན་ཁྱད་ཅིག་ཆགས་ན་འདི་དངོས་གནས་པེན་ཀི་ལར་རང་རེད་ད། འདི་དངོས་གནས་ཀྱི་ཟུག་འཇམ་སྨན་ཅིག་ཆགས་བསྡད་ཡོད་རེད་བ་ལ། ད་མ་ན་མཁན་ཅིག་གིས་མཆོད་པ་ཡིན་ན་ནི་ནམ་ཞག་རྒྱུན་དུ་མཆོད་པ་ནི་སྔོན་འགོག་ཆགས་བསྡད་ཡོད་རེད་བ། ད་ན་ཚ་ན་བསྡད་མཁན་གྱི་རེད་བ། ནད་གཞི་ཛ་དྲག་པོ་དང་ད་ལྟ་ཟུག་གཟེར་མང་པོ་ཡོད་མཁན་དང་ད་ན་ཚ་གཅིག་ལ་ནད་པ་གཅིག་གིས་མཆོད་པ་ཡིན་ན་ནི་འདི་དངོས་གནས་ཀྱི་སྨན་ཅན་ཆགས་བསྡད་ཡོད་རེད་བ། ད་ང་ཚོའི་ནང་ཁོ་ལ་ཡ་ཁྱད་ཆོས་ཞུ་མ་འོང་རེད་བ། ཁོ་རྩ་ཆེན་པོ་ཡང་རེད་ལ། ཨ་ནི་ད་ག་པ་ག་ཡང་མ་རེད་ལ་རེད་བ། ཨ་འདི་ཚོའི་ནང་ལ་ཡ་ག་རེ་ཞུ་དགོས་རེད་མིན་རེད་བ། དེ་བས་ན་ར་ན་ས་མི་འདྲ་བ་ན་ལགས། འདི་དུས་ཆ་ལའོ་ར། ལགས་ལགས། འདི་ད་དུ་མི་འདི་དུས་ཆ་ལ་ དཔེ་དེ་ཨིན་གྷི་རེ་ཌི་ཡེན་ཊི་ད་ཁོ་རང་རྒྱུ་ཆ་ཁོ་རང་། རེད་བ་རེད་བ་རེད་བ། 70་ལྷག་ཙམ་རེད། ད་དེ་ཚང་མ་དུས་དུས་ཁོ་ཚོ་ཁོ་གི་གཟུགས་པོ་ལྟ་དགོས་མ་རེད། ལགས་རེད། གཅིག་མི་འདུག་ང་ཚོ་སྨན་དེ་ག་རེ་ཡིན་ན། གཅིག་ལ་ཕ་ཡུལ་ལ་དཔེར་ན་ཕོ་བ་ཡིན་ན་ཕོ་བ་ཁོ་རང་ལ་ལྡིར། ལྡིར་རེད་བ། ཡིན་ན་ཡང་སུ་ལ། ཁ་ཟས་མ་ཕོ་བ་བྱས་ན་མ་ཕོ་བ་བྱས་དང་། རེད། ད་ལྟོས་ལྟོས་ད་གཟུགས་པོ་འོང་ར། གཟུགས་པོ་ཆེ་ཡོད་མ་རེད། གཟུགས་པོ་ཞེ་པོ་ཅིག་ཡོད་མ་རེད། ད་ཡང་གཟུགས་པོ་ལ་དེ་སྨན་པ་ལ་མ་མཁྱེན་པ་ཡིན་ན་སའིཌ་ཨི་ཕེག་ཊི་ཡོད། སའིཌ་ཨི་ཕེག་ཊི་ཡོད་རེད། བྱས་ང་ཚོའི་ནང་ལ་ང་ཚོའི་སྨན་གཞུང་ནང་ལ་ཆུ་ལ་དུག་སྦྲུལ་12་དེ། ལོང་ཡོད། རླུང་འཕེལ་རླུང་ཟད། མཁྲིས་པ་ཆགས་མཁྲིས་པ་ཡོད་རེད། དེ་དུག་སྦྲུལ་དེ་ཚོ་དང་གཟུགས་པོ་ཆགས་འོང་ར། ལགས་རེད། ཡིན་ནའི་མི་ལ་རྦད་དེ་གནོད་གནོད་གལ་གཟུགས་པོ་ཟེར་ཡོད་མ་རེད། ད་སའིཌ་ཨི་ཕེག་ཊི་ཡིན་ཉུང་རེད་བ་ལ། ཉུང་རེད་བ། འོ་དེ་རེད། རེད་རེད། རྦད་དེ་ལ་གཟུགས་པོ་ཡོད་མ་རེད་དེ་ཁག་པོ་རེད་བ། རེད་རེད་རེད། ཡིན་ནའི་ད་གཞན་དག་ཞུ་དུས་རྦད་དེ་ཉུང་ཞེ་པོ་ཆགས། ད་འདི་ཨམ་ཆི་ལ་འདི་རེད་བསམ་གྱི་འདུག་ངས་རེད་བ་ལ། གཟུགས་པོ་ཞོ་ལོང་ཞོ་ལོང་ཟེར་ཡས་དེ་རེད་བ། ཨ་ནི་ཚ་གྲང་གོ་ལྡོག་པ་ཅིག་བྱས་གསོལ་སྨན་མཆོད་དུས་རེད་བ། ཨ་ནི་ཡང་ཚད་ལས་བརྒལ་བ་མང་དྲགས་པ་ཅིག་བྱས་རེད་བ། ཡང་ན་ཚ་སྐབས་རེ་ནི་ཡང་ཅིག་སྨན་ལྷག་ལོག་སོང་མང་པོ་ཅིག་འགྲོ་གི་ཡོད་རེད་བ། ར་ཡ་ཚ་གྲང་གོ་ལྡོག་སོང་ན་རེད་བ་ལ། དེ་འདྲའི་གི་རེད་མ་གཏོགས་གཞན་པ་ད་ང་ཚོ་དེ་བས་མ་ཟེར་བ་དེ་རེད་བསམ་གྱི་འདུག་ག་རེ་ད་རེད་རེད་གི་ལའོ། དགའ་པོ་ཡོད་བྱུང་བྱུང་བྱུང་སོང་ད་འགྲོ་གཅིག་པ་གཅིག་ཨ་ནི་ཐུགས་རྗེ་གནང་། མེད་པ་ལ་ད་རེད་བ། བཀའ་དྲིན་ཆེ་ཞུ་རེད་བ། ལ་ག་བ་ག་བ་དེ་རེད་མ་སོང་། ཐུགས་རྗེ་གནང་། ཨ་ནི་ད་ནི་ད་ང་ཚོ་གི་ཐད་གཏོང་གཟིགས་གནང་མཁན་རྣམ་པ་ཚོ་མང་པོ་ཅིག་ལ་ཐུགས་ཕན་གསོས་པའི་གི་རེ་བ་ཡོད་ང་ཚོ་གི་རེད་བ་ལ། ཨ་ནི་ལྷན་རྒྱས་ཚོ་ཕར་ཚུར་བརྒྱུད་སྐུར་འདྲ་ཡང་དེ་ང་ཚོའི་གི་ད་རིང་གི་འབྲས་ནད་སྔོན་འགོག་གི་སྐོར་ལ་ཞུ་རྒྱུ་འདི་གི་ཨམ་ཆི་ལགས་ཀྱིས་ག་རེ་གསུངས་པ་དེ་གས་དེ་ཡང་ལྷན་རྒྱས་ཚོ་ལ་ཐུགས་ཕན་གསོས་ཀྱི་ཡོད་ན་ཕར་ཚུར་བརྒྱུད་སྐུར་གྱི་གནང་རོགས་གནང་། གཙོ་ཆེ་ཤོས་འདི་ད་ང་རང་ཚོ་ཚང་མ་ལོ་རང་དང་གཞན་ཚང་མ་ཨ་ནི་ནད་མེད་ཚེ་རིང་ཡོང་ཡས་དང་ད་རེད་བ། གཟུགས་པོའི་འཕྲོད་བསྟེན་བདེ་ཐང་འདི་གལ་ཆེན་པོ་དང་ཚེ་རིང་པོ་གནས་དགོས་ཡས་འདི་ད་ང་ཚོ་ཚང་མའི་གི་རེད་བ། ད་མི་ཡུལ་གཅིག་པ་ཡིན་དུས་ཚང་མའི་གི་འཕྲོད་བསྟེན་གྱི་ཐོག་ལ་གང་གཟབ་གཟབ་དང་ཨ་ནི་གང་སྐུ་གཟུགས་ལ་ཡ་ལྕགས་པོ་དང་ཨ་ནི་ཐུགས་ཅག་ཡག་པོ་གནང་རོགས་གནང་། ཨ་ནི་ནམ་འདི་ཅིག་ང་རེ་སྐུལ་ཅིག་ཞུ་འདོད་བྱུང་སོང་། ནམ་ཞག་རྒྱུན་དུ་ང་ཚོས་འདི་ནས་ཡ་གཙོ་ཆེ་འདི་ད་ངས་ད་ལྟ་ཡོ་ག་སྐོར་ལ་མང་ཆེ་ཅིག་ང་ཚོའི་རེད་བ། འཕྲོད་བསྟེན་པའི་ངོ་དེབ་རྗེ་བཙུན་ཀུན་ཕན་གླིང་གི་ངོ་དེབ་འདི་ལ་ཡ་ཡོ་ག་དང་དེ་འདྲའི་སྐོར་ལ་མང་ང་ཅིག་ད་འདི་ཞུ་གི་ཡོད། ད་ཡོ་ག་བསླབ་མཁན་འདི་ནམ་རྒྱུན་ངས་ང་རའི་འདུག་སེ་ཅེས་ཞུས་བསྡད་ཀྱི་ཡོད་རེད། ལྷན་རྒྱས་ཚོ་ལ་ཐུག་པ་ཡང་ཐུགས་ཕན་འདྲ་གསོས་ཀྱི་ཡོད་ན་རྣམ་པ་ཚོས་ཀྱི་དོ་སྣང་རེད་བ་གནང་ཡས་གཅིག་བྱས། ཨ་ནི་འདི་འདྲའི་ཐོག་ལ་ཡ་ཏེས་ཏེས་ག་ཞུ་དགོས་རེད་ད། དཔེར་ན་ཡོ་ག་དེ་ཚོ་རྩེད་གནང་ཡས་དང་ལུས་རྩལ་རྩེད་གནང་ཡས་དེ་ཚོ་གི་གཙོ་བོ་འདི་རེད་བ་ལ། འཕྲོད་བསྟེན་སྔོན་འགོག་རང་ཆགས་བསྡད་ཡོད་ར་ལ། ད་སྔོན་འགོག་ཟེར་ཡས་དེ་ག་དུས་ཡིན་ན་ཡང་ཞུས་ཙང་ཡང་སྨན་གཅིག་པོ་མཆོད་ཡས་དང་ཞལ་ལག་གཅིག་པོ་མིན་པ་ད་གཉིད་ཡག་པོ་ཁུག་ཡས་དང་ཡང་ལུས་རྩལ་རྩེད་ཡས་དེ་ཚོ་ཚང་མ་ད་སྔོན་འགོག་གི་ཐབས་ལམ་རང་བྱུང་གི་རེད་བ་ལ། འདི་འདྲས་ཅིག་ཆགས་བསྡད་ཡོད་དུས་འདི་ཚོའི་ཐོག་ལ་རྣམ་པ་ཚོ་ཚང་མས་ཀྱི་འཐུས་ཤོར་མ་འགྲོ་བ་ཅིག་ཚང་མས་གནང་རོགས་གནང་ཞེས་བྱས། ཨ་ནི་འདི་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་གསན་གཟིགས་གནང་ལ་ཐུགས་རྗེ་གནང་ཞུ།